བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་ཁང་ནས་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པ་དང་། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་ཡོངས་རྫོགས་ལ་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོ་འདིའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་གསལ་ཐང་དང་སྐུའི་གསང་གསུམ་གྱི་མཛད་འཕྲིན་རྣམས་ཡར་ངོའི་ཟླ་ལྟར་རྒྱས་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ནས་གཞིས་བྱེས་བོད་མི་ལྷན་འཛོམས་ཡོང་བའི་སྨོན་འདུན་ཞུ་གི་ཡིན། ད་རིང་ང་ཚོས་ལོ་གསར་གྱི་དམིགས་བསལ་ལེ་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་རྣམ་གཉིས་ཀྱིས་གཞིས་བྱེས་བོད་མི་ཡོངས་ལ་གནམ་ལོ་གསར་ཚེས་ཀྱི་འཚམས་འདྲི་བསྩལ་བ་ཞིག་དང་། དེ་བཞིན་སྲོལ་རྒྱུན་གྱི་ལམ་ནས་གཞུང་མང་གཉིས་ཁྲོད་ལ་བོད་ཀྱི་ལོ་གསར་སྲུང་བརྩི་གནང་སྟངས་དང་། རྩིས་གཞིར་བཟུང་ལོ་གསར་པ་འདི་ག་འདྲ་ཞིག་འབྱུང་མིན་སྐོར་བཅས་རིམ་པས་སྤྱན་འབུལ་ཞུ་གི་ཡིན། ཐོག་མར་ཁ་ཉིན་ཕྱི་ཚེས་5་གཟའ་པ་སངས་ཀྱི་ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞིས་བྱེས་བོད་མི་ཡོངས་ལ་གནམ་ལོ་གསར་ཚེས་ཀྱི་འཚམས་འདྲི་དང་། མགོན་པོ་གང་ཉིད་སྐུ་ཁམས་གསལ་ཐང་ཡིན་པ་ཨ་རི་ནས་བརྙན་འཕྲིན་བརྒྱུད་གསུང་འཕྲིན་ཕེབས་ཡོད་པ་རེད། གཤམ་ལ་བཀའ་སློབ་ཀྱི་བརྙན་པར་དེ་སྤྱན་འབུལ་ཞུ་གི་ཡིན། ཨེ་ནི་དེ་རིང་འདི་ང་དེ་ཡང་ད་ཅིག་ལྒང་པའི་ནད་གཞི་སྔོན་འགོག་གི་ད་སྨན་བཅོས་དེ་འདྲ་ཅིག་དེ་བྱས་བྱས་དེ་བསྡད་དེ་ཡོད། ཨེ་ནི་ད་དེ་རིང་ཡང་ད་གོ་སྐབས་འདི་སྐབས་ལ་ཡ་ཨེ་ནི་གཙོ་ཆེན་གཞིས་ལུས་རྒྱ་ཆེའི་མི་མང་སེར་སྐྱ་རྒན་བྱིས་ཅིག་ཚང་མ་ལོག་དང་། ཨེ་ད་ག་ནང་བཞིན་གྱི་དེ་བཙན་བྱོལ་ལ་ཡོད་བསྡད་པའི་ད་ང་ཚོ་བོད་མི་སེར་སྐྱ་མི་མང་རྒན་གཞོན་དེ་ཚང་མ་ལོག་ལ་ཡ་ཨེ་ནི་དེ་རིང་གོ་སྐབས་འདི་བསྟུན་ནས་ཨ་ནི་གནམ་ལོ་གསར་ཚེས་ད་འཆར་ལ་ཉེ་བ་ཡིན་དུས་ཙང་ནས་ཨ་ནི་ཚང་མ་ལོག་ལ་ཡ་གུང་སེང་གི་བཀྲ་ཤིས་བདེ་ལེགས་ཟེར་ང་ཞུ་འདོད་བྱུང་། ཨེ་དེར་དེ་ཡང་ད་ཞུ་ཡག་གི་རྒྱུ་མཚན་གཅིག་དེ་ཨེ་ད་བར་སྐབས་ང་དེ་སྨན་བཅོས་བྱས་བྱས་འདུག་སེ་ཡོང་པ་ཡིན་དུས་ཙང་ནས་ཨེ་ཅིག་བོད་ཕྱི་ནང་ལ་ད་ཅིག་དད་པ་དང་དམ་ཚིག་གཡོ་བ་མེད་པའི་ཨེ་ད་རྒྱ་ཆེའི་མི་མང་མང་པོ་ཅིག་གིས་ཨེ་ནི་ཅིག་ཞབས་རིམ་གནང་ཡག་ད་ཅིག་ཨེ་ནི་བོད་ཀྱི་ད་ག་ཟེར་བོད་ཀྱི་སེམས་ཁུར་ཅིག་ལྗིད་པོ་ཅིག་འདུག་བླངས་ཅིག་བྱུང་ཤག་ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚང་མ་ལོག་ལ་ཡ་ང་དེ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཨེ་ནི་ང་དེ་དེ་རིང་ཁྱེད་རང་ཚོ་ཅིག་འདུག་ཨ་ནི་ངས་ཨ་ད་ཅིག་མཇལ་བྱས། ཁྱེད་རང་ཚང་མ་ལོག་ལ་ཡ་འཚམས་འདྲི་ཞུ་བ་དང་ཆབས་ཅིག་ང་དེ་བདེ་ཐག་ཆོད་བྱས་བསྡད་ཡོད། ཨ་ནི་སྨན་བཅོས་བྱེད་ཡ་དེ་ཁོ་དུས་ཡུན་ཏོག་ཙམ་འགོར་བསྡད་ཡ་ཞིག་མ་གཏོགས་གཞན་ཉིན་རེ་ཉིན་རེ་ཅིག་སྐར་མ་ཁ་ཤས་ཤིག་མ་གཏོགས་དེ་འདྲས་ཀྱི་བོད་ཀྱི་རྙོག་དྲ་ཚ་བོ་དང་དེ་འདྲས་ག་གེ་མི་འདུག་ཨེ་འདུག་ཟིན་ད་འདི་དེ་ལྷོད་ལྷོད་བྱས་བྱས་བོད་ཀྱི་ད་ཧ་ལམ་པའི་ངལ་གསོ་བརྒྱབ་ནས་བསྡད་པའི་བཟོ་ཞིག་རེད། ཨེ་ནི་སྔ་དགོང་ནམ་རྒྱུན་ང་རང་ཁ་འདོན་བྱས་དུས་འདྲ་དང་ཨེ་ནི་པར་ཡོད་པའི་ཁ་ཐུག་ལ་དཔེ་ཆ་ཏོག་ཙམ་ཀློག་བྱས་འདུག་སེ་བསྡད་བསྡད་ཀྱི་ཡོད། ཁྱེད་རང་ཚང་མ་ལོག་ཅིག་ཐུགས་ཁྲལ་རྒྱུན་ནས་མ་གནང་གནང་ཞུ་ཡ་ཡིན། ཨེ་ད་ང་རང་ཚོ་ནམ་རྒྱུན་ལོ་གསར་ལ་ཡ་ཨེ་ནི་བཀྲ་ཤིས་བདེ་ལེགས་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ང་ཚོ་ཚང་མ་ལོག་ད་ཁ་རྒྱུན་ལ་ཡོད་རེད། ད་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ཡ་འདི་ང་རང་ཚོ་ཕྱེ་མར་ཟ་ཡག་ཅིག་དང་ཨེ་ནི་ཆང་འཐུང་ཡག་བཟོ་འདྲ་ཅིག་ཤོ་སྦག་རྩེ་ཡག་བཟོ་འདྲ་དེ་འདྲའི་སྐད་ཆ་ཞིག་ཕལ་ཆེར་མ་རེད། བཀྲ་ཤིས་ཟེར་ཡ་འདི་འཇམ་དཔལ་མཚན་བརྗོད་ནང་ལ་ཡ་བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས་ཆེ་གསུངས་པ་ནང་བཞིན་བྱས་ནས་བཀྲ་ཤིས་ཟེར་ཡ་འདི་ཨེ་ནི་བདེ་བ་དེ་ང་རང་ཚང་མ་ལ་འདོད་ཀྱི་ཡོད་རེད། སྡུག་བསྔལ་མི་འདོད་པ་རེད། དེ་འདྲ་ཡིན་དུས་ཙང་ནས་བདེ་བའི་རྒྱུ་དེ་ཨེ་ནི་བོད་ཀྱི་ཕན་པ་དང་བདེ་བ་སྟེར་མཁན་ཞིག་ཡིན་དུས་ཙང་ནས་དེ་ལ་བཀྲ་ཤིས་ཟེར་གྱི་ཡོད་རེད། ཨེ་ནི་དེ་འདྲའི་གི་ད་བདེ་སྐྱིད་ཡོང་ཡག་གི་རྒྱུ་དགེ་བ་དེ་བསྒྲུབས་པ་ཡིན་ན། སོ་སོའི་མི་ཚེ་འདི་གཞན་ཕན་གྱི་བསམ་པ་ཡོད་བསྡད་པ། གཞན་ལ་འཚེ་བ་མི་བྱེད་པ། དེ་འདྲའི་ཅིག་གི་ཐོག་ནས་མི་ཚེ་བསྐྱལ་བ་ཡིན་ན་ད་དེ་མི་ཚེ་འདི་བཀྲ་ཤིས་པ་བྱུང་བ་རེད། དེ་འདྲའི་ཅིག་གི་ད་བཀྲ་ཤིས་པའི་རྒྱུ་རྐྱེན་དེ་ལ་བརྟེན་ནས་འབྲས་བུ་བཀྲ་ཤིས་བདེ་ལེགས་ཟེར་ཡག་གི་བདེ་ཟེར་ཡག་དེ་ཨེ་ནི་འཕྲལ་དུ་བདེ་བ། ལེགས་ཟེར་ཡག་དེ་མཐར་ཐུག་ཨེ་ནི་ངེས་ལེགས་ཀྱི་ད་གོ་འཕང་ཐོབ་ཡག་ད་སངས་རྒྱས་པའི་ཆོས་ཐོག་ནས་གསུངས་པ་ཡིན་ན་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་ཁྱེད་རང་ཚང་མ་ལོག་ལ་ནས་ ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ནས་ཞུས་པ་དང་ཆབས་ཅིག་ང་ཚོ་བཀྲ་ཤིས་བདེ་ལེགས་མིང་དོན་མཚུངས་པ་ཅིག་དོན་དང་ལྡན་པ་ཅིག་གནང་རོགས་གནང་ཟེར་ནས་ང་འདི་ཞུ་སྙིང་འདོད་བྱུང་། ཨེ་དེ་རིང་དེ་ཡང་ད་སྨན་ཁང་གི་ལས་ཀ་བྱེད་མཁན་ཚང་མ་ལོག་དངོས་གནས་རང་དཔེ་ཞེ་པོ་ཅིག་གི་ད་ཅིག་ག་ཚོད་རེད། བོད་ཀྱི་སྙིང་ཉེ་པོ་དང་སེམས་ཁུར་ཆེན་པོ་བླངས་བྱས་ཚང་མ་ལོག་དཔེ་ང་རང་དེ་དཔེ་ག་ཚོད་རེད། དཔེ་སེམས་བག་ཕེབས་ཐག་ཆོད་ཅིག་འདུག་བསྡད་དེ་ཡོད། ང་རང་བློ་བག་ཕེབས་པོ་ཞིག་བསྡད་པ་ཡིན་དུས་ཙང་ནས་དེ་མི་སུ་ཐུག་པ་ཡིན་ནའི་ཅིག་ཚང་མ་ལོག་འཛུམ་ཤིག་ཤིག་བྱས་བསྡད་བསྡད་པ་ཞིག་གི་འདུག་ཟེར་བསྡད་བསྡད་ཀྱི་ཡོད། ཨ་ད་འདི་ཁྱེད་རང་ཚོ་ཞུ་སྙིང་འདོད་བྱུང་། དེ་དང་ཆབས་ཅིག་ཅིག་བོད་རིགས་མ་ཡིན་པའི་ཅིག་འཛམ་བུ་གླིང་འདིའི་སྒང་གི་ད་ངས་ངོ་ཤེས་པའི་མི་མང་པོ་ཞིག་ཡོད་རེད། ཅིག་ཆོས་པའི་ནང་ལ་ཡོད་རེད། ཡང་ཆོས་དད་མེད་མཁན་དེ་འདྲ་ནང་ལ་ཡོད་རེད། ཨ་ནི་ལྷག་པར་ཚན་རིག་པའི་ནང་ལ་མང་པོ་ཡོད་རེད། དེ་འདྲ་མང་པོ་ཅིག་གིས་ཨ་ནི་ལྷག་པར་ཅིག་སྤུ་གུ་ཆུང་ཆུང་དེ་འདྲ་གིས་དེར་ང་ཡང་ཡི་གེ་འདྲ་བྲིས་བྱས། ཅིག་ནད་གསོའི་འཚམས་འདྲི་བྱ་རུ་འདྲ་བྱུང་སོང་། བྱས་ཙང་ཨ་ནི་དེ་ཚོ་ཚང་མ་ལོག་ལ་ཡ་ཨ་ནི་དེ་རིང་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། ཨ་ནི་ཚང་མས་སྨོན་ལམ་རྒྱབ། ཅིག་བོད་སྐད་སེམས་ཁུར་བླངས་བྱས་བྱས་པ་དེ་ཨ་ནི་ང་རང་ཞེ་དྲག་དགའ་པོ་བྱུང་། ཨ་ནི་ཐུགས་རྗེ་ཆེ། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་བཀའ་ཤག་གི་འཚམས་འཕྲིན་ཡང་གནང་ཡོད་པ་རེད། གཤམ་ལ་སྲིད་སྐྱོང་མཆོག་གི་ལོ་གསར་འཚམས་འཕྲིན་བརྙན་པར་དེ་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པ། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རྣམ་པ། རྒྱ་གར་གཞུང་མང་གཉིས་དང་འཛམ་གླིང་ཁྱོན་གྱི་བོད་ཀྱི་གྲོགས་པོ་ཡོངས་བཅས་ལ་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོ་ཡི་གནམ་ལོ་གསར་ཚེས་ལ་བཀའ་ཤག་དང་སྲིད་སྐྱོང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ལོ་གསར་ནི་བོད་ཀྱི་སྲོལ་རྒྱུན་གྱི་དུས་ཆེན་གལ་ཆེན་པོ་ཞིག་རེད། ཚང་མས་སྲུང་བརྩི་ཞུ་བ་ཙམ་དུ་མ་ཟད། བོད་མིའི་ཡ་རབས་བཟང་སྤྱོད་མཚོན་པའི་རྩ་ཆེ་ཡི་ཆོས་དང་རིག་གཞུང་། གོམས་སྲོལ་བཟང་པོ་དེ་ཚོ་རྩ་བརླག་ཏུ་མ་འགྲོ་བའི་ཆེད་དུ་གང་ཐུབ་མི་རབས་རྒན་པ་ཚོས་གཞོན་སྐྱེས་ཚོར་ངོ་སྤྲོད་གནང་རྒྱུ་ཧ་ཅང་གི་གལ་ཆེན་པོ་ཞིག་རེད། བོད་ནང་གི་གནས་སྟངས་ནི་གདུག་རྩུབ་མནར་གཅོད་འོག་ལ་ཡོད་པ་མ་ཟད། བཟང་ཕྱོགས་ཀྱི་འགྱུར་བ་མེད་པའི་ཁར། ཉིན་ཤས་གོང་བོད་རིགས་འདུས་སྡོད་ས་ཁུལ་ཁ་ཤས་ལ་རྒྱལ་བ་རིན་པོ་ཆེའི་སྐུ་པར་ཙམ་ཡང་སྒྲིག་གཤོམ་མི་ཆོག་པའི་ཐལ་ཆ་ཆེ་བའི་གི་བཀའ་ཁྱབ་འདི་རིགས་ནི་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་ཡོངས་ནས་ཐུགས་སྣང་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། སྔ་ལོར་བོད་མིའི་སྒྲིག་འཛུགས་གཞུང་མང་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་བཀའ་དྲིན་རྗེས་དྲན་སྲུང་བརྩི་དང་འབྲེལ། བརྟན་བཞུགས་བསྟར་འབུལ་སྐབས། མགོན་པོ་མཆོག་གིས་སྔོན་གྱི་ཞལ་བཞེས་ལྟར་དགུང་གྲངས་100ལྷག་འཚོ་གཞེས་ཀྱི་བཀའ་བཞེས་བཟང་པོ་ཐོབ་པ་ནི་ང་ཚོའི་ཧ་ཅང་གི་སྐལ་བ་བཟང་པོ་ཡིན། ད་དུང་ཡིན་ན་ཡང་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་དུས་རྟག་ཏུ་དྲན་པའི་ཐོག་ནས་བཀའ་སློབ་ལམ་སྟོན་ཁག་ལ་ཚུལ་བཞིན་ཉམས་ལེན་ཞུ་རྒྱུ་གནད་ཀྱི་སྙིང་པོ་ཡིན། ཚང་མས་མཁྱེན་གསལ་རེད། ༸གོང་ས་མཆོག་ཨ་རིའི་སྨན་ཁང་ནང་ལ་སྨན་བཅོས་གནང་གི་ཡོད་པ། བཀའ་ཤག་ནས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་ལ། ཉིན་རེ་གནས་ཚུལ་འབྱོར་ཡོང་གི་འདུག་ད་ལྟའི་ཆ་ལ་སྨན་བཅོས་ཧ་ལས་པའི་ཡག་པོ་འགྲོ་གི་འདུག་ད་ག་ནང་བཞིན་སྨན་པ་ཚོ་གིས་ཡིན་པ་ཡིན་ན་ཡང་༸གོང་ས་མཆོག་གི་སྤྱི་ཡོངས་ཀྱི་སྐུ་གཟུགས་ཞེ་དྲག་ཡག་པོ་འདུག་བྱས་བྱས་གསུང་གི་འདུག་ལ། ཚང་མས་ཐུགས་ཁྲལ་གནང་དགོས་ཡ་མི་འདུག་བྱས་བྱས་ཞུ་ཡ་ཡིན། ང་ཚོས་གནང་ཐུབ་ཡ་འདི་དུས་རྟག་ཏུ་སྐུ་ཡི་ཞབས་རིམ་སྒྲུབ་ཡ་རེད། དུས་རྟག་ཏུ་རྡོག་རྩ་གཅིག་སྒྲིལ་དང་དམ་ཚིག་གཙང་མ་ཡོང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། སྤྱི་ཡོངས་ནས་ང་ཚོའི་སྤྱི་དོན་གྱི་བསོད་ནམས་ཀྱིས་ཁྱོག་པ་ཡིན་པ་ཡིན་ན། ༸གོང་ས་མཆོག་སྐུ་ཚེ་རིང་པོ་གནས་ཡ་ལ་ང་ཚོའི་ཐོག་ནས་ཐུགས་འཚབ་གནང་དགོས་མ་རེད་བྱས་བྱས་ཞུ་ཡ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་མྱུར་དུ་དྭངས་སྐྱེད་ཐོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་མཐའ་དག་ལྷུན་གྱིས་འགྲུབ་པ། འཛམ་གླིང་སྐྱེ་འགྲོ་ཡོངས་ལ་ཞི་བདེ་འབྱུང་བ། གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་གི་ཉི་མ་མྱུར་དུ་ཤར་བས། ཚང་མས་འཇིག་རྟེན་ཁྲ་ཁྲ་ཟིང་ཟིང་ལ་དབུ་མ་འཁོར་བར། རྣམ་དཀར་དགེ་བའི་ལས་ལ་སྐུལ་མ་ཞུ་རྒྱུ་ཡི་སྨོན་འདུན་དང་བཅས། སླར་ཡང་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ང་ཚོས་ལོ་གསར་གྱི་དུས་ཆེན་དང་བསྟུན་ནས་བོད་ཀྱི་ལོ་གསར་ངོ་སྤྲོད་ཞུ་བའི་དམིགས་བསལ་ལེ་ཚན་ཞིག་སྤྱན་འབུལ་ཞུ་གི་ཡིན། ལེ་ཚན་འདིའི་ནང་དུ་དེ་སྔོན་བོད་ནང་གཞུང་མང་གཉིས་སོ་སོའི་ཁྲོད་ལ་ལོ་གསར་སྲུང་བརྩི་གནང་སྟངས་དང་། རྩིས་ནང་མེ་སྤྲེལ་ལོ་གསར་པ་འདི་ག་འདྲ་ཡོང་མིན་འཁོད་ཡོད་པའི་སྐོར་བཅས་བརྗོད་གཞི་སོ་སོའི་ཐོག་ལ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་གནང་མཁན་སྐུ་མགྲོན་རྣམ་པ་ནི་དེ་སྔོན་དགའ་ལྡན་ཕོ་བྲང་གཞུང་གི་རྩེ་དྲུང་ཟུར་པ་སྐུ་ངོ་བྱམས་ལྡན་ལགས་དང་། བོད་ཀྱི་དཔེ་མཛོད་ཁང་གི་ངག་རྒྱུན་ལོ་རྒྱུས་ཚན་པའི་འགན་འཛིན་དབང་འདུས་ཚེ་རིང་ལགས། ཕྱི་དྲིལ་བོད་ཡིག་གསར་འགྱུར་ཚན་པའི་སྤྱི་ཁྱབ་རྩོམ་སྒྲིག་པ་ཟུར་པ་སྐལ་བཟང་མཁས་གྲུབ་ལགས། དེ་བཞིན་བོད་ཀྱི་སྨན་རྩིས་ཁང་གི་རྩིས་རམས་པ་བསྟན་འཛིན་སྙན་གྲགས་ལགས་བཅས་ཡིན། གཤམ་ལ་ལེ་ཚན་དེ་སྤྱན་འབུལ་ཞུ་གི་ཡིན། སྤྱིར་བཏང་བོད་ནང་ལོགས་ལ་ཡུལ་ལུང་སོ་སོའི་གནམ་གཤིས་ཀྱི་ཁྱད་པར་ལ་བརྟེན་བྱས་ལོ་ཏོག་འདེབས་ལས་ཀྱི་དུས་ཚོད་དེ་ཡང་ཁ་ཁ་འཁེལ་བསྡད་ཀྱི་ཡོད་རེད། འདིའི་རྐྱེན་བྱས་བྱས་ཨ་ནི་ལོ་གསར་བཏང་ཡས་ཀྱི་དུས་ཚོད་དེ་ཡང་ལོགས་ཀ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། བོད་ཀྱི་ས་ཁུལ་ཁག་ཅིག་ལ་ཡིན་པ་ཡིན་ན་ཨ་ནི་བོད་ཟླ་12པའི་གི་ཚེས་པ་1ལ་ལོ་གསར་བཏང་སྲོལ་ཅིག་འདུག་ཡང་ཁག་ཅིག་ལ་བོད་ཟླ་10པའི་ནང་ལོགས་ལ་ལོ་གསར་སྔ་གཏོང་བྱེད་ཀྱི་ཡང་གོམས་སྲོལ་ཅིག་ཀྱང་འདུག་འོན་ཀྱང་ཡོངས་གྲགས་སུ་ཨ་ནི་ཅིག་བོད་ཟླ་དང་པོ་ནས་བྱས་བྱས་ཨ་ནི་ལོ་གསར་པའི་རྩིས་འགོ་ཐུན་མོང་དུ་བཟུང་བྱས་ལོ་གསར་སྲུང་བརྩི་བྱེད་ཀྱི་ལམ་ལུགས་སྲོལ་ཅིག་ཡོད་རེད། གཤམ་ལ་ཨ་ནི་བོད་ཀྱི་སྨན་རྩིས་ཁང་གི་རྩིས་རམས་པ་བསྟན་འཛིན་སྙན་གྲགས་ལགས་ཀྱིས་ཨ་ནི་རྩིས་ཀྱི་ཐོག་ནས་ཨ་ནི་ལོ་འགོ་བཟུང་སྟངས་སྐོར་ལ་ངོ་སྤྲོད་ཞིག་གནང་གི་རེད། སྤྱིར་བཏང་ལོ་འགོ་འཛིན་ཚུལ་ལ་གཞུང་ལུགས་མི་འདྲ་བ་མང་པོ་ཅིག་ཡོད་རེད། གཞུང་ལུགས་མི་འདྲ་བ་དཔེར་ན་ང་ཚོ་ད་བོད་ཀྱི་ཐོག་མའི་ལོ་འགོ་ག་ནས་རེད་ལབ་ན། སྤྱིར་བཏང་བོད་འདྲ་བོ་ཅིག་ཆ་བཞག་ན་བོད་ཟླ་12པའི་ཚེས་15ལ་ཁོ་རང་ཚོ་འཛིན་གནང་གི་ཡོད་རེད། འདི་མ་ཡིན་པའི་ང་ཚོ་བོད་རང་གི་ལོ་འགོ་འདི་ག་ནས་འཛིན་གྱི་ཡོད་རེད་ཟེར་ན། དཔེར་ན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ནི་རྒྱ་བཟའ་ཀོང་ཇོ་བཙུན་མོ་ལ་བསུས་ནས་ནི་རྩིས་གཞུང་མང་པོ་ཅིག་རྒྱ་ནག་ནས་བསྣམས་ཕེབས་ཡོད། འབྱུང་རྩིས་ལུགས་ཀྱི་རྩིས། ཨ་ནི་འདི་ཚོའི་སྐབས་ལ་ནི་འགྱུར་མང་པོ་ཅིག་བྱུང་ཡོད་རེད། བོད་ལ་ཡ་རྒྱ་ནག་རྒྱ་ཡིག་ནས་ཡ་བོད་ཡིག་ལ་བསྒྱུར་བཞག་པ། ཨ་ནི་འདི་ཚོའི་ནང་ལ་ནི་འགྱུར་གྱི་སྔ་ཕྱི་ལ་ལྟ་བ་དང་དེ་འདྲའི་ལོ་འགོ་ཟིན་སྟངས་ལ་ཏོག་ཙམ་ཁྱད་པར་མང་པོ་བྱུང་ཡོད་རེད། འགྱུར་ཁ་ཤས་ནང་ལ་ག་རེ་ཟེར་ན་བོད་ཟླ་12པའི་ཚེས་པ་1ནས་ཨ་ནི་ལོ་འགོ་ཟིན་དགོས་ཡ་དང་། འགྱུར་ཁ་ཤས་ལ་ནི་བོད་ཟླ་11པའི་ཚེས་པ་1ནས་ལོ་འགོ་ཟིན་དགོས་ཡ། འདི་འདྲ་བྱུང་ཡོད་རེད། འདི་མ་ཡིན་པའི་ཕྱིས་སུ་ཨ་ནི་ང་ཚོ་བོད་གོང་ས་ལྔ་པ་ཆེན་པོའི་སྐབས་ལ་ཨ་ནི་ང་ཚོ་ཕུག་ལུགས་ལ་རྩིས་ལ་ལུགས་མང་པོ་ཡོད་རེད། ཕུག་ལུགས་ལ་དེ་ནི་བོད་གཞུང་གི་གཞུང་འབྲེལ་གྱི་ཁས་ལེན་གནང་དང་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་འདི་ལ་ནི་ཕུག་ལུགས་ཀྱི་རྩིས་ནང་ལ་འགྲེལ་བ་མང་པོ་རྩོམ་ཡོད་རེད། བས་ག་དང་ཨ་ནི་དེ་མ་ཡིན་པའི་གོང་ས་ལྔ་པ་ཆེན་པོ་ཁོང་རང་གིས་ཨ་ནི་རྩིས་དཀར་ནག་གི་དྲིས་ལན་ཉིན་བྱེད་སྣང་བའི་སྣང་བ་དེ་ཅིག་བརྩམས་གནང་ཡོད་རེད། དེའི་ནང་ལ་ལོ་འགོའི་སྐོར་དེ་གསུངས་བཞག་ལོ་འགོའི་སྐོར་དེ་གསུང་དུས་ཙམ་ན་ནི། དེ་དག་ང་ཚོའི་ལོ་གསར་བཏང་ཡ་དེ་ག་རེ་རེད་ཟེར་ན། དེ་ཧོར་གྱི་ལུགས་རེད། ཧོར་གྱི་ལུགས་ག་རེ་བྱས་ནས་རེད་ལབ་ན། དཔེར་ན་ས་སྐྱའི་སྐབས་ལ་རེད་བཞག་ཧོར་ཇིང་གིར་རྒྱལ་པོས་མི་ཉག་གི་ལག་ནས་རྒྱའི་རྒྱལ་ས་ཐོབ། བཀྲ་ཤིས་པའི་དགའ་སྟོན་དཀྱུས་སུ་ཤོར་ནས། ཨ་ནི་དེ་ན་བོད་ཟླ་དང་པོའི་ཚེས་པ་1དེ་ལ་སྤྱིར་བཏང་ང་ཚོ་ཟླ་བ་དེ་ཚོ་ལ་སྤྱིར་བཏང་སྔ་མོ་ཡིན་ན་ལོ་རྟགས་ཀྱི་མིང་བཏགས་ཀྱི་རེད། སྟག་ཡོས། ད་དེང་སང་དུས་འཁོར་ག་རེ་ཟེར་འདི་ཡ་བོད་ལ་བསྒྱུར་བ་འདི་བྱས་ནས་ཨ་ནི་ཟླ་བ་ཚང་མ་ལ་སྐར་མའི་མིང་བཏགས་ཡས། ཉ་སྐར་གྱི་མིང་བཏགས་ཡས་འདི་འདྲ་བྱུང་ཡོད་རེད། ཨ་ནི་གོང་ས་ལྔ་པ་ཆེན་པོའི་སྐབས་ལ་ཨ་ནི་རྩིས་གཞུང་ང་ཚོ་ཕུག་ལུགས་འདི་གཙོ་འདོན་བྱས་ནས་ཕུག་ལུགས་རྩིས་གཞུང་ནང་ལ་ལོ་རྟགས་འཕོ་མཚམས་ཀྱི་ལོ་འགོ་འཕོ་མཚམས་འདི་བོད་ཟླ་11པའི་ཚེས་1དེའི་ནམ་ལངས་ཡོས། ནམ་ལངས་ཡོས་ལ་དེ་དེང་སང་གི་སོ་སོ་ཡུལ་ལུང་ག་པར་ཡོད་ནས་དེའི་ཆུ་ཚོད་5པ་ནས་འགོ་བརྩི་དགོས་ཀྱི་ཡོད་རེད། འོ་འདི་ནམ་ལངས་ཡོས་ནས་མར་བྱས་ནས་ཨ་ནི་ལོ་འགོ་དེ་ཟིན་དགོས་པ་ཡོད་འགྲོ། ཨ་ནི་ང་ཚོ་ལོ་རྟགས་དེ་ཚོ་ཡིན་གཅིག་མིན་གཅིག་འཕོ་མཚམས་དེ་བོད་ཟླ་11པའི་ཚེས་1ནམ་ལངས་ཡོས་ནས་འཕོ་དགོས་ཀྱི་ཡོད་རེད། སྤྱིར་བཏང་བོད་ཟླ་11པའི་ཚེས་1ལ་སྐྱེས་པའི་སྤུ་གུ་ག་རེ་ཡིན་ན་ལོ་རྟགས་ད་ལོ་གསར་པ་དེ་བརྩི་དགོས་ཀྱི་ཡོད་རེད། འོ་འདི་དེ་འདྲ་རེད། ཨ་ནི་རྒྱལ་བ་ལྔ་པ་ཆེན་པོ་གི་དེ་དག་སྤྱིར་བཏང་ང་ཚོ་བཤད་སྲོལ་ལ་རྒྱལ་པོ་ལོ་གསར་བཤད་སྲོལ་ཡོད་རེད། བོད་ཟླ་དང་པོའི་ལོ་གསར་དེ་ལ། རྒྱལ་པོའི་ལོ་གསར་ཟེར་ག་རེ་བྱས་ནས་གསུངས་ཡོད་རེད་ཟེར་ན། རྒྱལ་པོས་བཀའ་བཅད་པའི། རྒྱལ་པོས་བཀའ་བཏང་ནས་ལོ་གསར་བྱེད་ལབ་ནས་མར། ཨ་ནི་དེ་ལ་བརྟེན་ནས་ནི་དམངས་ཁྲོད་ནས་རྒྱལ་པོའི་ལོ་གསར་ཟེར་དེ་ནས་དམངས་ཁྲོད་ལ་དར་སྲོལ་འདྲ་བོ་ཅིག་བྱུང་རྒྱུ་རེད་ཤག་ཨ་ནི་གོང་ས་ལྔ་པ་ཆེན་པོས་དེ་འདྲ་བོད་ཟླ་དང་པོའི་ཚེས་1གི་དེ་ལ་ལོ་གསར་བཏང་ཡ་དེ། ཨ་ནི་མར་བཀག་འགོག་འདྲ་བོ་དམིགས་བསལ་གང་ཡང་གནང་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ན། བོད་ཟླ་དང་པོའི་ཚེས་1དེ་དང་། ཨ་ནི་སྟོན་པའི་མཉན་ཡོད་དུ་ཨ་ནི་ཆོ་འཕྲུལ་སྟོན་པའི་དུས་ཆེན་གཉིས། དུས་ཆེན་ཁྱད་དུ་འཕགས་པ། འདིའི་སྐབས་ལ་ཕྱག་དང་མཆོད་པ་མང་པོ་བྱས་པ་ཡིན་ན་ཕན་ཡོན་ཆེན་པོ་མཐོང་ནས་ཨ་ནི་དེ་རང་འཇགས་གཞུང་འབྲེལ་རང་གཏན་འབེབས་བྱས་ནས་བཞག་བཞག་ཡོད་རེད། ཨ་ནི་དེ་འདྲ་ང་ཚོ་དུས་འཁོར་ལུགས་འདྲ་བོ་ཅིག་ན་བོད་ཟླ་གསུམ་པའི་ཚེས་1ནས་བརྩི་དགོས་ཀྱི་ཡོད་རེད། ལོ་འགོ་འཕོ་མཚམས་དེ། ང་ཚོ་ལོ་ཐོ་རྒྱས་པ་དེ་ཚོ་བོད་ཟླ་གཉིས་པ་བར་དུ་ཡོད་རེད། ཨ་ནི་གསུམ་པ་ནས་འགོ་བརྩི་གི་ཡོད་རེད། འོ་འདི་མཁྱེན་དགོས་ཡ་གཅིག་བྱས། ཨ་ནི་དེ་འདྲ་མདོ་སྨད་ཕྱོགས་དུ་བ་ལ་ཨ་ནི་རྒྱ་རྩིས་ཀྱི་ལོ་གསར་བཏང་སྲོལ་ཅིག་རེད། རྒྱ་རྩིས་དེ་དུས་རབས་སྤྱིར་བཏང་དེ་སྔོན་མ་ནས་གོང་ས་ལྔ་པ་ཆེན་པོའི་སྐབས་ནས་འདི་རྒྱ་རྩིས་ལ་ཐུགས་སྣང་གནང་ཤག་རྒྱ་ནག་ལ། འདི་མ་ཟད་ཡོངས་སུ་རྫོགས་པ་བསྒྱུར་ཡས་དེ་དུས་རབས་18པའི་ནང་ལ་མར་བསྒྱུར་གནང་ཤག་བསྒྱུར་གནང་བ་མ་ཟད་ཨ་ནི་ཨ་མདོ་བླ་བྲང་བཀྲ་ཤིས་འཁྱིལ་ལ་ནི་དུས་འཁོར་གྲྭ་ཚང་དང་སྨན་པ་གྲྭ་ཚང་དང་ཨ་ནི་ཀྱེ་རྡོར་གྲྭ་ཚང་། ཨ་ནི་དེ་འདྲ་ཀྱེ་རྡོར་གྲྭ་ཚང་ལ་རྩིས་འདི་ག་རེ་ཉམས་བཞེས་གནང་གི་འདུག་ཟེར་ན། དེ་འདྲ་རྒྱ་རྩིས་དེ་རང་ཉམས་བཞེས་གནང་གི་འདུག་ཨ་ནི་རྒྱ་རྩིས་འདི་དེ་འདྲ་རྒྱ་ནག་གི་དུས་ཚོད་དང་གཅིག་པ་གཅིག་རྐྱང་འཁེལ་གྱི་ཡོད་རེད། དེ་ཡང་ང་ཚོ་བོད་ལ་ཆ་ཚང་བསྒྱུར་ཡོད་རེད། སྤྱིར་བཏང་ང་ཚོ་ལོ་ཐོ་རྒྱས་པ་དེ་ནང་ལ་བཀོད་ཀྱི་ཡོད་རེད། རྒྱ་རྩིས་ཟླ་བ་ཕྱེད་པ་ཚེས་1དེ་མ་གཞི་བཀོད་ཀྱི་ཡོད་མ་རེད། ཨ་ནི་དེ་འདྲ་རྒྱ་ནག་གླང་རྩིས་ལབ་ཡ་ཅིག་རེད་བ། ང་ཚོའི་ལོ་ཐོའི་ནང་ལ་འོ་དེ་རྒྱ་རྩིས་ནང་ནས་མར་བཀོད་བཞག་རྒྱུ་ཅིག་རེད། དེ་མ་ཟད་ང་ཚོ་ས་སྟག་ཡན་གོང་ལབ་ཡ་ཅིག་རེད། འོ་དེ་རྒྱ་རྩིས་གསར་མ་དེ་ནས་མར་ང་ཚོ་རང་གི་གཞུང་འབྲེལ་ནས་བཀོད་བཞག་རྒྱུ་ཅིག་རེད། འོ་དེ་ཚོ་དེ་འདྲས་སུ་ཡོད་རེད། དེ་མ་ཡིན་པའི་དེ་འདྲ་བོད་ཟླ་10པའི་ཚེས་1ལ་ཀོང་པོའི་ལོ་གསར་ཟེར་གཅིག་ཡོད་རེད། དེ་ཡང་ཆབ་སྲིད་དང་འབྲེལ་བའི་རྩིས་དང་དམིགས་བསལ་འབྲེལ་བ་ཟེར་མི་འདུག་ཡང་རབ་བྱུང་ལོ་གསར་ཟེར་གཅིག་ཡོད་རེད། རབ་བྱུང་ལོ་གསར་ལབ་ན་འདུལ་བ་དང་མངོན་པའི་གཞུང་ནས་གསུངས་པ་ནང་བཞིན། དཔེར་ན་དགེ་ལུགས་དང་ཕལ་ཆེ་བས་བོད་ཟླ་10པའི་ཚེས་16ནས་ཨ་ནི་རབ་བྱུང་ལོ་འགོ་ཟིན་ཡས་འདྲ་བོ། ཨ་ནི་དེ་འདྲ་ས་སྐྱ་ཕྱོགས་ཡིན་ན་བོད་ཟླ་9པའི་ཚེས་16ནས་རབ་བྱུང་འགོ་ཟིན་དགོས་ཡ་འགྲོ། འདི་རབ་བྱུང་གི་འགོ་ཟིན་ཚུལ་སྔ་ཕྱི་ལ་བརྟེན་ནས་ཨ་ནི་དབྱར་གནས་བཏང་ཚུལ་དེ་ལ་ཨ་ནི་སྔ་ཕྱི་ཁྱད་པར་དེ་ཚོ་ཡོང་གི་འདུག་ས་སྐྱ་འདྲ་བ་ཡིན་ན་བོད་ཟླ་5པའི་ནང་ལ་བཏང་གི་རེད། དགེ་ལུགས་དང་མང་ཤུགས་ཆེ་དེ་བོད་ཟླ་10པའི་ཚེས་16དེ་ལོ་གསར་སོང་ནས་ཨ་ནི་བོད་ཟླ་6པའི་ནང་ལ་དབྱར་གནས་དབྱར་སྔ་མ་དེ་ཡང་དེ་འདྲ་སེ་ཁས་ལེན་བྱེད་དུ་བཟོ་ཡོད་རེད། དེ་མ་ཡིན་པའི་བོད་ཟླ་12པའི་ནང་ལ་ལོ་གསར་གཏོང་སྲོལ་དེ་ག་རེ་བྱས་ནས་དར་བ་རེད་ཟེར་ན། འདི་རྩིས་གཞུང་འདི་ལོ་འགོ་ཟིན་སྟངས་མི་མཐུན་པའི་དབང་གིས། དེ་འདྲ་སྤྱིར་བཏང་ང་ཚོའི་ཕུག་པ་དེ་ཚོ་རྙིང་མ་རེད། དེ་ཡིན་ན་རྙིང་མ་གཏེར་མའི་ལུགས་ལབ་ཡ་ཅིག་ཡོད་རེད། གཏེར་མའི་ལུགས་ལབ་ཡ་དེ་གི་བོད་ཟླ་12པའི་ཚེས་1ནས་ལོ་འགོ་ཟིན་དགོས་རེད། སྟག་ཟླ་བ་དེ་དེ་རེད། ཨ་ནི་ཁོང་རང་ཚོ་གུ་རུ་རིན་པོ་ཆེ་འཁྲུངས་སྐར་འདྲ་བོ་བྱས་ན་བོད་སྤྲེལ་ལོ་སྤྲེལ་ཟླ་ལབ་ན་བོད་ཟླ་6པའི་ཚེས་10ལ་བརྩི་དགོས་ཡ་འགྲོ། ད་ལྟ་ང་ཚོ་ཕུག་པ་ཡིན་ན་བོད་ཟླ་5པའི་ཚེས་10ལ་ནི་སྤྲེལ་ལོ་སྤྲེལ་ཟླའི་ཚེས་10ཟེར་བ་འདི་འདྲ་བརྩི་སྲོལ་ཡོད་རེད། དེ་མ་ཡིན་པའི་ལོ་འགོ་བརྩི་སྟངས་ལྟར་ང་ཚོ་གི་དེ་འདྲ་བོད་ཟླ་11པའི་སྔ་མ་ཆོས་རྒྱལ་ཚོའི་སྐབས་ལ་བོད་ཟླ་11པ་དེ་ཕལ་ཆེར་ཡིན་ས་རེད་བསམ་གྱི་འདུག་བོད་ཟླ་འབྲས་ལྗོངས་འདྲ་བོ་བྱས་ན་བོད་ཟླ་11པའི་ཚེས་1ནས་ལོ་གསར་གཏོང་སྲོལ་ཞིག་ཡོང་གི་འདུག་འོ་འདི་ཚོ་ཕལ་ཆེར་སྔ་མ་གི་རང་འཇགས་འདྲ་བོ་གནང་གི་ཡོད་ས་རེད། འོ་ད་ལོ་གསར་གཏོང་སྲོལ་དང་ལོ་འགོ་འཛིན་ཚུལ་ལ་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་རུང་འདི་མ་ཡིན་པའི་སྤྱིར་བཏང་མང་པོ་ཡོད་རེད། ལོ་འགོ་འཛིན་སྟངས་ལ་འབྲུག་པ་ཡིན་ན་དེ་དུས་གཟའ་གཅིག་སྔོན་ལ་འགྲོ་དགོས་ཡ་འདྲ་བོ་དང་། ཨ་ནི་ང་ཚོ་རྩིས་གཞུང་ནང་ནས་དུས་འཁོར་གཅིག་པ་ཡིན་ནའི་ཕུག་ལུགས་མཚུར་ལུགས་ཟེར་ཡ་འདྲ་བོ་དང་ས་སྐྱ་ལུགས་དང་ད་མང་པོ་ཅིག་ཡོད་རེད། ཡིན་ན་ད་ང་ཚོ་གཞུང་འབྲེལ་གྱི་དེ་འདྲ་ལོ་འགོ་འཛིན་སྟངས་དང་བོད་རྒྱ་ལོ་བརྩི་སྟངས་དང་དེ་ཆ་ཚང་ཕུག་ལུགས་གཞིར་བཟུང་རེད། ད་ལྟ་ལོ་འགོ་བརྩི་སྟངས་སྐོར་ལ་འདི་ཙམ་ཅིག་ཡིན། ད་ལྟ་གོང་ལ་ཨ་ནི་ལོ་འགོ་བརྩི་སྟངས་ཀྱི་ཁྱད་པར་དེ་རེད། འདི་གི་རྗེས་ལ་ཨ་ནི་ཕྱི་དྲིལ་བོད་ཡིག་གསར་འགྱུར་ཚན་པའི་སྤྱི་ཁྱབ་འགན་འཛིན་ཟུར་པ་སྐལ་བཟང་མཁས་གྲུབ་ལགས་ཀྱིས་ཨ་ནི་བོད་ཀྱི་ཡུལ་ལུང་སོ་སོའི་ནང་ལོགས་ལ་ཅིག་ལོ་གསར་བཏང་ཡས་ཀྱི་དུས་ཚོད་ཁྱད་པར་ག་འདྲ་ཅིག་ཡོང་བསྡད་ཀྱི་ཡོད་མེད་འདི་སྐོར་ལ་ངོ་སྤྲོད་ཞིག་གནང་གི་རེད། དེ་མ་ཞུས་གོང་ནས་ད་ངས་བོད་ཀྱི་ལོ་གསར་ཟེར་དེ་དང་པོ་ག་ནས་བྱུང་འདུག་ཐོག་མ་དེ་དང་མཐའ་མ་དེ་མེད་ན་དཀྱིལ་མ་ནས་ཞུས་ན་འགྲིག་གི་མ་རེད། ད་ཐོག་མ་དེ་རོབ་ཙམ་ཞུས། ཨ་ནི་མུ་མཐུད་ནས་ཞུ་ཆོག་ཞུ་ཡིན། ཐོག་མ་དེ་ག་འདྲ་ཟིན་ནས་བོད་ཀྱི་ལོ་གསར་དེ་ཨ་ནི་བྱུང་བ་རེད་ཞུ་ཡིན་ན། བོད་ཀྱི་ལོ་གསར་དེ་ཐོག་མ་བཏང་ཡས་ཀྱི་སྲོལ་འདྲ་བོ་དེ་བོད་ཀྱི་རྒྱལ་པོ་དགུ་པ་སྤུ་ལྡེ་གུང་རྒྱལ་སྐབས་ནས་ཨ་ནི་འདུག་བྱས་ནས་བྱུང་ཤག་དེ་ལོ་རྒྱུས་ནང་ལ་གསལ་ཡོང་གི་འདུག་ཨ་ནི་དེ་དུས་ད་ཡིན་ཅིག་བོད་ཀྱི་རྩིས་རིག་གི་ཨ་ནི་སྲོལ་དང་པོ་དར་བ་དང་དེ་འདྲའི་སྐོར་མང་པོ་ཡོད་རེད། འདི་ཚོ་ཨ་ནི་ཤོད་མི་དགོས་བྱས་བརྩི་བ་དེ་གསུང་གི་ཡོད་ར། འདི་བྱས་དེ་ནང་བཞིན་གྱི་ཨ་ནི་ལོ་གསར་དེ་ཐོག་མ་ཨ་ནི་ག་འདྲའི་ག་བ་ས་གནས་ག་བ་དར་འདུག་ག་འདྲས་དར་འདུག་ཞུས་ཡིན་ན། ཨ་ནི་སྐབས་དེ་དུས་སྐབས་ལ་ཨ་ནི་བོད་ཀྱི་རྒྱལ་ས་དེ་ཕ་གི་ཡར་ཀླུང་ལ་ཡོད་རེད་བ། བཙན་པོའི་སྐབས་ལ་ཨ་ནི་བོད་ཀྱི་རྒྱལ་ས་ཡར་ཀླུང་ལ། བོད་ཀྱི་དཔལ་ཡོན་དར་ས་ཡར་ཀླུང་ལ་རེད་བ། ཡར་ཀླུང་ལ་ཡིན་དུས་ཨ་ནི་ཡར་ཀླུང་ལ་ཡར་ལྷ་ཤམ་པོའི་འདབས་སུ་ད་ཁམ་བུའི་མེ་ཏོག་བཞད་པ་དང་དཔྱིད་ཀྱི་དཔལ་ཡོན་གྱི་དུས་ཆེན་ཟེར་ཅིག་སྲོལ་གཏོད་གནང་ཤག་དེ་སྐབས་དེ་དུས་དེ་དང་སྦྲགས་ནས་ཨ་ནི་བོད་ཀྱི་ལོ་གསར་ཟེར་དེ་བཏང་ཡས་དེ་ཐོག་མ་དེ་དུས་དར་བ་རེད་ཅེས་ནས་ལོ་རྒྱུས་ནང་ལ་གསལ་ཡོང་གི་འདུག་ལ། བྱས་ཙང་ད་བོད་ཀྱི་ལོ་གསར་ཐོག་མ་དེ་ཨ་ནི་རྒྱལ་པོ་དགུ་པ་སྤུ་ལྡེ་གུང་རྒྱལ་སྐབས་ལ། དེ་ག་བ་ལྷོ་ས་ལྷོ་ཁ་ལ། ལྷོ་ཁ་ཨ་ནི་ཅིག་དུས་ཚོད་འདྲ་བོ་ག་འདྲ་དཔྱིད་ཀྱི་དཔལ་ཡོན་བཞད་པའི་ཨ་ནི་ཁམ་བུའི་མེ་ཏོག་བཞད་པ་དང་། དེ་དང་སྦྲགས་ནས་ཨ་ནི་དཔྱིད་དཔལ་གྱི་དུས་ཆེན་ཟེར་གྱི་འགོ་བཙུགས་འདུག་བ། འོ་དེ་དུས་ད་དཔྱིད་དཔལ་གྱི་དུས་ཆེན་དེ་དང་སྦྲགས་ནས་བོད་ཀྱི་ལོ་གསར་བཏང་ཡས་དེ་ཨ་ནི་འགོ་ཚུགས་པ་རེད་ཟེར་ནས་འདུག་བྱས་ནས་ལོ་རྒྱུས་ནང་ལ་ཐོན་ཡོང་གི་འདུག་ད་དེ་ལོ་གསར་བཏང་ཡས་དེ་ལོ་ལྟར་རེ་བཞིན་ལོ་གསར་བཏང་ཡས་ཀྱི་འགོ་ཚུགས་སྟངས་དེ་དེ་འདྲ་ཅིག་རེད་བ། ད་རྣམ་པ་ཚོས་དྲི་བ་གནང་སྟངས་ནང་བཞིན་གྱི་བོད་ཀྱི་ས་གནས་ཁག་ལ་ཨ་ནི་མི་འདྲ་བ་འདྲ་བོ་ཅིག་ག་འདྲ་བྱུང་བ་རེད་ཟེར་ནས་གསུང་གི་ཡོད་རེད་བ། ད་ངས་མི་འདྲ་བ་དེ་འདུག་བྱས་ནས་དབུས་གཙང་ཁུལ་ལ་དམིགས་བསལ་གྱི་ངས་ཅིག་ཉམས་ཞིབ་བྱེད་རོབ་ཙམ་བྱས་པ་དང་འདུག་སྟེ་ཡིག་ཆ་ནང་མཐོང་བ་བྱས་ན་ཁག་བཞི་ཙམ་འདུག་ད་བཞི་ཙམ་ག་འདྲས་འདུག་ཞུ་ཡིན་ན། ཨ་ནི་ཀོང་པོ་ཁུལ་ལ་མི་འདྲ་གཅིག་བྱས། ཨ་ནི་མངའ་རིས་ཁུལ་ལ་གཅིག་བྱས། སོ་ནམ་པའི་ཞིང་སོ་ནམ་ལོ་གསར་བྱས་ནས་སོ་ནམ་པ་ཞིང་པ་ཚོས་བཏང་ཡ་གཅིག་བྱས། ཨ་ནི་གཞུང་འབྲེལ་རང་གིས་བཏང་ཡ་གཅིག་བྱས། འདུག་བྱས་ནས་བཞི་འདུག་བ། ཁག་བཞི། ཁག་བཞི་ནང་ནས་དང་པོ་དེ་ད་ཅིག་ཀོང་པོ་ལོ་གསར་བྱས་ནས། ཀོང་པོ་ལོ་གསར་དེ་བོད་ཟླ་10པའི་ཚེས་1ལ། ད་བོད་དེ་སྔ་པོ་ཞེ་པོ་བཏང་གནང་འདུག་བོད་ཟླ་10པའི་ཚེས་1ལ་ཀོང་པོ་ལོ་གསར་བྱས་ནས། ཀོང་པོའི་ལོ་གསར་དེ་བོད་ཟླ་10པའི་ཚེས་1ལ་བཏང་གནང་དགོས་རེད། ད་དེ་ཚར་བ་ད་ལམ་སང་བོད་ཟླ་11པའི་ཚེས་1ལ་ཡ་ཨ་ནི་མངའ་རིས་ལོ་གསར། མངའ་རིས་ལོ་གསར་དེ་ཡང་བོད་ཟླ་11པའི་ཚེས་1ལ་བཏང་གནང་འདུག་ ད་བཞི་པ་དེ་གསུམ་པ་དེ་སོ་ནམ་ལོ་གསར་རེད། སོ་ནམ་ལོ་གསར་དེ་ད་སོ་ནམ་ཟེར་ན་ཞིང་པ་ཟེར་དགོས་རེད། ད་ཞིང་པ་ཚོའི་ལོ་གསར་གསུང་དགོས་ར། ཞིང་པའི་ལོ་གསར་དེ་བོད་ཟླ་12པའི་ཚེས་1ལ་བཏང་གནང་ཡོད་རེད། བྱས་ཙང་རྣམ་པ་ཚོས་གསུངས་པ་ནང་བཞིན་གྱི་ད་གཅིག་བོད་ཀྱི་ལོ་གསར་བཏང་ཡས་དེ་མི་འདྲ་བ་དེ་ག་འདྲས་བྱུང་བ་རེད་ཟེར་ན། སོ་སོ་ཡུལ་སོ་སོའི་གི་སྲོལ་རྒྱུན་དང་ཨ་ནི་སོ་ནམ་འདེབས་ལས་ཀྱི་དབང་གིས་དེ་འདྲ་བྱས་ནས་བྱུང་འདུག་བ། གང་ཡིན་ཟེར་ན་སོ་ནམ་ལོ་གསར་དེ་བོད་ཟླ་12པའི་ཚེས་1ལ་མ་བཏང་ཡིན་ན། བོད་ཟླ་དང་པོའི་ཚེས་1ལ་བཏང་ཡིན་ན་ཨ་ནི་ང་ཚོ་དེ་སོ་ནམ་པ་ཚོ་ཞིང་ལས་བྱེད་རན་གྱི་ཡོད་རེད། དེ་འདྲ་ཡིན་དུས་ཞིང་ལས་དེ་ཨ་ནི་དཔྱིད་ཀ་ད་ཞིང་ལས་དེ་འགོ་བཙུགས་གནང་གི་ཡོད་རེད། ད་དཔྱིད་ཀ་བོད་ཟླ་དང་པོའི་ཚེས་1ལ་དཔྱིད་ཀ་ཤར་ཚར་བ་རེད། ད་བྱས་ཙང་དཔྱིད་ཀ་དེ་ཞིང་ལས་སོ་ནམ་ཞིང་ལས་མ་བྱས་གོང་ནས་ཨ་ནི་ལོ་གསར་དེ་བཏང་ན་དེ་ལྷོད་པ་བྱས་ཡག་བྱས་དེ་འདྲ་ཡོད་དུས་ཨ་ནི་བོད་ཟླ་12པའི་ཚེས་1ལ་སོ་ནམ་ལོ་གསར་བྱས་ནས་འདུག་སེ། སོ་ནམ་ཟེར་ན་ཞིང་པའི་ལོ་གསར་ཟེར་གྱི་ཡོད་རེད། འོ་དེ་འདྲ་བཏང་གནང་གི་ཡོད་རེད། ད་ང་ཚོ་ལུང་པའི་སྐོར་ལ་ཆ་བཞག་ན་སོ་ནམ་ལོ་གསར་དེའི་སྐབས་ལ་ཨ་ནི་ཞིང་པ་ཚོ་ལོ་གསར་བཏང་། ཨ་ནི་དགོན་པ་དང་དེ་ཚོ་ལ་ཡང་ལོ་གསར་ཕུལ། ཨ་ནི་སྤྱི་ཡོངས་ཀྱི་ལོ་གསར་དེ་བོད་ཟླ་དང་པོའི་ཚེས་1ལ་བཏང་གནང་གི་ཡོད་རེད། འོ་དེ་དུས་ད་དགོན་པའི་ལོ་གསར་རེད། དགོན་པས་མར་ཞིང་པ་ཚོར་གནང་ཞིང་། འོ་འདི་འདྲའི་གི་ལུགས་སྲོལ་སྙིང་རྗེ་པོ་ཅིག་འདུག་ལ། འོ་འདི་གང་ཟེར་ན་ཁྱད་པར་འདྲ་བོ་འདི་ད་ས་གནས་སོ་སོ་གི་ད་ཅིག་སོ་ནམ་ཞིང་ལས་དང་སྲོལ་རྒྱུན་དང་དེ་འདྲ་ལས་མ་འདྲ་བར་བརྟེན་ནས་འདུག་སེ་ཡོང་གི་ཡོད་རེད། ད་སྤྱི་ཡོངས་ཀྱི་ལོ་གསར་དང་གཞུང་འབྲེལ་གྱི་ལོ་གསར་དེ་བོད་ཟླ་དང་པོའི་ཚེས་1ལ་བཏང་གནང་གི་ཡོད་རེད། ད་བོད་ཟླ་དང་པོའི་ཚེས་1དེ་ད་གཞུང་འབྲེལ་རང་གི་ལོ་གསར་བྱས། སྤྱི་ཡོངས་ཀྱི་ད་ལོ་གསར་དངོས་གནས་དེ་འདི་ནང་ལོ་འགོ་གསར་འཛུགས་དེ་འདི་ནས་བརྩི་གི་འདུག་ལ། འོ་དེ་འདྲ་བྱེད་དུས་ད་མི་འདྲ་བ་ཁག་ཁག་བཞི་བརྩི་རྒྱུ་ཡོད་རེད། དེ་ལས་གཞུང་འབྲེལ་གྱི་ལོ་གསར་དེ་བོད་ཟླ་དང་པོའི་ཚེས་1ལ་བཏང་གནང་གི་རེད། ད་གཞུང་འབྲེལ་ལོ་གསར་དེ་ལ་ཡང་རྣམ་གྲངས་ཡང་ཁག་གསུམ་བརྩི་འདུག་གང་ཡིན་ཟེར་ན། གསུམ་དེ་ག་འདྲ་ཡིན་ཟེར་ན། བོད་ཟླ་དང་པོའི་ཚེས་1ལ་བླ་མ་ལོ་གསར་ཟེར་ཞུ་འདུག་བོད་ཟླ་དང་པོའི་ཚེས་2ལ་ནི་གཅིག་རེད། རྒྱལ་པོ་ལོ་གསར་ཟེར། བོད་ཟླ་དང་པོའི་ཚེས་3ལ་ནི་ཆོས་སྐྱོང་ལོ་གསར་ཟེར། ཁ་ཅིག་གིས་གཅིག་རེད། གཟབ་གསོལ་དང་གྲོལ་སྟོན་ཟེར། འོ་དེ་འདྲ་བྱས་ནས་ཁག་གསུམ་མི་འདྲ་གསུམ་འདུག་ད་དེ་འདྲ་ཡིན་དུས་ཁག་གསུམ་དེ་རོབ་ཙམ་རོབ་ཙམ་ཞུས་ཡིན་ན་རོ་ལ། ད་དེ་རེད། དང་པོ་དེ་བླ་མ་ལོ་གསར་ཟེར་བྱས་ནས་ཨ་ནི་དེ་ཉིན་དེ་བོད་ད་གཞུང་འབྲེལ་གྱི་ཡ་གི་མཛད་སྒོ་དེ་ཕོ་བྲང་དམར་པོའི་ཡང་སྟེང་ལ་ཚོགས་གནང་རོ། དེ་ཚོགས་བྱས། ད་དེ་ཉིན་དེ་ཨ་ནི་གཞུང་འབྲེལ་གྱི་ཨ་ནི་སྲི་ཞུ་བ་སེར་སྐྱ་ཡོངས་རྫོགས་བྱས། ཨ་ནི་གཅིག་གདན་ས་ཁག་གི་མཁན་བླ་སྤྲུལ་རྣམ་པ། ཨ་ནི་དེ་ག་ནང་བཞིན་གྱི་དེ་རྩེ་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་རྣམ་པ་ཁོ་རང་ཚང་མ་ཡ་གི་རྩེ་ཕོ་བྲང་ལ་ཡར་བཅར་བྱས། རྩེ་ཕོ་བྲང་གི་ཡང་ཐོག་ལ་ཨ་ནི་བཅར་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ནས་ཨ་ནི་དེ་ཉིན་དེ་ཨ་ནི་རི་མགོ་ལ་ཡང་ཉི་མ་ཤར་བ་དང་སྦྲགས་ནས་ཨ་ནི་དཔལ་ལྡན་འདོད་ཁམས་བདག་པོ་ལ་དེ་ཚེས་གཏོར་བཏང་གནང་བྱས། དཔལ་ལྷ་མོ་ལ་ཚེས་གཏོར་བཏང་གནང་བྱས། ཚེས་གཏོར་ཟེར་དེ་ད་ལོ་གསར་ཚེས་1གི་ཚེས་གཏོར་གྱི་ཆོ་ག་དེ་བཏང་གནང་བྱས་འདུག་ཕྱིན་ཐོག་མ་དེ་དེ་འདྲ་ཅིག་གནང་གི་འདུག་ད་ཚེས་གཏོར་དེ་རྩེ་ཕོ་བྲང་གི་ད་ཡང་ཐོག་ལ་བཏང་གནང་གི་ཡོད་རེད། ད་དེ་གྲུབ་པ་ད་ལམ་སང་མར་ཨ་ནི་འདི་ལ་ཚོམས་ཆེན་ལ་ཆིབས་བསྒྱུར་གནང་། ཆིབས་བསྒྱུར་གནང་བྱས་ཚོམས་ཆེན་ལ་དེ་ལོ་འདི་བླ་མ་ལོ་གསར་གྱི་མཛད་སྒོ་དེ་དབུ་ཚུགས་གནང་འདུག་དབུ་ཚུགས་དང་སྦྲགས་སྐྱབས་མགོན་ཆེ་ད་བཞུགས་ཁྲི་ལ་ཕེབས་པ་དང་ཨ་ནི་མཎྜལ་རྟེན་གསུམ་འདེགས་འབུལ་ཞུ་ཡ་དང་ཨ་ནི་གར་ཕྲུག་པས་ཨ་ནི་གར་གྱི་སྟོན་མོ་ཕུལ་ཡ་དང་དེ་ཚོ་བྱས་ནས་དེ་ཉིན་དེ་ད་ཅིག་བླ་མ་ལོ་གསར་དེ་མདོར་བསྡུས་བཤད་ན་འདི་འདྲ་ཅིག་རེད། ད་དུང་ཅིག་ཙག་ཙིག་མང་པོ་ཅིག་ཡོད་རེད། དེ་ལས་ད་བསྡུས་པ་དེ་བཤད་ན་འདི་འདྲ་ཅིག་བྱས། ཨ་ནི་ཚེས་པ་2ལ་བོད་ཟླ་དང་པོའི་ཚེས་2ལ་དེ་ངས་ཞུས་དེ་རྒྱལ་པོ་ལོ་གསར་རོ། རྒྱལ་པོ་ལོ་གསར་དེ་ཨ་ནི་ད་གཞུང་འབྲེལ་རང་གི་ལོ་གསར་དེ་དེ་ཉིན་དེ་བརྩིས་གནང་འདུག་བོད་གཞུང་གིས། སྔ་མ་ངས་ཞུ་ཡས་དུ་ད་བོད་རང་བཙན་ཡོད་པའི་སྐབས་ལ་ཕ་གིའི་བོད་ཀྱི་རྒྱལ་ས་ལྷ་སར་བརྩི་སྐོར་ཞུ་གི་ཡོད། བྱས་ཙང་རྒྱལ་པོ་ལོ་གསར་ཉིན་དེ་ད་ཅིག་བོད་ཀྱི་ད་ཅིག་སྲི་ཞུ་བ་ཡོངས་རྫོགས་ཡ་གི་རྩེ་ཕོ་བྲང་ལ་བཅར། ཨ་ནི་ད་ག་ནང་བཞིན་གྱི་དེ་ཉིན་དེ་ཨ་ནི་གདན་ས་སེ་འབྲས་དགེ་གསུམ་གྱི་མཁན་བླ་སྤྲུལ་རྣམ་པ་ཡར་གདན་འདྲེན་ཞུ་གི་འདུག་ད་ག་ནང་བཞིན་གྱི་ད་དམིགས་བསལ་ཅིག་འབྲུག་པ་དང་གོར་ཁ་དང་རྒྱ་གར་དང་དེ་འདྲའི་གཞུང་ཚབ་ཁག་དང་། རྒྱལ་ཁབ་ཁག་གི་སྐུ་ཚབ་ཁག་ཡ་ག་གདན་འདྲེན་ཞུས། ཁོ་རང་ཚོ་ཡ་ག་བཅར། བཅར་ནས་ཁོ་རང་ཚོ་ག་རེ་ཞུ་འདུག་ད་སྐྱབས་མགོན་རྗེ་ལ་དགུང་གསར་ཕུལ། མཇལ་སྟོན་ཕུལ་བ་དང་འཚམས་འདྲི་ཞུ་བ་དེ་འདྲ་གནང་གི་འདུག་བ། མཛད་སྒོ་ལ་ལྷན་ཞུགས་གནང་། ད་ག་ནང་བཞིན་གྱི་ཨ་ནི་ཅིག་དམིགས་བསལ་ད་ཡབ་གཞིས་སྐུ་འཁོར་རྣམས་དེ་ཉིན་དེ་གདན་འདྲེན་ཞུས་འདུག་བ། ཞུས་བྱས་ད་རྩེ་ཕོ་བྲང་དམར་པོ་ལ་ཡ་ག་ལ་དེ་ད་གཞུང་འབྲེལ་གྱི་ཅིག་རྒྱལ་པོ་ལོ་གསར་ཆེན་ལོ་གསར་དངོས་གཞི་དེ་འགོ་བཙུགས་གནང་གི་འདུག་ད་དེ་དུས་ད་ཅིག་བོད་ཀྱི་ད་ག་རེ་ཟེར་རེད། རྒྱན། རིན་ཆེན་རྒྱན་ཆ་ཟེར་བྱས་ནས་འདི་ཚོ་ཆོས་ཁག་ཅིག་འདི་ཚོ་གི་གང་ལྟར་ལོ་གསར་སྲུང་བརྩི་ཞུ་ཡ་ད་གཟབ་རྒྱས་ཞེ་པོ་ཅིག་བཏང་འདུག་བ། འདི་གཅིག་བྱས། གཉིས་པ་དེ་དང་པོ་དེ་འདི་རེད། ད་སྐྱབས་མགོན་རྗེ་བཞུགས་ཁྲི་ལ་འཁེལ་བ་ད་ནི་ཡོངས་འཛིན་བགྲེས་པའི་གི་མཎྜལ་རྟེན་གསུམ་བཀྱག་གཞུང་འབྲེལ་གྱི་རྟེན་གསུམ་བཀྱག་སྐུ་ཚེ་ཞབས་པད་བརྟན་པའི་གི་རྟེན་གསུམ་དུ་བཀྱག་ཨ་ནི་དེ་ནས་ཡང་གར་ཕྲུག་པའི་གར་ཁག་གསུམ་གྱི་དམིགས་བསལ་ཁག་གསུམ་གྱི་འཁྲབ་གནང་འདུག་འཁྲབ་སྟོན་ཞུས་བྱས་སྐྱབས་མགོན་ཆེ་ལ་གཟིགས་འབུལ་ཞུས། གར་ཕྲུག་པ་ཟེར་དེ་དམིགས་བསལ་གྱི་ཁོ་རང་ལོ་གསར་དང་དེ་འདྲ་བྱེད་སྒོ་རྣམ་གསུམ་ཏིག་ཙི་ གལ་ཆེ་དང་དུས་སྟོན་བཀྲ་ཤིས་པ་དང་འདི་འདྲ་ལ་འཁྲབ་སྟོན་ཞུ་དགོས་རེད། དེ་ད་འདི་འདྲ་བྱས། དེ་གྲུབ་པ་དང་ཨ་ནི་རྩེ་རྣམ་རྒྱལ་གྲྭ་ཚང་གི་འཆམ་འཁྲབ་གནང་འདུག་འཆམ་གྱི་གཟིགས་མོ་ཕུལ་དང་འདི་འདྲ་གནང་གི་འདུག་འོ་འདི་འདྲ་ད་གཙོ་ཆེ་འདི་འདྲ་རེ་བྱས་བྱས་ཨ་ནི་ལོ་གསར་ཚེས་པ་2་ཀྱི་རྒྱལ་པོ་ལོ་གསར་དེ་འདི་འདྲ་རེད། ད་ང་ཚོ་དེ་རྒྱ་གར་ལ་ཡིན་ན་ད་ག་ནང་བཞིན་གྱི་ཚེས་པ་2་ལ་དམིགས་བསལ་ཡོད་མ་རེད། དེ་ལས་ཚེས་པ་1་ལ་ཡ་གི་ཚེས་གཏོར་དེ་གཙུག་ལག་ཁང་ལ་ང་ཚོ་སྔ་པོ་ནས་བཅར། ཨ་ནི་ཚེས་གཏོར་དེ་ཨ་ནི་འདུ་ཁང་བདག་མོ་ལ་ཚེས་གཏོར་ཕུལ། མཆོད་པ་ཕུལ། ཨ་ནི་ཚེས་གཏོར་བཏང་གནང་བྱས་དེ་འདྲ་ཡིན་པ། ཨ་ནི་དེ་ཚར་བ་དང་ཨ་ནི་མར་གཙུག་ལག་ཁང་ལ་ཆིབས་བསྒྱུར་གནང་བྱས་སྐྱབས་མགོན་མཆོག་ལ་ཨ་ནི་དེ་རྟེན་གསུམ་འདེགས་འབུལ་ཞུ་ཡ་དང་། ཨ་ནི་གར་ཕྲུག་པ་གིས་གར་འཁྲབ་སྟོན་ཞུ་ཡ་དང་། ཨ་ནི་སྐུ་ཞབས་ཚོས་ཨ་ནི་རྟགས་གསལ་བཏང་གནང་ཡ་དང་། དེ་ཚོ་ཨ་ནི་གསོལ་ཇ་ཞལ་འདོན་རྒྱག་ཡ་དང་། དེ་ཚོ་ཚང་མ་ཕེབས་ཀྱི་རེད་བ། དེ་ཚོ་བྱས་བྱས་ཏེ་སྔ་མ་ནང་བཞིན་གྱི་ད་དེ་གཞུང་འབྲེལ་ལོ་གསར་དེ་ད་ཚེས་པ་2་ལ་མ་ཡིན་པ་ང་ཚོ་དེ་ལ་ཡང་ཚེས་པ་1་ལ་མཐུད་པ་བྱས་བྱས་གཉིས་པོ་དེ་འདུག་སེ་རེད། ད་ཚེས་པ་3་ལ་ད་གཟབ་གསོལ་དང་གྲོལ་སྟོན་བྱས་ནས་ཞུ་དགོས་རེད། ད་གཅིག་གཉིས་ཡང་ཐ་སྙད་གཞན་དག་ཅིག་དེ་རེད། ག་རེ་ཟེར་དེ་ཆོས་སྐྱོང་ལོ་གསར། ཆོས་སྐྱོང་ཟེར་ན་ང་ཚོ་ཆོས་སྐྱོང་སྲུང་མ་ཡོད་ར། ད་དེ་ཡིན་དེ་གང་ལྟར་ཆོས་སྐྱོང་ལོ་གསར་དང་གཟབ་གསོལ་ཞུ་ཡ་དེ་དེ་འདྲ་རེད། བོད་ལ་ཡིན་ན་སྔ་མ་ཕ་གི་གནས་ཆུང་ལ་བཅར། སེར་སྐྱ་མི་གཅིག་གཞུང་འབྲེལ་གྱི་སྲི་ཞུ་བ་ཡོངས་རྫོགས་ཡོད། ཕ་གི་ལ་བཅར་བྱས་གནས་ཆུང་སྤྱན་འདྲེན་ཞུས། ཨ་ནི་ལོ་དེ་ལ་ཨ་ནི་འགལ་རྐྱེན་བར་ཆད་ག་རེ་འདུག་ཨ་ནི་ལྷའི་ལུང་བསྟན་ཚོ་ཞུས། ཨ་ནི་བྱེད་སྒོ་རྣམ་གསུམ་ག་རེ་འདུག་དེ་ཚོ་ཞུས། ཨ་ནི་གཟབ་གསོལ་ཚང་མ་ལིངས་གྲུབ་པ་དང་ཨ་ནི་སེར་སྐྱ་ཨ་ནི་ཅིག་སྲི་ཞུ་བ་ཡོངས་རྫོགས་ཡང་ཕ་གི་རྫོང་རྒྱབ་ཀླུ་ཁང་ལ་ཕེབས་ཀྱི་འདུག་རྫོང་རྒྱབ་ཀླུ་ཁང་ལ་ད་གྲོལ་སྟོན་དེ་རྫོང་རྒྱབ་ཀླུ་ཁང་ལ་གནང་གི་འདུག་རྫོང་རྒྱབ་ཀླུ་ཁང་དེ་རྩེ་ཕོ་བྲང་གི་རྒྱབ་ལོགས་དེ་ཡོད་རེད། དེ་ལ་ཡང་ད་ཅིག་གི་གྲོལ་སྟོན་གྱི་ད་མཛད་སྒོ་གཙོ་བོ་དེ་དེ་ལ་གནང་འདུག་དེ་ལ་གནང་བྱས་ད་གཞས་ཞབས་བྲོ་གཟིགས་འབུལ་ཞུ་ཡ་དང་། ཨ་ནི་ཕོ་རྩལ་སྣ་དགུ་ཟེར་ནས་མདའ་རྩལ་དེ་འདྲ་འགྲན་གནང་འདུག་སྔ་མ་ང་ཚོས་ད་དཔེར་ན་མདའ་རྩལ་འགྲན་གནང་ཡ་དང་དེ་འདྲ་བྱས། ད་དེའི་ནང་ལ་གྲོལ་སྟོན་དེ་རྒྱས་པ་དེའི་ནང་ལ་རྫོང་རྒྱབ་ཀླུ་ཁང་གི་དེ་ལ་ཚོགས་གནང་འདུག་ད་དེ་གྲོལ་སྟོན་དེ་གི་ད་སྦྲགས་ནས་ཨ་ནི་ལྷ་ས་ཨ་ནི་ཇོ་ཁང་གི་ད་ཅིག་ཇོ་མཐའ་བཞི་ལ་དེ་ག་རེ་ཟེར་དེ་དར་ཆེན་བཞི་ཡོད་ར། དགའ་ལྡན་ད་ཉོན་དང་ལྷ་ཤར་སྐྱ་རེངས་དང་ཟེར་དེ་ཁག་བཞི་ཡོད་རེད། ད་དེ་ཉིན་དེ་ཚེས་3་ཉིན་དེ་དགའ་ལྡན་ད་ཉོན་དེ་ཡར་སྐུ་བཞེངས་ཞུ་གི་འདུག་སྐུ་བཞེངས་ཞུས་བྱས་ད་རྟེན་འབྲེལ་ཞེ་པོ་ཞུ་དགོས་པ་རེད། འདི་ཉིན་དེ་དགའ་ལྡན་ད་ཉོན་དེ་ཡར་སྐུ་བཞེངས་ཞུས། ཨ་ནི་རྟེན་འབྲེལ་ཞུས་བྱས་དེ་འདྲ་གཞུང་འབྲེལ་གྱི་མཛད་སྒོ་དེ་འདྲ་བྱས་ནས་གཙོ་བོ་དེ་འདྲ་བྱས་ནས་ཚོགས་གྲོལ་གནང་གི་འདུག་ད་ག་ནང་བཞིན་གྱི་དམངས་ཁྲོད་ལ་ཨ་ནི་དེ་ཉིན་དེ་ད་ཅིག་སོ་སོ་མི་མང་སོ་སོའི་ཨ་ནི་ལྷ་གསོལ་ཀླུ་གསོལ་བྱས། ད་ཨ་ནི་སོ་སོ་ཁང་པའི་ཐོག་ཁ་ལ་ད་ཅིག་དར་ལྕོག་ཟེར་ནས་དེང་སང་ང་ཚོ་དེ་མ་རེད། ག་ས་རླུང་རྟ་དེ་མ་རེད། དར་ལྕོག་ཟེར་ནས་ལྕང་མ་ཡལ་ག་མང་པོ་ཡོད་རྒྱུ་ཅིག་ལ་དེ་སྒང་ལ་དར་ལྕོག་ཆུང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 ་མང་པོ་ཅིག་ཡོད་རེད། ད་ལྷ་འཛུགས་ཟེར་ནས་འོ་དེ་ཚང་མ་གསར་པ་འདྲ་བྱས་ག་བྱས་ཡོད། ལྷ་གསོལ་བྱས་ཆོས་སྐྱོང་སྐུ་སྲུང་མ་དཀར་ཕྱོགས་སྐྱོང་བའི་ལྷ་རྣམས་གསོལ་བྱས། ད་ལོ་གཅིག་ཟླ་བ་12་ཞག་མ་360་ནང་ལ་ཨ་ནི་འགལ་རྐྱེན་བར་ཆད་མ་ཡོང་བའི་ཆེད་དུ་འདུག་བྱས་ནས་ཨ་ནི། ད་ཅིག་ལྷ་གསོལ་ཀླུ་གསོལ་བྱས། ཨ་ནི་མཆོད་མཇལ་ལ་ཕེབས་ཡ་ད་འོ་འདི་འདྲ་ཅིག་འདུག་དེ་འདྲ་སོང་ཙང་ཨ་ནི་ད་ཅིག་ཆོས་སྐྱོང་ལོ་གསར་ཞུ་ན་མི་འདུག་གཟབ་གསོལ་ཞུ་ན་འོ་འདི་ད་དོན་ཅིག་ཐ་སྙད་གོ་ད་དེ་ལོ་གསར་ཅིག་གནང་སྒོ་ཚོ་ཚང་མ་འདྲ་བོ་འདྲ་བོ་འདུག་བྱས་ནས་འགྲོ་གི་འདུག་ཨ། ད་ག་ནང་བཞིན་ང་ཚོ་ཅིག་རྒྱ་གར་ནང་ལ་ད་ག་རང་རེད། ད་ཚེས་3་ལ་ང་ཚོ་ལྷ་རྒྱལ་རི་ལ་བཅར་བྱས་གཞུང་འབྲེལ་གྱི་ཨ་ནི་སྲི་ཞུ་བ་ཡོངས་རྫོགས་ཡ་ག་བཅར་དགོས་རེད། མི་མང་ཚོ་བཅར་དགོས་རེད། བཅར་བྱས་ཨ་ནི་ཡ་ག་ལ་ཨ་ནི་ལྷ་གསོལ་རྒྱས་པ་ཚུགས། རྒྱས་པ་བཏང་གནང་། ཨ་ནི་རྒྱས་པ་བཏང་གནང་བྱས་ཨ་ནི་མི་མང་ཚོ་ཡར་གཙུག་ལག་ཁང་ལ་ཕེབས། ཨ་ནི་ཅིག་མཆོད་མཇལ་ཞུ་ཡ་དང་ལྷ་གསོལ་ཀླུ་གསོལ་ཞུ་ཡ་དང་དེ་འདྲ་བྱས་ནས་གང་ལྟར་དེ་ཉིན་དེ་ད་གང་ལྟར་ཆོས་སྐྱོང་ལོ་གསར་བྱས་ནས་དེ་འདྲ་བྱས་ནས་ད་བསྡུས་པ་བྱས་ན་དེ་འདྲ་ཡིན་པ་རེད། ལོ་གསར་གྱི་བྱེད་སྒོའི་ཁོངས་སུ་སྤྱིར་བཏང་གི་དགོས་མཁོ་གྲ་སྒྲིག་དང་དགུ་ཐུག་གནམ་གང་བཅས་ཁག་གསུམ་ལ་དབྱེ་ཡོད་རེད། སྤྱིར་བཏང་གི་དགོས་མཁོ་གྲ་སྒྲིག་བྱེད་ཡ་ལ་ཆ་མཚོན་ན་ཨ་ནི་བོད་ཟླ་12་པའི་ནང་ནས་འགོ་བཙུགས་ཏེ་ཨ་ནི་རིམ་པས་ལོ་གསར་གྱི་ཨ་ནི་ཟས་རིགས་དང་གྱོན་ཆས། དར་ཤིང་དང་ཤམ་བུ། སྡེར་ཁ། ཕྱེ་མར། ཨ་ནི་ལོ་ཕུད་སོགས་ཀྱི་ཨ་ནི་དགོས་མཁོ་གལ་ཆེ་བ་ཁག་གྲ་སྒྲིག་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ཡང་ཅིག་ནང་གི་ཁང་པའི་ཕྱི་ནང་ཚང་མ་གད་ཕྱིས་བྱེད་ཡ་ཡིན་ནའི་རེད། ལོ་འདི་གི་ལས་ཀ་ལྷག་འཕྲོ་ཡོད་རྒྱུ་ཚང་མ་མཇུག་སྒྲིལ་ཡ་སོགས་ཀྱི་ཨ་ནི་ཧ་ཅང་གི་བྲེལ་ཟིང་ཆེན་པོ་ཡོད་ཙང་མང་ཚོགས་ནས་ཅིག་ད་ཁ་རྒྱུན་ལ་ཨ་ནི་ལོ་གསར་མ་རེད་ལས་གསར་རེད་ཅེས་ཨ་ནི་བཤད་སྲོལ་ཡོད་རེད། དེ་ནས་ཨ་ནི་བོད་ཟླ་12་པའི་ཚེས་པ་29་ལ་ཆ་མཚོན་པ་ཡིན་ན་ཨ་ནི་ལོ་འདིའི་ནང་ལ་ཨ་ནི་ནད་ན་ཚ་དང་ཨ་ནི་བར་ཆད་སོགས་གང་ཡང་མ་ཡོང་བའི་ཆེད་དུ་ཧ་ཅང་གི་གལ་ཆེན་པོ་ཞིག་ལ་བརྩིས་ནས་ཨ་ནི་ཉིན་མོ་འདི་ཨ་ནི་སྲོལ་རྒྱུན་གྱི་ལམ་ནས་གཏོང་སྲོལ་ཡོད་རེད། ཨ་ནི་འདི་ལ་ཡང་ཨ་ནི་གཞུང་འབྲེལ་གྱི་ཨ་ནི་དགུ་ཐུག་གི་བྱེད་སྒོ་གཅིག་དང་དམངས་ཁྲོད་ཀྱི་བྱེད་སྒོ་ཞེས་བྱས་གཉིས་སུ་དབྱེ་ནས་བཏང་སྲོལ་ཡོད་རེད། དེ་སྔ་དགའ་ལྡན་ཕོ་བྲང་གཞུང་གི་རྩེ་དྲུང་ཟུར་པ་དང་ཤེས་བྱ་རྩོམ་སྒྲིག་པ་ཟུར་པ་སྐུ་ངོ་བྱམས་ལྡན་ལགས་ཀྱིས་གཞུང་འབྲེལ་གྱི་ཨ་ནི་དགུ་ཐུག་སྲུང་བརྩི་ཞུ་སྟངས་ག་འདྲ་ཡིན་མིན་སྐོར་ལ་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། བོད་ཟླ་12་པའི་ཚེས་པ་29་དེ་ཨ་ནི་དགུ་གཏོར་བྱས་ཏེ་ང་ཚོ་ད་ཡང་ཅིག་ག་ཚོད་རེད། ཚང་མ་ལོག་གི་གལ་ཆེན་པོ་དེ་བརྩི་གི་ཡོད་རེད་ལ། ཨ་ནི་ཅིག་ལོ་གསར་གྱི་ཨ་ནི་ཐོག་མའི་བྱེད་སྒོའི་གོ་རབ་དེ་ཨ་ནི་དེ་ཨ་ནི་དགུ་ཐུག་ཉིན་གང་ནས་ཚུགས་བྱས་ཚུགས་བྱེད་ཀྱི་ཡོད་རེད། ཨ་ནི་དེ་ཨ་ནི་ད་གཞུང་འབྲེལ་མཛད་སྒོ་རུ་བྱས་པ་ཡིན་ན་ཨ་ནི་ དེ་རྣམ་རྒྱལ་གྲྭ་ཚང་གི་ཨ་ནི་སློབ་དཔོན་ཨ་ནི་དབུ་མཛད་འདུས་མང་དང་བཅས་པས་ཨ་ནི་ཟླ་བ་12པའི་ཚེས་པ་22ཙམ་ནས་ཨ་ནི་འཇིགས་བྱེད་ལྷ་13པའི་བདག་བསྐྱེད་སྒོམ་བཟླས་དང་འབྲེལ་བའི་ཐོག་ནས་ཨ་ནི་ཆོས་རྒྱལ་གྱི་གློ་བུར་ལས་སྦྱོར་གྱི་གཏོར་སྒྲུབ་ཨ་ནི་བདུན་ཕྲག་གཅིག་ཨ་ནི་གནད་སྨིན་གྲུབ་པ་གནང་བྱས་འདུག་ས་རེད། གཏོར་སྒྲུབ་བྱེད་འབྲེལ་གྱི་ཨ་ནི་དགུ་གཏོར་ཉིན་ཀ་དེ་ཨ་ནི་རྩེ་བདེ་ཡངས་ཤག་ལ་ཡ་ཨ་ནི་འཆམ་གྱི་སྐུ་འཆམ་སྐྱོན་བྱས་དེ་འདྲ་ཡོད་རེད། དེ་ཨ་ནི་ག་རེ་དེའི་ཐོག་མ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ནི་བཞུགས་གནས་བྱ་ས་གཟིམ་ཆུང་དགའ་ལྡན་ཡང་རྩེ་ནས་ཨ་ནི་དེ་ཉིན་ཨ་ནི་ཤར་རྒྱུད་གཟིམ་ཆུང་རྟག་བརྟན་དཔལ་བརྩེགས་ལ་ཡ་ཨ་ནི་གདན་འདྲེན་ཞུས་བྱས་དེ་ཡ་ཨ་ནི་གུང་ཇ་དེ་དུས་རྒྱུན་ཡིན་ན་ཆུ་ཚོད་9པ་ཚུགས་རེད། དེ་ཞུ་ག་དེ་ཨ་ནི་ཆུ་ཚོད་8པ་ལ་ཡ་གུང་ཇ་ཚོགས། ཨ་ནི་གུང་ཇའི་ཐོག་ལ་ཨ་ནི་བཀའ་ཤག་དང་ཨ་ནི་ཤོད་སྐོར་ཚང་མ་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ནི་བཀའ་ཤག་གོང་ས་སྐྱབས་མགོན་ཆེན་པོ་མཇལ་ཁ་ཞུ་གནང་། ཨ་ནི་ཤོད་སྐོར་ཚོ་བྱས། ཨ་ནི་བཀའ་ཤག་དེ་དུས་ན་བཟའ་ཡིན་ན་ཨ་ནི་འཁོར་འགྱེད་གཟབ་བཞེས་དང་གཞན་དག་ཚོ་ཡིན་ན་ཚོན་ཁྲ་བྱས། དེ་མིན་གྲོང་རྒྱུད་དུ་ན་བཟའ་རྒྱ་ལོ་ཆས་ཞེས་བྱ་ཕུལ་གྱི་རེད། དེ་ནས་གང་འཚམ་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ཨ་ནི་ཁ་སོ་རེད། ད་ལྟ་དེ་ནི་ཆབ་སྲིད་ཀྱི་ཨ་ནི་གཟིམ་ཆུང་རབ་གསལ་ལ་ཡ་ཨ་ནི་གདན་འདྲེན་མ་ཞུ་གོང་ལ་གཟིམ་འགག་སྔོན་ལ་ཕེབས་བྱས་ཨ་ནི་རབ་གསལ་གྱི་མཚན་ཐང་འདི་ལ་ཡ་ཨ་ནི་སེང་ལྕམ་གྱི་མདའ་གསུམ་བཏང་གི་རེད། མདའ་གསུམ་བཏང་ང་ད་ཨ་ནི། ད་ལྟ་ཅིག་ཨ་ནི་བདེ་ཡངས་ཤག་གི་གཡབ་སྐོར་དེ་ཚོ་ཐོག་ཁའི་སྒང་ལ་ཡ་ཨ་ནི་གུར་དཀར་པོའི་སུ་བརྒྱབ་པ་དེ་ཚོ་ཕྱོགས་གཅིག་ལ་ཡ་རྩེ་སྐོར་གཞུང་ཞབས་རྣམ་པ་དང་། ཕྱོགས་གཅིག་ལ་ཨ་ནི་གནམ་ག་སོ་རེད་རྩེ་རིག་གནས་སློབ་གྲྭ་ལ་སོགས་པ་དེ་གའི་དེ་སྐུ་མགྲོན་ཁག་བཅས་ཨ་ནི་རབ་གསལ་འོག་ལ་ཡ་ཨ་ནི་བཀའ་ཤག་དང་རྫ་དར་ཡན་ཆད། ཨ་ནི་ད་ག་ནང་བཞིན་དེ་གཉིས་ཀ་སྐུ་མགྲོན་ལ་ཡ་ཨ་ནི་རྒྱ་གར་གྱི་གཞུང་ཚབ་བཅས་བལ་པོའི་གཞུང་ཚབ་བཅས་ཨ་ནི་ཕྱིས་སུ་ད་རྒྱ་མི་བོད་ལ་སླེབས་ཚར་ནས་ཨ་ནི་བོད་ལས་དོན་ཨུ་ཡོན་ལྷན་ཁང་གི་ཨ་ནི་ཧྲུའུ་ཅི་དང་དམག་ཁུལ་ཁང་གི་སྲིད་བློན་ཡོན་དམག་སྤྱི། ལས་དོན་ཨུ་ཡོན་ལྷན་ཁང་ཧྲུའུ་ཅི་དེ་ཨ་ནི་གང་ལྟར་ཕྱི་རྒྱལ་གྱི་མི་སྣ་ཨ་ནི་འབྲུག་པ་ལོ་ཆག་ད་གང་ལྟར་ཨ་ནི་ལྷག་ཏུ་ཁ་ཆེའི་སྐུ་ཚབ་དེ་ཚོ་གང་ག་ཡང་གཟིམ་ཆུང་ག་ཚོད་རེད་རབ་གསལ་གཞན་དག་ཅིག་ལ་འཁོད་བྱས་དེ་ག་བཞུགས་གདན་འཇགས་བྱས་འདུག་སེ་ཡོད་རེད། ཨ་ནི་གཟིམ་འགག་གི་མདའ་དེ་བཏང་བ་དང་ཚང་མ་ཡར་བཞེངས་བྱས་ཨ་ནི་གུས་འདུད་ཞུས་བྱས་ནི་འདུག་བསྡད་ཀྱི་རེད། ཨ་ནི་དེ་ནས་འདི་ཉིན་ཨ་ནི་འཆམ་དེ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་ད་མགོན་པོ་ཆོས་རྒྱལ་ལྷ་མོ། ཨ་ནི་འདིའི་འཁོར་ནི་ག་ཚོད་རེད། དྲེགས་པ་ཕོ་བརྒྱད་མོ་བརྒྱད། ཨ་ནི་དེ་ནས་དུར་ཁྲོད་ཀྱི་བདག་པོ་བཞི། ཞྭ་ནག་21། འདི་གས་དེ་ཨ་ནི་འཆམ་སྣ་མ་རིམ་པ་བཞིན་དུ་འདོན་བྱས་ནས་ཨ་ནི་དེ་ཡང་དེ་ལ་ཡར་འཆམ་གཟིགས་གནང་བྱས་ཨ་ནི་ག་ཚོད་རེད་འཆམ་རྔམ་བརྗིད་དང་ལྡན་པ་བསྐྱོན་བྱས་དེ་འདྲ་གནང་གི་རེད། དེ་ནས་ད་ལྟ་དེའི་ག་ཚོད་རེད་ཨ་ནི་ལྷ་མོ་དང་ཆོས་རྒྱལ་ལ་སོགས་པ་འདི་གས་དེའི་འཆམ་གཟིགས་གྲུབ་པ་དང་འདི་གས་དེ་འཆམ་གྲུབ་པ་དང་ཨ་ནི་དུག་ཐག་བཞི་འདོན་ཡོང་གི་རེད། དུག་ཐག་བཞི་དེ་ཨ་ནི་ལིང་ག་ཅིག་ལིང་ག་ཟེར་དུས་མིའི་གཟུགས་བརྙན་པགས་བཟོས་བཞག་པ་ཅིག་དུག་ཐག་བཞིའི་ལིང་ག་ཅིག་འཁྱེར་ཡོང་བྱས་དེ་ཨ་ནི་འཆམ་གྲལ་དཀྱིལ་འཁོར་དེ་དེ་བཞག་བྱས་ཨ་ནི་དུག་ཐག་གི་ཨ་ནི་འཆམ་འཁྲུག་པོ་ཞེ་པོ་ཅིག་རྒྱག་གི་རེད། རྒྱབ་བྱས་འདུག་སེ་བྱས་སོང་ན་ཨ་ནི་དེའི་དུག་ཐག་ལོག་ཚར་ར་གཞུག་གུ་དེ་ཨ་ནི་ཞྭ་ནག་ད་ཞྭ་ནག་འདི་ག་ཚོད་རེད་དབུ་ཞྭ་འདི་ཚོ་པའི་རྫིག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་བོད་ཁ་དང་ད་ག་ནང་བཞིན་སྤང་གོས་འདི་ཚོ་ཨ་ནི་ཁྲོ་ཞལ་བྱས་པ་དང་ཨ་ནི་ག་ཚོད་རེད་ཕྱག་གཡས་ལ་ཡ་ཕུར་པ་དང་གཡོན་ལ་བན་དྷ་ཞིག་ཨ་ནི་ཀབ་ལི་དེ་འདྲ་ཆུང་ཆུང་བསྣམས་བྱས་ནས་ཨ་ནི་འདི་ག་དེ་ཨ་ནི་འཆམ་འདོན་བྱས་འདུག་སེ་གནང་གི་རེད། འཆམ་བསྐྱོན་ནས་ཨ་ནི་འདིའི་འཆམ་དཔོན་འདི་ཨ་ནི་ག་ཅིག་རེད་ཟེར་ན། ཨ་ནི་ལིང་ག་མི་གའི་དཀྱིལ་དེ་པགས་ལིང་ག་དེ་བྲེས་ཆོག་པ་དེ་ལ་ཡ་ཨ་ནི་དགྲ་བགེགས་ཨ་ནི་འགུགས་བྱང་བསྟིམ་གསུམ་ཨ་ནི་དེ་སྔགས་ཀྱི་ཞལ་འདོན་ཆོ་གའི་ཐོག་ནས་ཨ་ནི་ཆོ་ག་དང་ཕྱག་རྒྱའི་ཐོག་ནས་ཨ་ནི་ཏིང་ངེ་འཛིན་གྱི་དམིགས་པ་བརྟན་པོའི་སྒོ་ནས་ཨ་ནི་དགྲ་བགེགས་ཀྱི་ཨ་ནི་འགུགས་བྱང་གནང་བྱས་འགུགས་བྱང་བསྟིམ་གསུམ་གནང་། འགུགས་བྱང་བསྟིམ་གསུམ་གནང་བའི་གཞུག་གུ་དེ་ཐ་མ་ཨ་ནི་དགྲ་བགེགས་ཀྱི་ཨ་ནི་ག་ཚོད་རེད་དེ། ཨ་སོགས་དེ་ཨ་ནི་ཞྭ་ནག་གི་གྲི་གུག་གིས་ཨ་ནི་འདི་ཕར་བསད་བྱས་ནས་ཨ་ནི་འདི་ཏུ་བས་ཏེ་གཏུབ་བྱས་དུས་སུ་བཞག་གནང་གི་རེད། དེ་གཏུབ་བྱས་བཞག་ན་འདི་ཡར་ཕྱིན་ཚར་སོང་ན་ཨ་ནི་དེ་ནས་ཡར་ཕེབས་ཚར་སོང་ན་ཨ་ནི་དེའི་གཞུག་གུ་ཨ་ནི་ཤ་ཕྲུག་ཞིག་སྟོན་གྱི་རེད། ད་ལོ་ཆུང་ཆུང་སྤུ་གུ་ལོ་ཆུང་ཆུང་ཅིག་གིས་ཤ་བའི་བག་ཅིག་འདོན་བྱས་ཨ་ནི་དེ་འཆམ་འཁྲུག་པོ་ཞེ་པོ་ཞིག་རྒྱག་གི་རེད། དེའི་འཆམ་དེ་རྒྱབ་ཚར་སོང་ན་འཆམ་དེ་རྒྱབ་བྱས་ཨ་ནི་འདི་ག་རེ་ཟེར་ན་ད་ལིང་ག་བསྒྲལ་ཆོག་དེ་གས་དེ་བུ་གས་ཡོད་བསྡད་པ་དེ་གས་ཨ་ནི་འདི་གས་དེ་ཕུད་དེ་ཨ་ནི་དཀྱིལ་འཁོར་གྱི་བླ་མ་ལྷ་ཚོགས་དང་བླ་མ་ལྷ་ཚོགས་ཡི་དམ་དང་བཅས་པ་ཨ་ནི་ཆོས་སྐྱོང་སྲུང་མ་ལ་བཅས་པ་ལ་ཨ་ནི་བསྟོད་རའི་ཚུལ་བྱས་བྱས་དེ་ལིང་ག་བསྒྲལ་ཆོག་དེ་གནང་བྱས་དེ་འདྲ་ཅིག་རེད། ཨ་ནི་འདི་གས་དེ་ཚར་སོང་ན་ཨ་ནི་དེ་ནས་གང་འཚམ་ལ་ཡ་ཨ་ནི་ཡང་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་ཨ་ནི་རྒྱ་སོག་ཡུལ་གྲུ་ལ་ཆིབས་བསྒྱུར་གནང་ནས་ཨ་ནི་དེ་ནས་ཚུར་ཕྱི་སྐོར་བྱུང་བ་དང་བསྟུན་ནས་གསར་འཛུགས་གནང་བ་དེ་ཨ་ནི་མཆིམས་མགོན་པོ་ཚེ་རིང་ཟེར་མི་རྒན་གོག་ཅིག་མི་རྒན་གོག་ཨ་ནི་ཁ་བ་ལ་བརྟེན་བྱས་ནས་ཅིག་མི་རྒན་གོག་ཅིག་ཨ་ནི་ཐོན་གྱི་རེད། དེ་ག་རེ་ཅིག་རེད་ཟེར་ན་ཨ་ནི་དཀྱིལ་འཁོར་དེའི་དེ་ལས་དེ་ཡང་དེ་ལས་ཡ་ཨ་ནི་སྟག་ལྤགས་སྒོ་སྲུང་རང་འགྲིག་ཡོད་པ་ཅིག་གི་སོབ་ཅིག་བརྒྱངས་བཞག་པ་རེད། མཆིམས་མགོན་པོ་ཚེ་རིང་གིས་ཨ་ནི་སྟག་འདི་དང་འབར་འཛིང་བཏང་བྱས་ནས་ཨ་ནི་འཛིང་བྱས་ནས་ཨ་ནི་མཐའ་མ་མཆིམས་མགོན་པོ་ཚེ་རིང་གིས་སྟག་དེ་རྦད་དེ་བསད་བྱས་ཨ་ནི་བསད་ཐུབ་པ་རེད། དེ་བསད་ཐུབ་པ་དང་ཨ་ནི་མཆིམས་མགོན་པོ་ཚེ་རིང་ཞེ་པོ་དགའ་ཐག་ཆོད་བྱས་ཁོ་རང་རྒན་གོག་ཡིན་ནའི་ཨ་ནི་དེ་ཅག་ཕྱུག་པོའི་ཨ་ནི་འཆམ་འདི་འདྲ་ཅིག་བས་ཞེ་པོ་ཅིག་འཁྲུག་པོ་ཅིག་བརྒྱབ། དེ་ནས་གང་འཚམ་ནས་ཨ་ནི་དགའ་སྟོན་གྱི་ཆེད་དུ་དེ་ཨ་ནི་ཤིང་ཏོག་མངའ་རིས་ཁམ་བུ་དང་བྱི་བའི་ཁ་དང་ཨ་ནི་བྱི་རིལ་བོ་ག་ཟེར་ཡ་དཀར་པོ་ཅིག་ཡོད་རེད། དེ་འདྲ་དེ་དེ་འདྲ་ཤན་སྒྲོན་ནང་ལ་ཡར་བསྒྲིགས་བཞག་རེད། ཨ་ནི་ཤིང་ཏོག་དེ་དེ་ནས་ཁྱེར་བྱས་ནས་ཨ་ནི་དེ་ལྟད་མོ་ལྟ་མཁན་གྱི་ལ་ཡོད་པའི་ཨ་ནི་སྤུ་གུ་དེ་གས་དེ་ལ་ཡ་ཨ་ནི་ཤིང་ཏོག་དེ་གཏོར་བྱས་ནས་ཨ་ནི་ཅིག་རེད། ཨ་ནི་སྤུ་གུ་དེ་ཧབ་ཐོབ་བརྒྱབ་པ་སྒང་ལ་ཨ་ནི་མཆིམས་མགོན་པོ་ཚེ་རིང་དམིགས་བསལ་བའི་དགའ་པོ་ཞེ་པོ་ཅིག་དགའ་སྐྱོང་བརྒྱབ་བྱས་དེ་འདྲ་བྱས་བྱས་དེ་འདྲ་ཞིག་བ་རེད། དེ་ནས་མཆིམས་མགོན་པོ་ཚེ་རིང་གིས་སྟག་བསད་པའི་སྟག་ལྤགས་དེ་ཨ་ནི་ཁྱེར་བྱས་ནས་ཨ་ནི་ཡར་གསུང་གི་རྒྱུད་ཡར་ཤར་རྒྱུད་གཟིམ་ཆུང་ལ་ཕྱིན་ནས་འགག་ལ་ཡར་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ལ་ཡར་སྟག་ལྤགས་དེ་ཡར་ཕུལ་རེད་ཚུལ་ཅིག་རེད། དེ་འདྲ་ཡིན་དུས་ག་ནས་ཨ་ནི་དེ་མཆོད་ཡོན་ཆེན་མོ་བཞེས་བྱས་ནས་ཨ་ནི་མཆིམས་མགོན་པོ་ཚེ་རིང་ལ་བྱེ་བྲག་གསང་འདུས་དང་གསུང་འདུས་དང་ཨ་ནི་རྩེ་ཕྱག་ནས་གནང་ཆ་གནང་བྱས་མཆིམས་མགོན་པོ་ཚེ་རིང་གི་དེ་འདྲས་ཅིག་རེད། དེ་ནས་འདིའི་གཞུག་གུ་དེ་ལ་ཨ་ནི་ད་མགོན་ཆོས་ལྷ་མོ་རྣམ་སྲས་དྲེགས་པ་ཕོ་བརྒྱད་མོ་བརྒྱད་དེ་ཞྭ་ནག་དང་དེ་གས་དེ་ཆ་ཚང་ཅིག་སྡེབ་སྦྱོང་གི་དགོང་དག་སྡེབ་ལ་ཡ་འཆམ་ཅིག་སྐྱོན་གི་རེད། སྡེབ་ལ་འཆམ་ཅིག་སྐྱོན་པའི་སྒང་ལ་ཡ་ཨ་ནི་དེ་དུས་ག་ནས་ད་དེའང་ཤག་གི་མི་དགོས་ཟུར་མི་དགོས་ཨ་ནི་ཐབ་སྒྱེད་པུ་གསུམ་གྱི་སྒང་ལ་ཨ་ནི་ཁྲོ་ཟངས་ཀྱི་སྐད་འདིའི་སྒང་ལ་ཡ་དེའི་ནང་ལ་ཨ་ནི་སྣུམ་ཚ་པོ་པའི་མེ་ཚ་པོ་བརྒྱབ་བྱས་བསྐོལ་ཏེ་སྣུམ་ཞེ་པོ་ཅིག་ཁོལ་བསྡད་ཡོད་རེད། ཨ་ནི་འདི་ལ་ཡ་ད་ཞྭ་ནག་གི་འཆམ་དཔོན་འདི་ལིང་ག་བསྒྲལ་ཆོག་གནང་གི་རེད། ལིང་ག་བསྒྲལ་ཆོག་ཟེར་ན་ག་རེ་ཟེར་ན། ད་ཤོག་གུའི་དེ་ལ་ཡ་ཨ་ནི་དགྲ་བོའི་ད་མིའི་གཟུགས་བརྙན་ཅིག་བྲིས་བྱས་ཨ་ནི་ཤིང་ཅིག་ལ་བཏགས་བྱས་ནས་བཞག་བཞག་རེད། དེ་འདྲ་ཡིན་དུས་ཀ་ནས་ཨ་ནི་ཞྭ་ནག་གི་འཆམ་དཔོན་དེ་ཨ་ནི་ཞལ་འདོན་གྱི་བབ་དང་བསྟུན་ནས་ཨ་ནི་པའི་ཕྱག་རྒྱ་དེ་ཚོ་གནང་ཨ་ནི་ཐུགས་མི་དམིགས་པ་བརྟན་པོའི་སྒོ་ནས་ཨ་ནི་ཕྱག་གཡས་ལ་ཨ་ནི་ཀ་པ་ལིའི་ནང་ལ་ཡ་ཨ་རག་དང་ཨ་ནི་ཁྲག་འདྲེས་པ་ཅིག་བསྣམས་བྱས་ཨ་ནི་དེའི་པའི་ཞལ་འདོན་དང་བསྟུན་ཨ་ནི་དམིགས་པ་བརྟན་པོའི་སྒོ་ནས་ཨ་ནི་ཕ་གིའི་ཨ་ནི་ཞལ་སྒོམ་སྤོས་པ་དང་སྦྲགས་ནས་ཨ་ནི་ཨ་རག་དེ་ཏག་ཏག་ཕ་གིའི་ཨ་ནི་སྣུམ་ཚ་པོ་ཁོལ་བསྡད་པའི་ཁྲོ་ཟངས་དེ་ནང་ལ་ཡ་ཏག་ཏག་ཏག་སེ་བླུགས་པ་རེད། ཕ་གི་ནང་ཏག་སེ་བླུགས་པ་དང་མེ་པད་མེ་དཔུང་ཞེ་པོ་ཅིག་ཕོག་གི་རེད། མེ་དཔུང་གི་སྒང་ལ་ཨ་ནི་འདི་ལིང་ག་དེ་ཨ་ནི་འདིའི་སྒང་དེ་ཟིན་བསྡད་པ་རེད། ཨ་ནི་འདི་ལིང་ག་དེ་འདི་ཚིག་འགྲོ་གི་རེད། དེ་དགྲ་བོའི་ལིང་ག་རེད། འདི་ཡིན་ན་ལྕགས་ཁང་བླུགས་པ་ལྕགས་ཁང་བསྲེགས་པ་ཟེར་བྱས་གལ་ཆེན་པོ་ཞེ་པོ་ཅིག་དགོས་རེད། དེ་ནས་ད་སྡེབ་ལ་དེ་ཚོ་ཨ་ནི་ག་སོ་རེད། ཨ་ནི་རང་རང་སོ་སོའི་ལག་འཆམ་བརྒྱབ་བྱས་ཡར་ཕེབས་བྱས་ཨ་ནི་དེ་འཆམ་གྱི་རྒྱུད་རབས་དེ་འདུག་སེ་བྲིས་འགྲོ་གི་རེད། དེ་ནས་ད་དེ་ཉིན་ག་ཨ་ནི་སྐུ་མགྲོན་ཚོ་ལ་ཡ་ཨ་ནི་ག་རེ་ཟེར་ན། རྩེ་གསོལ་ཐབ་ནས་ཨ་ནི་གསོལ་ཇ་ཐེངས་བཞི་ཙམ་ཕུལ་གྱི་རེད། དེ་བཀའ་ཤག་དང་དེ་ག་དེ་ཚང་མ་ལོག་ལ་ཡར་ཕུལ་གྱི་རེད་ལ། ཕྱི་རྒྱལ་སྐུ་མགྲོན་ཚོ་ལ་ཡིན་ནའི་བསྟན་འགྲོའི་དེ་བྱས་སྣེ་ཤན་བྱས་བྱས་གསོལ་ཇ་ཐེངས་བཞི་བྱས། ཨ་ནི་ཞིམ་པོ་བྱས་བྱས་ནས་ཨ་ནི་ཤིང་ཏོག་སྣ་ཚོགས་དེ་འདྲས་ཨ་ནི་ཀོ་ཏའི་ནང་བསྒྲིགས་བྱས་ནས་ཨ་ནི་དེའི་ཉིན་ག་སྟོན་མོ་རེ་བ་དེ་འདྲས་ཅིག་ཕུལ་བྱས་འདུག་ས་རེད། འཆམ་སྒྲིག་སྒྲིག་བྱས་འདུག་བྱས་ད་དེ་འདྲས་གྲུབ་པ་དང་ཨ་ནི་དགོང་དག་གང་འཚམ་ཅིག་ལ་ཨ་ནི་དགོང་ཇ་སྤྲད་ཐོག་ལ་ཡ་ཨ་ནི་གཏོར་རྒྱག་འདོན་གི་རེད། གཏོར་རྒྱག་དེ་ཡིན་ནི་མ་ཨ་ནི་གཏོར་རྒྱག་གཏོར་ནི་དེ་སུས་ཁྲིད་ཀྱི་རེད་ཟེར་ན། ཨ་ནི་གཞུང་སྒོ་ཕུན་ཚོགས་མདུན་ལམ་གྱི་ཨ་ནི་སྒོ་ར་བས། ཨ་ནི་རང་ཉིད་ཀྱི་ལས་གོས་དང་གྲོང་གསེང་དེ་ཚོ་གོན་བྱས། ཨ་ནི་འབོག་ཆག་ཟེར་བྱས་ནས་ཨ་ནི་གཟིག་པགས་བཟོས་བཞག་པའི་ཅིག་ཁྲིམས་ཀྱི་འདི་ཁྱེར་ཡོད་རེད། འདི་ཁྱེར་བྱས་ཨ་ནི་འདི་ནས་བྱས། ཨ་ནི་འདིའི་རྗེས་ལ་ཡ་ཨ་ནི་ཞི་རྒྱས་དབང་དྲག་མཚོན་པའི་ཨ་ནི་ཕྱག་རྟགས་12འདི་ཨ་ནི་རྣམ་རྒྱལ་གྲྭ་ཚང་གི་ག་ཚོད་རེད། ཆོས་གཞིས་རིན་ཆེན་ཚལ་གྱི་ཨ་ནི་སྐྱེས་ཕོ་གསར་དེ་འདྲ་ཅིག་ཨ་ནི་དེ་དུས་ཁྱེར་ཡོང་གི་རེད། ཨ་ནི་དེའི་རྗེས་ལ་ཡ་ཨ་ནི་མི་ཕག་གཡང་གཞི་དང་ཨ་ནི་གཏོར་ཟོར་དེ་ག་ཅིག་བྱས། ཨ་ནི་དེའི་རྗེས་ལ་རྣམ་རྒྱལ་གྲྭ་ཚང་སློབ་དཔོན་ཨ་ནི་དབུ་ཞྭ་རྩེ་ཞྭ་དང་གོས་འཕན་དེ་ཚོ་མཆོད། ཨ་ནི་དབུ་མཛད་དང་དེ་ཚོ་ཚང་མ་ལ་དབུ་ཞྭ་མཆོད། ཨ་ནི་སྔགས་པ་དང་དེ་ག་དེ་གང་ག་ལོག་པའི་སྐུ་འདམ་མཆོད་ཡོད་རེད། ཨ་ནི་སྐུ་འདམ་གྱི་རྒྱབ་ལ་གྲོ་ལུགས་བྱས་ནས་མར་གསེར་ཞུན་དཀར་ཚོ་རེད། དེ་འདྲ་མར་བརླག་བཞག་པ་ཆོག་དེའི་གྲོ་ཐག་བྱས་ནས་གསེར་གྱི་ཨ་ལོང་ལ་གཡུ་སྒྲ་བརྒྱབ་པ་དེ་འདྲ་བྱས་བྱས་དེ་འདྲ་བྱས་བྱས་དེ་མར་ཐོན་པ་དང་ཨ་ནི། དེ་ཡང་ཤར་ལ་ཐོན་པ་དང་ཨ་ནི་མཛད་སྒོ་ལ་ཕེབས་མཁན་རྣམས་ཨ་ནི་མཛད་སྒོ་གྲོལ་རྗེས་ལོག་ཕེབས་ཀྱི་རེད། ལོག་ཕེབས་ཀྱི་རེད། ལོག་ཕེབས་ཀྱི་རེད། ཨ་ནི་དེ་ནས་གཏོར་རྒྱག་དེ་ཡང་ཤར་ལ་ཡ་གཏོར་ར་ནང་མ་བྱས། དེའི་སློབ་དཔོན་ནས་ཨ་ནི་བྱ་གསེར་སྐྱེམས་ཕུལ་ཡ་དང་དེ་གས་བྱས། ཨ་ནི་དེ་ནས་མར་རིམ་པས་མར་བྱས་བྱས་ནས་ཨ་ནི་མར་གཞུང་སྒོ་ཕུན་ཚོགས་མདུན་ལམ་གྱི་ཨ་ནི་ཞོལ་ནས་བྱས་ནས་གཏོར་རྒྱག་ཨ་མ་དེ་མི་གའི་ཞོལ་གྱི་རྡོ་རིང་ཕྱི་མ་ལ་བསྐྱོན་གྱི་རེད། ཨ་ནི་དེ་ཞོལ་ལ་མར་ཕེབས་དུས་བཀྲས་ཁང་གི་མི་གའི་ཨ་ནི་གཟིམ་ཆུང་བྱས་བྱས་ནས་ད་སྔ་མོའི་དམག་ཨ་ནི་ཁྲབ་དང་རྨོག་གྱོན་བསྡད་པ་དེ་འདྲ་ཨ་ནི་ཁག་ཅིག་འདི་དུས་ཨ་ནི་མེ་མདའ་རྒྱག་གི་རེད། བོད་མདའ། དེ་གས་དེ་ཨ་ནི་བས་ཁོ་རང་ཚོའི་ཨ་ནི་ག་སོ་རེད། དམག་ལུགས་སོ་དེ་ལེན་རྒྱུ་དེ་ལེན་གི་ལེན་གི་ཨ་ནི་མེ་མདའ་རྒྱག་གི་རྒྱག་གི་བྱས་བྱས་ཨ་ནི་མར་གཏོར་ར་ལ་ཕེབས། གཏོར་ར་ལ་ཨ་ནི་གཏོར་ར་ཕྱི་མ་ལ་ཇ་སྐྱེམས་དང་གསེར་སྐྱེམས་དང་དེ་གས་གནང་ཡ་དེ་གས་གནང་། གཏོར་ཟོར་འཕེན་པ་དང་གཏོར་སྤུངས་ལ་མེ་སྤར། དེ་ནས་ཨ་ནི་གཟིམ་ཆུང་བ་འདི་ཚོས་འདམ་ར་ཟེར་བྱས་མེ་མདའ་དཔེ་སྐད་ཆེན་པོ་འགུལ་ཤུགས་ཞེ་པོ་ཅིག་བརྒྱབ་སྟེ་སྐོར་ར་བརྒྱབ་བྱེད་ཀྱི་རེད། དེ་ནས་གཏོར་རྒྱག་གྲུབ་པ་དང་ཡར་ཆིབས་བསྒྱུར་གནང་བྱས་ཨ་ནི་དེ་ཡང་ཤོག་ལ་ཡ་ཨ་ནི་ཆོས་རྒྱལ་གྱི་ཨ་ནི་གོས་ཐང་ཆེན་པོ་ཅིག་དྲངས། དེའི་མདུན་ལ་ཡ་ཨ་ནི་མཆོད་པ་ལ་སོགས་པ་གང་རྒྱ་གཤོམ་བྱས་ཡོད་རེད། དེའི་མདུན་ལ་ཨ་ནི་མངའ་གསོལ་གྱི་ཆོ་ག་གསུངས་བྱས་ཨ་ནི་རྩེ་དགུ་གཏོར་གྱི་ད་ལས་རིམ་འདི་གཞུང་འབྲེལ་མཛད་སྒོ་འདི་དེ་ནས་གྲུབ་པ་རེད། ད་ལྟ་གོང་ལ་གཞུང་འབྲེལ་གྱི་དགུ་ཐུག་ཉིན་མོ་སྲུང་བརྩི་ཞུ་སྟངས་སྐོར་ལ་ངོ་སྤྲོད་ཞུས་ཟིན་ཡོད། དེ་ནས་དམངས་ཁྲོད་ལ་ཉིན་མོ་འདི་སྲུང་བརྩི་ཞུ་སྟངས་ག་འདྲ་ཡིན་མིན་སྐོར་ལ་བོད་ཀྱི་དཔེ་མཛོད་ཁང་གི་ལོ་རྒྱུས་ཉམས་ཞིབ་པ་སྐུ་ངོ་དབང་འདུས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་བ་དེ་གཟིགས་རོགས་གནང་། བོད་ཟླ་12པའི་ཚེས་པ་29འི་ཉིན་མོ་དེ་ཨ་ནི་ནང་མི་འཁོར་དང་བཅས་པ་ཚང་མ་ཁང་པའི་ནང་ཚུར་འཛོམས་ནས་29འི་དགུ་ཐུག་དེ་གཟབ་གཟབ་སིག་སིག་བྱས་ནས་ཨ་ནི་རང་ལུགས་ཐུན་མོང་མ་ཡིན་པའི་བཞེས་ཐུག་བག་ཐུག་དེ་བསྐོལ་ནས་དེའི་ནང་ལ་ཡང་ཤ་ཚིལ་རུ་ལ་སོགས་པ་ཕྱུར་ར་ཨ་ནི་མར་ལ་སོགས་པ་གྱ་ནོམ་པ་བཏབ་ནས་བཞེས་ཐུག་དེ་ཚ་ཁོལ་ཐུན་གསུམ་ཞེ་པོ་ཅིག་སྤྲོ་པོ་བཟོས་བྱས་ཨ་ནི་ནང་མི་ཚང་མ་སྒོར་སྒོར་བྱས་བྱས་ནས་དགུ་ཐུག་དེ་མཉམ་དུ་འཐུང་གི་རེད། ཐུག་པ་དེའི་ནང་ལོགས་ལ་དགུ་རྫས་དེ་རྣམ་གྲངས་ད་མང་པོ་ཞིག་བསགས་ཀྱི་འདུག་ད་ལུང་པ་ང་ཚོ་བོད་དེ་མི་འབོར་ག་ལ་གང་འཚམ་ཉུང་ཉུང་ཡིན་ནའི་ས་ཆ་རྒྱ་ཆེན་པོ་བྱས་བྱས་འདི་འདྲ་ཡིན་དུས་གྲོང་གསེབ་ཡུལ་ལུང་ཁག་ཡས་མས་ཚང་མ་ལ་རྣམ་གྲངས་མ་འདྲ་ཙམ་མ་འདྲ་འདུག་དེ་ཡིན་ནའི་དབུས་གཙང་ཁུལ་གྱི་ས་ཆ་མང་ཆེ་ཞིག་ལ་ཡ་ཨ་ནི་ད་ཆ་སྙོམས་ཀྱི་གནས་ཚུལ་སྒང་ཆ་བཞག་པ་ཡིན་ན་ཐུག་པ་དེའི་ནང་ལོགས་ལ་རྣམ་གྲངས་མང་པོ་བླུགས་འདུག་གཅིག་དེ་དཀར་ཡོལ་ཆག་དུམ་བླུགས་འདུག་གཉིས་དེ་རྡོ་དཀར་གོང་བྱས། ད་དེ་ཚོ་ཡང་རྡོག་རྡོག་ཆེན་པོ་ཡོད་མ་རེད། ཆུང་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 ། ཨ་ནི་བལ་སུས་བྱས། ཤོག་བུ་བྱས། ཤིང་བྱས། སི་པན་བྱས། སོལ་ལ་ནག་པོ་བྱས། སྐུད་པ་ནག་ཁྲ་བྱས། ནག་པོ་དཀར་པོ་ཁྲ་བོ། ཨ་ནི་ཉི་མ་དང་ཟླ་བའི་གཟུགས་བརྙན། གཟེ་མ་ར་མགོ། ཁ་ཟས་དང་པོ་སྤྲོད་དུས་གཟེ་མ་ར་མགོ་ཞིག་ཟུག་གཏོང་གནང་བ་དེ། ཨ་ནི་ཡང་ཉུང་མ་ཉུང་། ལྟོགས་ལ་རྩི་ཉུང་། ལན་ཆགས་རྒྱབ་དགུ། དམ་ཆོས་པོ་ཏི་ཟེར་བྱས་ད་ལྟ་ངས་གོ་ཐོས་བྱུང་བའི་རྣམ་གྲངས་ནང་ལོགས་ལ་རྣམ་གྲངས་14ཙམ་ཞིག་འདུག་14དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། དཀར་ཡོལ་ཆག་དུམ་དེ་གིས་ཁ་ལག་ཟ་ག་ཡོང་དུས་ཁ་ཚད་ཚད་བྱས། ལས་ཀ་དགོས་དུས་གཡོལ་མཁན་དེ་འདྲ་ཅིག་ལ་བརྩི་གི་འདུག་ཨ་ནི་དེ་ནས་རྡོ་དཀར་གོང་དེ་རྡོ་དེ་ཁ་དོག་དེ་དཀར་པོ་ཡིན་ཙང་ལྷག་བསམ་རྣམ་དག་བསམ་པ་དཀར་པོ། ཨ་ནི་རྡོག་རྩ་མཁྲེགས་པོ་དེ་རང་ཚུགས་ཐུབ་པ། དེ་འདྲ་ཅིག་ལ་ཆ་བཞག་འདུག་བལ་དེ་གི་གཤིས་ཀ་འཇམ་པོ་ཡིན་པ་དང་བློ་རྒྱུ་རིང་པོ་མཚོན་གྱི་འདུག་བལ་དེ་ཚུར་འཁེལ་དུས་རིང་པོ་ཆགས་ཀྱི་རེད་བ། དེ་ནས་ཤོག་བུ་དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་ན་ཤོག་བུ་རླུང་འཁྱེར་ཟེར་བྱས་ད་ཡ་མ་སླ་པོ། དེ་ནས་ཤོག་བུ་དེ་གི་མེ་སྲེག་བཏང་པ་ཡིན་ན་ དྲི་མ་དེ་ངན་པ་ཁེལ་རེད་པ། གཤོག་དུས་ཁ་ནས་དྲི་བསུང་ངན་པ་ལ་བརྩི་ཡ་རེད། ཤིང་དེ་ནི་མིའི་གཤིས་ཀ་དེ་ཏོག་ཙམ་གྱོང་པོ་རུ་བྱེད། སི་པན་དེ་གིས་ནི་མི་གཤིས་ཁ་ཚ་པོ། དཔེ་གཞན་དག་ལ་ཕར་གཤེ་གཤེ་བཏང་ཡ་དེ་འདྲ། སོལ་བ་ནག་པོ་དེ་སེམས་པ་ནག་པོ་ཡོད་རེད། སྐུད་པ་ནག་དྲ་དེ་མི་བློ་ཁྲ་ཁྲ་རེད་པ། ད་བློས་མི་འགེལ་བ་དེ་འདྲ་ཅིག་མཚོན། ཉི་མ་ཟླ་བའི་གཟུགས་བརྙན་དེ་ད་ཀུན་ལ་ཡང་ཉེ་རིང་མི་ལྟ་མཁན། ཕན་པ་བྱེད་མཁན། ཉི་མ་ལྟ་བུ་སྤྱི་ལ་ཁྱབ་པ་བྱེད་མཁན་གྱི་ད་ཕན་ཚུན་བརྩེ་དུང་བྱེད་ཡ་རེད་པ། དགའ་པོ་བྱས་འདི་ལ་བྱས་ཏེ་བྱས། གཟེ་མ་ར་མགོ་དེ་མི་གཞན་དག་ལ་འགྲོགས་འདྲིས་ཁག་པོ། མཐུན་པོ་རང་མེད་པར་དེ་འདྲ་ཞིག་ཡང་ཉུང་མ་ཉུང་ཟེར་དེ་གནས་ཚུལ་ལེགས་ཉེས་ག་པ་ཡིན་ནའི་དེ་ལ་ཡང་ཐེ་ཇུས་བྱས་བྱས། ལྟོགས་ལ་རྩི་ཉུང་ཟེར་མི་གཤིས་ཇོ་ལྷ་བུ་དང་ཆང་འཛིན་མེད་མཁན་གྱི་མི་ཅིག་ལ་བརྩི་གི་འདུག་དེ་ནས་ལན་ཆགས་རྒྱབ་དགོས་ཟེར་མཁན་དེ་ག་རེ་རེད་ཟེར་ན་སྤུ་གུ་སྒལ་པ་འཁྱེར་རྒྱུ་བཟོ་མཁན་ཚོར་ཆུང་ཆུང་ཞིག་བཟོ་གི་རེད་ད། འདི་སུ་ལ་ཐོན་པ་ཡིན་ནའི་བུ་བུ་མོ་སུ་ལ་ཐོན་པ་ཡིན་ནའི་གལ་སྲིད་འདི་མགྱོགས་པོ་ཆང་ས་བརྒྱབ་པ་ཡིན་ན་སྤུ་གུ་ལམ་སང་སྐྱེ་ཡག་གི་སྔ་ལྟས་རེད་པ། དེ་འདྲ་ཞིག་བརྩི་གི་འདུག་དམ་ཆོས་པོ་ཏི་དེ་མི་ཆོས་སེམས་ཆེ་བ་དང་གཤིས་ཀ་བླ་མ་དཀོན་མཆོག་ཡིན་པ། འོ་དེ་འདྲ་ཅིག་ལ་ཡ་བརྩི་གི་འདུག་ད་དེ་ནི་ཞི་དུལ་དེ་ཚ་ཁོལ་ཐོན་སོང་ཀུན་ཞི་དུལ་ཞེ་དྲག་སྤྲོ་པོ་རེད། ཨ་ནི་ཞི་དུལ་དེ་ཨ་མས་གཡོག་དེ་འདྲ་ཟ་རུ་ད། རྒྱ་གར་ནང་ཡིན་ན་སྐྱོ་བ་རེད། བོད་ལ་ཡིན་ན་ཤིང་གི་ཟ་རུ་དེ་རེད་པ། ཟ་རུ་དེ་བསྐོར་བྱས་སུ་ལ་ཡིན་ན་ཉེ་སྙོམས་པའི་སྙོམས་པོ་བྱས་བྱས་བླུག་གི་རེད། བླུག་དུས་ཙམ་པ་ལ་དེ་ནི་གོང་ལ་བཤད་པའི་གི་ད་ལྟ་རྫས་དེ་ཚོ་སུ་ལ་ཐོན་པ་ཡིན་ནའི་ཨ་ནི་བཞད་གད་བསླངས་བྱས། འོ་ད་རང་ནམ་རྒྱུན་སེམས་པ་དེ་ངན་པོ་ཡིན་ཡིན་ལ་དེ་སུ་ལ་ཐོན་སོང་ང་ཟེར། འོ་ད་ཁྱེད་རང་དངོས་གནས་དྲང་གནས་བསམ་བློ་དཀར་པོ་དང་རྡོག་རྩ་སྒྲིལ་པོ་དེ་འདྲ་ཡིན་མདོག་དཀར་པོ་ཐོན་སོང་ང་ཟེར། འོ་དེ་འདྲའི་གི་ད་ནང་མིའི་ནང་ལོགས་ལ་བསྟན་བཤིག་བཤད་ནི་ཨ་ནི་རྩེད་མོ་རྩེ་ཧ་ཧི་སི་བྱས་བྱས་ད་དུ་དུ་བ་འཐུང་བའི་དུས་ཚོད་དེ་འོ་དེ་འདྲའི་བྱས་བྱས་རེད། ཕལ་ཆེར་ཅིག་ཅིག་སོ་སོ་སོའི་གཤིས་ཀ་དང་འདྲ་པོ་འདྲ་པོ་ཞིག་ཐོན་གི་རེད། ཨ་ནི་ནང་མི་དེ་གིས་བསྟན་བཤིག་བསླངས་བཞད་གད་གད་མོ་བགད་བྱས་དེ་འདྲ་བསྡད་ཡ་དུས་ཚོད་རེད་ཤག་ཞི་དུལ་དེ་མཆོད་ཚར་རེ་གཞུག་དེ་ལ་ཨ་ནི་སྔ་ས་ས་ནས་སྨྱུག་མ་སྨྱུག་གསེབ་ཅིག་ནང་ལ་གླུད་དེ་བཟོས་བཞག་རེད་པ། ཉིན་གཞུག་གི་མགོ་གླུད་དེ། མགོ་གླུད་དེའི་ནང་ལོགས་ལ་ག་རེ་བླུགས་རེད་ཟེར་ན་ཟས་སྣ་འབྲུ་སྣ། ང་རང་ཚོ་ཟ་ཡག་གི་འཇིག་རྟེན་མིའི་གི་ཟས་སྣ་གང་ག་དར་སྣ་གོས་སྣ་བླུགས་ཀྱི་རེད། ཆང་གི་སྦང་མ། ཇའི་ལྷབ་རོ། དངུལ་སྣ། ལྕགས་རུག་ཟངས་རུག་འོ་དེ་འདྲས་ལ་སོགས་པ་ད་གླུད་རྫས་མ་ཚང་བ་མེད་པ་ཅིག་དེ་ནང་ལ་བསགས་ནས་དེའི་སྒང་ལ་ནང་མི་སོ་སོའི་ཐུག་པ་འཐུང་ཚར་བའི་གཞུག་དེ་ལ་ཐིགས་པ་དགུ་དགུ་རྒྱག་གི་རེད། ཐིགས་པ་དགུ་དགུ་བརྒྱབ་པ་དང་པར་དྲི་ཆང་། མི་རེ་རེ་གི་ལག་པ་རེ་རེ་རེ་དྲི་ཆང་བྱས་ནས་གཉིས་གཉིས་ནང་མི་ག་ཚོད་ཡོད་ནའི་གཡོག་པོ་དང་གང་ག་འདྲ་མཉམ་རེད། ད་པཱ་ལགས་ཨ་མ་ལགས་དང་ནང་མི་དེ་གས་གལ་ཆེ་བྱས་གཡོག་པོ་ལ་བྱས་མ་ཆོག་རོབ་དེ་དེ་ཡོང་མ་གཡོག་ཁྱོན་ནས་ཡོང་གང་ག་གི་དེ་བླུགས་རེད། དེ་གས་དེ་བླུགས་ཚར་སོང་ན་ཨ་ནི། སྨོན་ལམ་དེ་ག་རེ་རྒྱག་གི་རེད་ཟེར་ན། ལོ་གཅིག་ཟླ་བ་12་ཞག་མ་360་བགེགས་དང་བར་ཆད་བཀྲ་མི་ཤིས་པའི་ཐམས་ཅད་གང་ནས་ཅི་ཡོད་ཨ་ནི་དག་སོང་བསམ་པའི་དཀོན་མཆོག་གསུམ་ལ་བདེན་པ་བདར་ནས་གསོལ་བ་སྨོན་ལམ་བཏབ། ཨ་ནི་དེའི་ནང་ནས་ནང་མི་འཁོར་གཡོག་ད་ཅིག་གཡོག་ཕོ་མོ་རབ་ཅིག་བཏང་གི་རེད། གླུད་དེ་སྐྱེལ་ག་ཕལ་ཆེར་ཕོ་རྒྱས་འགྲོ་མཁན་རབ་བྱེད་ཀྱི་འདུག་བུད་མེད་ཉུང་ཉུང་རེད། མང་ཆེ་དེ་འདྲ་ཕྱིན་བྱས་གླུད་དེ་འཁྱེར་ནས་ཕ་གིའི་གླུད་སྐྱེལ་ས་ལམ་སུམ་མདོ་བཞི་མདོ་གར་ད་ལམ་ཁ་བཞི་མདོ་ཅིག་ལ་སྐྱེལ་གི་རེད་པ། བཞི་མདོ་དེ་ལ་སྐྱེལ་དུས་ཕ་གིའི་གྲོང་པ་ཁྱིམ་མཚེས་དེ་ཚོ་གང་ག་ས་ཆ་གཅིག་སྒང་ནས་སླེབས་རེད། དེ་སླེབས་དུས་ཕ་གིའི་གང་ག་ཨ་ནི་གླུད་དེ་གི་མཉམ་དུ་གཡུག་དེ་དང་མཉམ་པོ་ལ་བགེགས་དང་བར་ཆད་དེ་ཕར་རྒྱང་རིང་པོ་ལ་མཐར་བསྐྲད་ཡག་གི་དོན་དག་ལ་མེ་མདའ་རྒྱག་གི་རེད། ཤོག་སྦག་སྤར་གི་རེད། དེ་ནས་གླུད་དེ་ལ་ཕྱི་མིག་མ་བལྟས་པ་བྱས་བྱས་ཚུར་ནང་ལ་ལོག་ཡོང་ཡ། གླུད་སྐྱེལ་མཁན་དེ་ནང་ལ་ཡར་ལོག་ཡོང་དུས་ཙམ་པ་ལ། ཨ་ནི་ནང་གི་ཨ་མ་ལགས་ཀྱིས་མི་གི་སྒོ་འགྲམ་ལ། ནང་གི་ཁང་པའི་སྒོ་འགྲམ་ལ་གྲ་སྒྲིག་བྱས་ནས་དེ་རྩམ་པ་ཅིག་འཁྱེར་བྱས་ཐེ་བ་ནང་། ཨ་ནི་རྩམ་པ་དེ་གི་དཀར་དར་བསྐོན་ནས་ཨ་ནི་གཞི་ནས་ཡར་ནང་འཛུལ་ཆོག་འོ་དེ་འདྲ་ཅིག་29འི་གི་དེ་དེ་འདྲ་ཅིག་ཐོན། གནམ་གང་ནི་བོད་ཟླ་12པའི་གི་ཚེས་པ་30དང་ལོ་རྙིང་པའི་གི་ཉིན་མཐའ་མ་དེ་འདུག་ཆགས་བསྡད་ཀྱི་ཡོད་རེད། འདིའི་ཉིན་མོ་དེ་ལ་ཅིག་རྟེན་འབྲེལ་མཚོན་པའི་ཆེད་དུ་ཨ་ནི་དངོས་པོ་དག་དངོས་སུ་སྒྲིག་གཤོམ་བྱེད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་མཆོད་གཤོམ་དང་སྐུ་ཐང་སོགས་ལ་སྙན་ཤལ་སྒྲོན་པ་དང་། ཨ་ནི་ཐབ་ཚང་གི་གྱང་ངོས་ལ་ཨ་ནི་ཅིག་དཀར་ཐིག་གི་ཡས་སྒྲོན་དང་། བཀྲ་ཤིས་རྟགས་བརྒྱད་སོགས་ཀྱི་རི་མོ་བྲིས་སྲོལ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྒོ་དང་སྒེའུ་ཁུང་སོགས་ཀྱི་ཨ་ནི་ཤམ་བུ་བརྗེ་ལེན་སོགས་མང་དག་ཞིག་གནང་བསྡད་ཀྱི་ཡོད་རེད། ལོ་གསར་གྱི་སྐབས་ལ་ཅིག་སྒྲིག་གཤོམ་བྱེད་ཀྱི་ཨ་ནི་རྟེན་འབྲེལ་གྱི་དངོས་པོ་ནང་ནས་གལ་ཆེ་ཤོས་དེ་ཡིན་པ་ཡིན་ན་ཨ་ནི་ཕྱེ་མར་དང་སྡེར་ཁ། ལུག་མགོ། ལོ་ཕུད་འདུག་ཆགས་བསྡད་ཀྱི་ཡོད་རེད། གཤམ་ལ་ཨ་ནི་སྐུ་ངོ་དབང་འདུས་ཚེ་རིང་ལགས་ཀྱིས་སྡེར་ཁ་དང་ཨ་ནི་ཕྱེ་མར་སོགས་ལོ་གསར་གྱི་དགོས་མཁོ་ཁག་གི་སྐོར་ལ་ངོ་སྤྲོད་གནང་གི་རེད། ད་ད་ལྟ་དེ་29འི་གནང་སྒོ་གྲུབ་ཚར་ཡིན་ཙང་གནམ་གང་ཉིན་མོ་དེ་ནས་པའི་ཁང་པའི་ཕྱི་ནང་གཙང་མ་བཟོས། གཙང་མ་བཟོས། ཨ་ནི་ཁང་པའི་གི་སྒོ་སྒེའུ་ཁུང་དང་དེ་ཚོའི་གི་ཤམ་བུ་གི་རྙིང་པ་དེ་གི་གང་ག་མར་ཕབ་ནས་གསར་པ་བྱེད་ཀྱི་རེད། ཨ་ནི་ཁང་པའི་གི་ད་ཅིག་གི་ཐབ་ཚང་ནང་དང་ད་ག་ནང་བཞིན་ཆུ་བླུགས་སའི་ཆུ་རོ་མོ་ཆེན་པོ་དང་དེ་ཚོ་གང་ག་ལ་ནག་པོ་བྱས་ནས་མ་བཞག་བྱས། སྔས་ལ་ང་ཚོ་ནང་ལ་སྣུམ་ཞག་དོད་པོ་དོན་དག་ཨེ་ལས་སྔས་ལ་ནག་པོ་སྣུམ་པོ་ཅིག་དགོས་ད་དགོས་ཀྱི་ཡོད་རེད། དེ་ལོ་གསར་རིང་ལ་ཨ་ནི་དཀར་ཐག་བརྒྱབ་ནས་ཁྲ་ཐིང་ཐིང་བཟོ་གི་རེད། ཆུ་རོ་མོ་དང་སྒོ་སྒེའུ་ཁུང་དང་གང་ག་ལ་གྱང་གི་རྩིག་པ་སྟོང་པ་གང་ག་ལ་ཕར་དཀར་ཐག་བརྒྱབ་བྱས། དཀར་ཐག་དེ་ལ་རི་མོ་དེ་བཀྲ་ཤིས་རྟགས་བརྒྱད་དང་རྫས་བརྒྱད་ལ་སོགས་པ་དེ་འདྲའི་རི་མོ་བྲིས་འདུག་དེ་བརྒྱབ་བྱས་ཁང་པ་དེ་བྱས་ཏེ་ཁྲ་ཐིང་ཐིང་ཅིག་བཟོས་ཚར་སོང་ན། ཨ་ནི་ལོ་གསར་རྟེན་འབྲེལ་གྱི་མཆོད་ཁྲི་དེ་གྱད་དེ་མ་ཚང་བ་ཅིག་བྱེད་དགོས་རེད། ད་ཨང་དང་པོ་དེ་མཆོད་ཁྲི་བྱེད་ས་དེ་མཆོད་གཤོམ་ནང་ལ་བྱེད་དགོས་རེད། མཆོད་གཤོམ་ནང་ལ་ཨ་ནི་དེ་གྲ་སྒྲིག་དེ་ག་རེ་གནང་དགོས་ཀྱི་རེད་ཟེར་ན། ད་ཡབ་ཡུམ་གཉིས་ཀྱིས་གཙོ་བྱས་པའི་འཁོར་བཅས་ཚང་མས་ཀྱིས་ད་གནམ་གང་ཉིན་མོ་དེ། གྲ་སྒྲིག་དེ་བྱས་ཚར་ནས་ལས་ཀ་དེ་བྱས་ཚར་སོང་ན། གནམ་གང་ཉིན་མོ་དེ་ནང་མི་ཡང་འཁོར་གཡོག་ཚང་མ་ཁ་ལག་མཉམ་དུ་ཟ་གི་འདུག་ཡིན་གཅིག་མིན་གཅིག་ཁ་ལག་མཉམ་དུ་ཟས་ནས་ལོ་རྙིང་པ་དེ་ཕར་ད། ལོ་རྙིང་པ་དེ་ལ་ང་ཚོ་ན་ཚ་དང་གོད་ཆག་དང་དཀའ་ངལ་ག་གེ་མེད་པ་ལ་ཡག་པོ་བྱས་ནས་འཁྱོལ་སོང་ཐུགས་རྗེ་གནང་ཟེར་རབ་ཅིག་དགའ་སྐྱེལ་བྱས། ལོ་གསར་པ་དེ་བསུ་ཡ་བྱས། འདིའི་ས་མཚམས་རེད་དུ་འཁེལ་ཡོད་ཙང་གནམ་གང་གི་དགོང་དག་དེ་ཨ་ནི་ཞལ་ལག་མཉམ་དུ་མཆོད། ནང་མི་རྒན་གཞོན་ཚང་མ་ལ་དཔེ་སྙུང་གཞི་གོད་ཆག་མེད་པ་དོན་ཞག་ད་ཚོད་ཡང་ཁྲ་རོག་རོག་བྱས་འཛོམས་ཡ་ཤོག་ཟེར་བྱས་ནས་སྨོན་ལམ་དེ་འདྲ་རྒྱག་གི་འདུག་སྨོན་ལམ་དེ་བརྒྱབ་ཚར་རེད། མཚམས་ནས་ད་དཀར་སྤྲོ་དེ་ག་རེ་སྒྲིག་དགོས་རེད་ཟེར་ན། རྟེན་གཙོ་བཞུགས་སའི་མཆོད་གཤོམ་གྱི་ནང་ལ་ཞལ་ཟས་ལྔ་ཚང་སྒྲིག་གི་འདུག་ཨ་ནི་འབྲི་མར་ཁ་གསར་གྱི་མཆོད་མེ་སྤར། དྲི་བཟང་བཏབ་པའི་ཡོན་ཆབ། ཨ་ནི་ཇ་ཕུད་ཆང་ཕུད་གྲོ་སོ་ཕྱེ་མར། གྲོ་མ་འབྲས་སིལ། མར་ཚོན་གྱིས་བརྒྱན་པའི་ལུག་མགོ། ཞིང་འབྲོག་གཉིས་ཀྱི་ཐོན་སྐྱེད་ལས་གྲུབ་པའི་གསོལ་མར་ཏང་། མར་མར་ཏང་དེ་འདྲས། ཨ་ནི་བཞེས་ཆུ་དོ་པོ། ཐུད་འདར་མ། ཤ་ཚག་ཤ་སྐམ་ཚོས། ཇ་དང་ཚྭ། གྲོ་ནས་སྲན་གསུམ་གྱི་འབྲུ་སྣའི་དོ་པོ། དམིགས་བསལ་ལོ་གསར་གྱི་ཁ་དྲོ། ད་གང་ཟེར་དེ་དཀར་སྤྲོ་དེ་ལ་ཡ་ཁ་ཟས་སྣུམ་བསྲེགས། སྣུམ་བསྲེགས་ཀྱི་རྣམ་གྲངས་རྣམས་ལ་ཨམ་ཤོག་དང་ཉ་ཇ་དང་སྨུག་ཐུང་། ཀུན་ཤིང་ཡིན་ན་ཟེར་དེ་རྒྱ་མིའི་སྐད་ཆའི་བཟོ་ཞིག་འདུག་ང་ཚོས་མདུད་པ་བརྒྱབ་ཡིན་ཙང་མདུད་ཤིང་ཡིན་ཟེར། ད་དེ་ནས་སྦུག་ལུག་ལ་སོགས་པ་རྣམ་གྲངས་དེ་བྱས་ཏེ་ཚང་ཅིག་བསྒྲིགས། དེ་བྱས་ཏེ་རྩིག་པ་མཐོ་ཐག་ཆོད་བྱས་བྱས། ལུང་པ་སོ་སོ་ལ་མ་འདྲ་མ་འདྲ་རེད། ཕ་རི་ལུང་པ་དེ་བ་ཡིན་ན་ད་ལོ་རེ་རེ་ལ་ཡར་གྲངས་ཀ་ཡར་ཡར་ཡར་སྤར་གི་འདུག་གཅིག་གཅིག་གཉིས་གཉིས། ད་ལྟ་ཨམ་ཤོག་དེ། ཅེས་ཧ་ཅང་ཡང་མཐོ་པོ་བརྩིགས། མཐོ་པོ་བརྩིགས་པའི་སྒང་ལ་ཤིང་འབྲས་སྐམ་རློན་ལ་སོགས་པ་དེ་འདྲའི་གི་མངར་ཆ་དེ་ཚོ་བཞག་དགོས་རེད་པ་ན། དེ་རྗེས་དེ་བཞག་ནས་ཨ་ནི་མཆོད་གཤོམ་ནང་ལ་སྒྲིག་ཡ་རྣམ་གྲངས་དེ་དེ་འདྲ་ཅིག་རེད་ཤག་བོད་ཟླ་དང་པོའི་ཚེས་པ་1་ཉིན་མོ་ནས་བྱས་ནས་ལོ་གསར་དངོས་གཞི་དེ་འགོ་བཙུགས་ཀྱི་ཡོད་རེད། སྤྱིར་བཏང་གི་ཚེས་པ་དང་པོ་དེ་ལ་བླ་མ་ལོ་གསར་དང་། ཚེས་པ་2་པ་ལ་རྒྱལ་པོ་ལོ་གསར། ཚེས་པ་3་པ་དེ་ལ་ཨ་ནི་ཆོས་སྐྱོང་ལོ་གསར་ཞེས་ཡོངས་གྲགས་ཀྱི་འབོད་སྲོལ་ཡོད་རེད། འདི་ལ་ཡང་ཨ་ནི་གཞུང་འབྲེལ་གྱི་གནང་སྟངས་གཅིག་དང་ཨ་ནི་དམངས་ཁྲོད་ཀྱི་གནང་སྟངས་གཅིག་བཅས་སོ་སོ་ཡོད་རེད། གཤམ་ལ་དེ་སྔ་དགའ་ལྡན་ཕོ་བྲང་གཞུང་གི་རྩེ་དྲུང་ཟུར་པ་དང་ཤེས་བྱ་རྩོམ་སྒྲིག་པ་ཟུར་པ་སྐུ་ངོ་བྱམས་ལྡན་ལགས་ཀྱིས་ཚེས་པ་1་ཉིན་མོ་ཨ་ནི་གཞུང་འབྲེལ་གྱི་བྱེད་སྒོ་ག་རེ་ཡོད་མེད་ངོ་སྤྲོད་གནང་གི་རེད། ད་ལོ་གསར་ཚེས་པ་1་གི་མཛད་སྒོ་དེ་ག་རེ་ཟེར་ན། ཨ་ནི་ཞོགས་ཀས་ཆུ་ཚོད་2་པ་ཙམ་ལ་ཡ་རྩེ་རྣམ་རྒྱལ་གྲྭ་ཚང་གི་གདུང་ཆེན་སྙན་གསན་དང་གར་པ་འགྲོས་བཞེངས་གྲྭ་དང་པོ་བཏང་གི་རེད། ཆུ་ཚོད་2་པ་ཙམ་ལ་བཞེངས་གྲྭ་དང་པོ་བཏང་དང་དེ་ནས་གོང་ས་སྐྱབས་མགོན་ཆེན་པོ་ཨ་ནི་སྐུ་བཞེངས་གནང་བྱས་ཨ་ནི་ཞལ་གཟིགས་དུ་གནང་། དེ་ནས་གནང་དང་གཟིམ་ཆུང་ལ་ཡ། གཟིམ་ཆུང་ནང་ལ་ཨ་ནི་ནང་མའི་ད་ག་སོ་རེ་སྤྱི་ཁྱབ་མཁན་པོ་དང་སྲིད་གསུམ་ཆོས་སྲུང་བཅས་པ་ནང་མའི་རྟེན་འབྲེལ་ཨ་ནི་དུ་གནང་། དེའི་སྒང་ལ་ཡ་གསོལ་ཇ་ཞལ་འདེབས་དང་ཨ་ནི་གྲོ་ཐུག་ཨ་ནི་ཕྱེ་མར་ལ་སོགས་པ་ཨ་ནི་ཕྱེ་མར་རས་ལ་སོགས་པ་དེ་གས་དེ་ཕུལ་བྱས་ནང་མའི་རྟེན་འབྲེལ་དེ་གནང་། ནང་མའི་རྟེན་འབྲེལ་དེ་གྲུབ་པ་དང་ཨ་ནི་གང་འཚམ་ཅིག་ནས་སྤྱི་ཁྱབ་མཁན་པོས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ཨ་ནི་གཟིམ་ཆུང་ཚན་ཞིབ་ཚན་གསུམ་ཁང་ལ་ཡ་ཨ་ནི་གདན་འདྲེན་ཞུས་བྱས། ཨ་ནི་དེ་གོང་ས་སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་གྲུབ་པ་དང་ཨ་ནི་ཡོངས་འཛིན་རྣམ་པ་གཉིས་ཆིབས་བསྒྱུར་གནང་ཚན་ཞིབ་པ་གཙོ་བྱས། ཨ་ནི་དེ་ཡ་ཨ་ནི་རྣམ་གྲྭའི་སློབ་དཔོན་དང་ད་ག་ནང་བཞིན་དབུ་མཛད་བྱས་གསུང་གསང་བ་གཙོ་བྱས་དེ་ཆིབས་བསྒྱུར་གནང་བྱས་ནས་ཨ་ནི་བསྐང་དེའི་ཞོགས་ཀས་ཨ་ནི་ལྷ་མོའི་མངོན་རྟོགས་སྤྱན་འདྲེན་གྱི་ཨ་ནི་བསྐང་བའི་རིམ་པ་དེ་འདྲའི་དེ་ག་དེ་ཨ་ནི་འདིའི་ཐོག་ལ་ཨ་ནི་ལྷ་མོ་ཚན་གསུམ་ཁ་ལ་ཡ་དེ་གནང་གི་རེད། ཨ་ནི་ཞལ་འདོན་ཚིག་མཚམས་དེ་ཨ་ནི་སེམས་ཉིད་ཐིག་ལེ་མ། སེམས་ཉིད་ཐིག་ལེ་རྣམ་བཞིན་ཁྱད་པར་ནི་ཟེར་འདིའི་གམ་དེ་སླེབས་པ་དང་གོང་ས་སྐྱབས་མགོན་ཆེན་པོ་ཡར་སྐུ་བཞེངས་གནང་བྱས་ནས་ཨ་ནི་རྒྱལ་མཆོག་དགེ་འདུན་རྒྱ་མཚོའི་ཐུགས་དམ་གྱི་རྟེན་དཔལ་ལྡན་ལྷ་མོའི་ཨ་ནི་ཞལ་ཐང་30་མ་ལ་ཨ་ནི་མགྲོན་བདག་ཡེ་ཤེས་ལྔའི་ཨ་ནི་རང་རྟགས་གནང་བ་ལ་ཡ་ཨ་ནི་ཐུགས་སྨོན་དང་འཕྲིན་བསྐུལ་ཞལ་བྱང་བརྒྱན་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཡར་ བི་ན་གནང་བྱས་ཕེ་ར་གནང་བྱས་དུ་གནང་གི་ཡོད་རེད། ཨ་ནི་འདི་སྐད་དེ་ན་འདི་སྒྲུབ་པ་དང་ཨ་ནི་འདི་སྒྲུབ་སོང་ན་ཨ་ནི། འདི་ག་ཚོད་རེད། གཟིམ་ཆུང་སྦུག་གི་མཛད་སྒོ་དེ་གྲུབ་པ་རེད། ད་དེ་ནས་གང་འཚམ་ལ་ཡ་ཆུ་ཚོད་6་པ་ཙམ་ལ་ཡ་སྙན་གསན་གསུམ་པ་ཕུལ་གི་རེད། སྙན་གསན་གསུམ་པ་ཕུལ་སོང་ན་ཨ་ནི། ད་༸གོང་ས་༸སྐྱབས་མགོན་ཆེན་པོ་ཡ་རྩེ་ཕོ་བྲང་རྩེ་མོའི་ཚེ་ཐོག་ལ་བཞུགས་ཀྱི་ན་གི་རེད། དེ་ཨ་ནི་ཐོག་མ་ཨ་ནི་ག་ཚོད་རེད། ཨ་ནི། ད་ཐོག་མར་ཡང་གཟིམ་གཡོག་གིས་༸གོང་ས་༸སྐྱབས་མགོན་ཆེན་པོའི་ན་བཟའ་བྱས། ཨ་ནི་མཁན་ཆུང་བགྲེས་པས་ཨ་ནི་གསོལ་ཇའི་ཟས་ཞལ་གདན་འདྲེན་ཞུས། ཨ་འདི་གཟིམ་འགག་དང་བསྟན་འགྲོའི་གཅིག་གིས་བྱས་བྱས་ལྷན་རྒྱས་ལ་ཡང་དབུ་དེ་ཨ་ནི་མཛད་སྒོ་གནང་ས་དེ་ཡང་གཟིམ་གཡོག་གིས་གདན་འདྲེན་ཞུས། ཡི་གེ་ན་བཟའ་སྐུ་ཕུད་དེ་གཟིམ་གཡོག་གི་ཡི་གེ་སྒང་ལ་བསྒྲོན་འདི་བྱས་པ་དང་འདི་གས་ཐིགས་སུ་གྲུབ་པ་དང་ཨ་ནི། མགྲོན་གཉེར་ཆེན་མོ་གི་བརྡ་དང་བསྟུན་བྱས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་གདན་འདྲེན་ཞུ་ག་ཚོད་རེད། ཞུ་ཡག་དེ་རེད། ཨ་ནི་དེའི་སྔོན་ལ་ཡ་ཨ་ནི་གཞུང་ཞབས་རྣམ་པ་དེའི་སྔོན་ལ་ཡ་ཨ་ནི་སྔོན་ལ་ཡ་འཁོད་བྱས་ཨ་ནི་ད་རྩེ་སྐོར་ཆེ་རུ་ཆགས་དུས་དང་ཨ་ནི་ཤོད་དུང་སྒོ་དམངས་འདི་གས་དེ་ན་བཟའ་རྒྱ་ལུ་ཆས་རེད། ཨ་ནི་ཞལ་པ་ཚོ་ན་བཟའ་ཞལ་པ་ཡོན་དང་ད་ལྟའི་འདི་ཚོ། ན་བཟའ་ཁ་ཁ་བཟོས་བྱས་གཟབ་བཞེས་བྱས་བྱས་ཡི་གེ་ཆུ་རྒྱུན་ནང་ཡི་གེ་གདན་འདྲེན་ཞུས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་བཞུགས་ཁྲི་འདི་ཨ་ནི་ཤར་ཕྱོགས་རྟ་བདུན་དབང་པོ་ལ་ཞལ་ཕྱོགས་ནས་བསྒྲོན་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་ཡི་གེ་ཨ་ནི་ག་ཚོད་རེད། བཞུགས་ཁྲི་འདི་འཁོད་པ་དང་བཀའ་ཤག་གི་བཀའ་བློན་བགྲེས་པ་དེ་ཨ་ནི་སྐུ་ཕྱག་ཕུལ་བྱས་བཞུགས་གནས་ཀྱི་ཨ་ནི་མཎྜལ་རྟེན་གསུམ་འདེགས་འབུལ་ཞུ་དགོས་རེད། འདི་ལ་ཡ་དེ་གྲུབ་པ་དང་ཨ་ནི་སྐུའི་ཡོངས་འཛིན་རྣམ་པ་གཉིས་བྱས། ཨ་ནི་བཀའ་བློན་རྣམ་པ་བྱས། ཨ་ནི་ཡབ་གཞིས་སྐུ་འཁོར་བྱས། ཨ་ནི་གང་ལྟར་རྩེ་ཤོད་ལས་དོན་ཡས་ནས་ཨ་ནི་མཇལ་དར་རེ་ཕུལ་བྱས། ཨ་ནི་གཡས་གཡོན་གྱི་གྲལ་ལ་འཁོད་བཞུགས། ཨ་ནི་དེའི་མདུན་དེ་རྣམ་རྒྱལ་གྲྭ་ཚང་གི་ཨ་ནི་སློབ་དཔོན་དང་ཨ་ནི་གསུང་གསར་བ་དེ་ག་བཞུགས་གྲལ་དེ་ནས་ཨ་ནི་ལྷ་མོའི་ཚེ་ཐོག་གི་ཨ་ནི་ཞལ་འདོན་ཨ་ནི་རིམ་པ་འགོ་ཚུགས་བྱས་འདུག་བྱེད་ཀྱི་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་སྔར་བཞིན་ཨ་ནི་སྤྱི་ཁྱབ་མཁན་པོ་དང་ཨ་ནི་བཀའ་བློན་བགྲེས་པའི་ཕྱག་འབྲེལ་ཞུས། ཨ་ནི་སྤྱན་རྒྱ་དཔོན་ནས་བཅས་ཨ་ནི་ཕེབས་པས་ཟེར་ཏེ་སྐུ་མདུན་ཆིབས་བསྒྱུར་གནང་དུས་ཞལ་དགུ་བ་ལ་ཡང་བཀྲ་ཤིས་རྟགས་བརྒྱད་རྫས་བརྒྱད་ཡོད་པའི་དེ་འདྲའི་རས་ཤིག་བཏིང་རྒྱུ་བ་དེ་བཏིང་བྱས། ཨ་ནི་དེ་ནས་མ་༸གོང་ས་༸སྐྱབས་མགོན་ཆེན་པོ་ཨ་ནི་ས་གསུམ་དང་ཨ་ནི་གདན་ལྡན་གྱི་ཨ་ནི་འཕགས་པ་ལྷ་ཁང་བཅས་ལ་གནས་གཟིགས་ཞུས་གནང་གི་རེད། དེའི་གནས་གཟིགས་གྲུབ་པ་དང་བསྐྱར་དུ་ཨ་ནི་གནས་གཟིགས་གྲུབ་ཚར་སོང་ན་ཨ་ནི་ནུབ་ཀྱི་གཟིམ་ཆུང་ཉི་འོད་ཆིབས་བསྒྱུར་གནང་བྱས་ཉི་འོད་ལ་ཡང་ཨ་ནི་ཞབས་སྟེགས་ཐོག་ལ་བཞུགས་གདན་བྱས། ཞབས་སྟེགས་ཐོག་ལ་འཁོད་པ་དང་ཨ་ནི་བླ་ཕྱག་ཨ་ནི་སྐྱ་སེར་ཚོ་ཨ་ནི་ད་རང་ཞོགས་ཀས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་སྨོན་སྙན་ཤལ་ཨ་ལྷ་ས་གཙུག་ལག་ཁང་གི་ཨ་ནི་ཇོ་བོ་རིན་པོ་ཆེ་དང་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་ར་མ་ཆེན་གཙུག་ལག་ཁང་གི་ཇོ་བོ་བཅས་འདི་གས་དེ་ལ་ཡང་ཨ་ནི་ཐུགས་སྨོན་སྙན་ཤལ་ཕུལ་ཟིན་པ་ཡིན་ཞེས་འདི་སྙན་སེང་གི་མཇལ་ཁ་དེ་ལ་བཅར་གི་རེད། འདི་གས་དེ་མཇལ་དར་ནང་ཚུད་རེ་རེ་ཕུལ་གི་རེད། འདི་གས་དེ་ཨ་ནི་ཕུལ་གྲུབ་པ་དང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་གཟིམ་ཆུང་དགའ་ལྡན་ཡང་རྩེ་ལ་ཡར་གདན་འདྲེན་ཞུ་གི་རེད། ད་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་ཡར་ཆིབས་བསྒྱུར་གནང་ཚར་སོང་ན་ཨ་ནི་སྒང་ལ་དྲུང་གཞི་ཚུགས་ཀྱི་རེད། དྲུང་ཇ་ཚུགས་ཀྱི་རེད། དེ་དུས་ཨ་ནི་སྦུག་ལ་ཡར་དྲུང་ཇའི་ཐོག་ལ་ཨ་ནི་ད་རྫ་ཐན་རྣམ་པ་དང་བཀའ་བློན་ཚོ་རེད། དེ་ཚོ་གང་ག་ལ་ཨ་ནི་ཕན་ཚུན་ལོ་གསར་གྱི་ནང་མའི་བཀྲ་ཤིས་བདེ་ལེགས་ཞུ་རེས་གནང་གི་རེད། ཞུ་རེས་གནང་གི་རེད། ཨ་ནི་དེའི་མཚམས་ལ་ཡང་ཨ་ནི་འོ་ད་གསོལ་ཚིགས་ཕུལ་གི་རེད། ཨ་ནི་ཡང་སྒང་ལ་ཡང་དྲུང་ཇ་ཕུལ་གི་རེད། འདི་ཕུལ་སོང་ན་གསོལ་ཇ་གཉིས་པ་ཕུལ་གི་རེད། གསོལ་ཇ་གཉིས་པ་ཕུལ་བ་ད་ག་ཨ་ནི་ད་རྩེ་སྐོར་ཚོ་དེ་ཡི་གེ་དྲུང་ཇའི་རིང་ག་དགོས་འདོད་དགོས་འདོད་ཡང་བསྡད་བསྡད་པ་རེད། ད་དེ་ཡར་མར་ཕུད་བྱས་ནས་ཨ་ནི་ཡང་རྩེ་སྐོར་ཚོ་ན་བཟའ་ཆག་དུས་ཆག་དུས་མཐའ་ལ་སྒོ་ཆེན་བཏང་གི་ན་བཟའ་བྱས་བྱས་ཨ་ནི་རིམ་པས་མར་ཨ་ནི་ཆིབས་ཞབས་སུ་སྔོན་ལ་མར་ཨ་ནི་ཚོམས་ཆེན་སྲིད་ཞི་ཕུན་ཚོགས་ལ་མར་ཕྱིན་ནས་རང་རང་གི་གདན་ཐོག་སྒང་ལ་ཡར་ལངས་བྱས་གུས་སྟབས་བྱས་བྱས་བསྡད་ཀྱི་རེད། དེའི་མཚམས་ལ་གང་འཚམ་ལ་ཡང་ཨ་ནི་འདི། སྔོན་ལ་ཡང་གཟིམ་གཡོག་ལགས་ཀྱིས་གཟིམ་གཡོག་གི་ན་བཟའ་གདན་འདྲེན་ཞུས། མཁན་ཆུང་བགྲེས་པས་ གསོལ་ཞལ་བྱས་གདན་འདྲེན་གོང་བཞིན་གདན་འདྲེན་ཞུས། བཞུགས་ཁྲི་ལ་ཡར་དེ་བསྒྲོན་བྱས་དེ་བྱས་ད་ཨ་ནི་དེ་ནས་གཟིམ་འགག་གི་ཞང་བརྡ་བཏང་བ་དང་ཨ་ནི་མགྲོན་གཉེར་ཆེན་མོ་གི་རྟེན་མང་རྒྱབ་བྱས་ནས་སྒོ་ཆེན་བཞུགས་གདན་དམར་པོ་བྱས་འདི་དཔུང་པར་རྒྱབ། མགྲོན་གཉེར་ཆེན་མོ་རྟེན་མང་རྒྱབ་པ་དང་ཨ་ནི་ཆིབས་བསྒྱུར་གནང་གི་ཡིན་ཟེར་ཡ་ད་དེ་དེ་བྱས་པ་དང་ཨ་ནི་སྤྱན་འདྲེན་རྒྱ་གླིང་དང་ཨ་ནི་དཔོན་འཛིན་པ་ཨ་ནི་ཡིག་ཚང་ལས་བྱ་རྩེ་དྲུང་གཉིས་ཡོད་རེད། ཨ་ནི་ཕྱག་འདྲེན་པ་ཨ་ནི་སྤྱི་ཁྱབ་མཁན་པོ་དང་ཨ་ནི་བཀའ་བློན་ཁྲི་པས་ཕྱག་འདྲེན་ཞུས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་དབུ་ཞྭ་པད་ཞྭ་བསྣམས་བྱས་ཨ་ནི་ཚོམས་ཆེན་སྲིད་ཞི་ཕུན་ཚོགས་ལ་ཨ་ནི་ཆིབས་བསྒྱུར་གནང་ནས་ཨ་ནི་གསེར་ཁྲི་ཆེན་པོར་བཞུགས་ཞབས་འཁོད་ཀྱི་རེད། དེའི་ཉིན་ཀ་ཨ་ནི་ད་ལོ་གསར་དེ་བླ་མ་ལོ་གསར་ཟེར་གྱི་ཡོད་རེད། ཨ་ནི་དེའི་ཉིན་ཀ་ཨ་ནི་རྒྱལ་སྤྲུལ་རྣམ་པ་དང་ད་ག་ནང་བཞིན་སྤྲུལ་སྐུ་ཆེ་ཁག་གདན་ས་གསུམ་གྱི་ཨ་ནི་མཁན་ལས་ཟུར་གདན་སའི་ལས་སྣེ་འདི་གས་དེ་ཨ་ནི་བཅར་ཡོད་རེད། འདི་ག་དེ་ཨ་ནི་མུ་མཐུད་ནས་ཨ་ནི་ག་ཚོད་རེད། གཞུང་ཞབས་ཚོའི་མཇུག་ལ་ཡ་ཨ་ནི་མཇུག་ད་ག་ཡ་ཨ་ནི་གདན་སའི་མཁན་པོ་ཨ་ནི་བགྲེས་པའི་གདན་སའི་ཨ་ནི་མཎྜལ་སྐུ་གསུང་ཐུགས་རྟེན་འདེགས་འབུལ་ཞུས། འདི་ཞུས་པ་དང་ཨ་ནི་བླ་མ་ཚོ་ལ་ཡིན་ནའི་ཨ་ནི་མར་རིམ་པས་བྱས་ནས་མཇལ་ཁ་གནང་ནས་ཨ་ནི་མཁན་པོ་ཡན་ལ་ཡ་གསུང་སྒྲོས་གཡོག་གི་མ་རེད། ཐེ་ཞུ་གཡོག་གི་མ། གཞན་དག་ལ་ཡ་ཨ་ནི་རྟེན་འབྲེལ་གྱི་གསུང་སྒྲོས་འཕྲལ་དུ་གཡོག་གི་རེད། འདུག་སེ་བྱས་བྱས་དེ་ནས་གསོལ་ཇ་དང་པོ་ཕུལ་གྱི་རེད། གསོལ་ཇ་དང་པོ་ཕུལ་བ་དང་ཨ་ནི་མགྲོན་གཉེར་ཆེན་མོ་གིས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་བཞུགས་ཁྲིའི་མདུན་ལ་ཡར་བཅར་བྱས་ནས་ཨ་ནི་གཟན་དེ་མར་ཕྱེད་གཟན་ཕབ་བྱས་ནས་ཨ་ནི་ཡར་འདུག་སེ་ཞུས་པ་དང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་ག་རེ་ཕུལ་དགོས་རེད་ཟེར་ན་ཨ་ནི་བཀའ་ཕེབས་ཡ་ལ་ཨ་ནི་ཧུ་ཐོག་ཐུ་དང་ཨ་ནི་གདན་ས་འབྲས་སེ་དགའ་གསུམ་གྱི་ཨ་ནི་སློབ་དཔོན་ལས་སྣེ་འདུས་མང་དང་བཅས་པ་ཁམས་བཟང་པོ་བྱུང་ངམ་ཟེར་བྱས་ཨ་ནི་འཚམས་འདྲིའི་བཀའ་ཕེབས་ཀྱི་རེད། འདི་བཀའ་ཕེབས་པ་དང་ཨ་ནི་མགྲོན་གཉེར་ཆེན་མོ་གུས་འདུད་ཞུས་བྱས་དེ་ནས་མར་ཁོང་རྣམ་ཚོ་བཞུགས་སའི་མདུན་ལ་མར་ཕེབས་བྱས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་བྱས་ནས་ཨ་ནི་ཧུ་ཐོག་ཐུ་རྣམ་པ་དང་གདན་ས་འབྲས་སེ་དགའ་གསུམ་གྱི་ཨ་ནི་བླ་མ་ལས་སྣེ་བཅས་པ་སྐུ་ཁམས་བཟང་པོ་བྱུང་ངམ་ཟེར་བཀའ་ཕེབས། འདི་བཀའ་དེ་བསྒྱུར་བའི་ཚུལ་གཅིག་རེད། དེ་དུས་ཁ་ནས་ཨ་ནི་ཚང་མ་སོ་སོ་བཞུགས་ས་ནས་ཡར་ལངས་སྟབས་ཀྱིས་གུས་འདུད་ཞུ་དགོས་རེད། དེ་ཞུས་ཚར་བའི་གཞུག་གུ་མགྲོན་གཉེར་ཆེན་མོ་སླར་ཡང་ཡར་བཞེངས། བཞུགས་ཁྲིའི་མདུན་ལ་ཕེབས་ཏེ་ཨ་ནི་མར་བཀའ་བསྒྱུར་བ་ཡིན། ཨ་ནི་ཁོང་རྣམ་ཚོས་པས་ཐུགས་རྗེ་ཆེ་ཞུས་སོང་ཟེར་ཡ་ཅིག་གི་བརྡ་ཅིག་གནང་གི་རེད། དེ་ནས་མགྲོན་གཉེར་ཆེན་མོ་གིས་ཨ་ནི་བརྡ་དང་བསྟུན་བྱས་ནས་གདན་སའི་མཁན་པོ་གཉིས་ཀྱིས་ཨ་ནི་མཚན་ཉིད་བགྲོ་གླེང་ཚུགས་ཀྱི་རེད། གདན་སའི་མཁན་པོ་གཉིས་ཀྱིས་བགྲོ་གླེང་ཚུགས་པ་དང་ཆབས་ཅིག་ཨ་ནི་འདི་ནས་ཀ་རིང་མདུན་དེ་ཨ་ནི་གཞུང་ཞབས་རྩེ་དྲུང་གཉིས་ཀྱིས་ཨ་ནི་གྲལ་གྲོལ་བ་བྱས་ཏེ་སྔ་མོ་ཡིན་ན་དེ་ཨ་ནི་འབེལ་གཏམ་བྱས་ཏེ་ཨ་ནི་རྒྱལ་རབས་ལོ་རྒྱུས་ལ་སོགས་པ་དེ་འདྲ་ཨ་ནི་བཤད་ཡག་སྲོལ་བྱུང་ཡོད་ད། ཕྱི་རྟེན་ག་སོ་རེད། འདི་གྲལ་གྲོལ་བ་བྱས་ནས་མིང་ཙམ་མ་གཏོགས་གཅིག་གིས་དེ་འདྲའི་དངོས་སུ་ཕལ་ཆེར་འབེལ་གཏམ་བཤད་རེས་བྱས་པ་དེ་ཚོ་ཡང་ནུབ་ཚར་བཞག། དེའི་མཚམས་ལ་བགྲོ་གླེང་མཚམས་བཞག་བྱས་ཨ་ནི་གར་དང་པོ་འཁྲབ་ཀྱི་རེད། ད་དེ་གར་འཁྲབ་ཚར་བ་ད་ག་ཨ་ནི་ཡང་བགྲོ་གླེང་མུ་མཐུད་དུ་ཚུགས་ཀྱི་རེད། དེ་ཚུགས་པའི་རྗེས་ལ་ཨ་ནི་རྩེ་ག་ཚོད་རེད། རྩེ་ཕྱག་དང་བླ་བྲང་ཕྱག་མཛོད་གཉིས་ནས་ཨ་ནི་ད་དེའི་ཉིན་ཀ་གི་ཨ་ནི་གསོལ་ཁ་དཀར་སྤྲོ་ཨ་ནི་སྒྲེང་འབུལ་ཞུ་གི་རེད། ད་དེ་གསོལ་ཁ་དཀར་སྤྲོ་དེ་ལ་ག་རེ་ཟེར་ན་གལ་ཆེ་ཤོས་དེ་ཨ་ནི་ཤེལ་དཀར་ཨ་ནི་ལྷུང་བཟེད་གཟུགས་ཕལ་ཆེར་ཁྲུ་གང་མན་ཙམ་དེ་འདྲ་ཅིག་གི་གཉིས་ཀྱིས་གཙོས་པའི་ཨ་ནི་ད་ཤིང་ཏོག་སྐམ་པོ་དང་ཚོས་པ་སྣ་མིན་སྣ་ཚོགས། ད་ག་ནང་བཞིན་མངར་ཆའི་རིགས་སྣ་མིན་སྣ་ཚོགས་དེ་འདྲས་ཀྱི་ཨ་ནི་སྡེར་མ་དེ་འདྲའི་དགུ་ཡོད་པ་ཅིག་གི་ཨ་ནི་རྒྱ་ཅོག་16་གོང་ས་༸སྐྱབས་མགོན་ཆེན་པོ་སྐུ་མདུན་ལ་སྒྲིག་གི་རེད། ད་ག་ནང་བཞིན་ཡང་ཞོལ་པ་ལས་ཁུངས་ནས་ཨ་ནི་ཡང་ད་ཞལ་རས་རྒྱབ་ག་སོ་རེ་རྒྱབ་ར་བཅས་སྒོང་བ་བཙོས་པ་བཅས་ཕྱེ་མར་བཅས་ཁམ་བུ་དང་སྟར་ཀ། ད་ག་ནང་བཞིན་ཨ་ནི་ཞལ་ཟས་ཨ་ནི་ཚོད་གཉིས་མ། དེ་འདྲའི་སྡེར་མ་དགུ་ཡོད་པའི་རྒྱ་ཅོག་བརྒྱད། འདི་ག་འདི་གསོལ་ཁ་འགྲིག་གི་རེད། ད་འདི་ནས་གཏམ་བཤད་པའི་ཟེར་ཡས་འདི་ག་རེ་ཟེར་ན་ཁ་ཟས་ཨ་ནི་ཕུད་ར་མ་ཟེར་ཡས་འདི་དེ་འདྲའི་ཁ་ཟས་20་ཐམ་པ་ཐམ་པ་བསྒྲིགས་པའི་རྔ་མ་གྲུ་བཞི་དེ་འདྲའི་200་ལྷག་ཙམ་ཅིག 200་ལྷག་ཙམ་ཅིག་སྒྲིག་དགོས་རེད། འདི་ག་དེ་བྱས་འདི་སྟོན་ཆེན་ཞལ་སྔ་རེད། འདི་ག་དེ་ཡར་སྒྲིག་གཤོམ་ཞུ་དུས་རིང་ག་ཨ་ནི་ཞལ་པད་བགྲེས་པ་ཚུད་པའི་ཞལ་པད་གཉིས་ཀྱིས་ཨ་ནི་དེ་ སྒྲིག་སྟངས་སྐོར་ལ་ཡ་གཟིགས་ཞིབ་གནང་རྒྱུ་ཞུ་གི་རེད། ད་ཚོད་རྩིས་ཆེན་མོ་གྲུབ་པ་དང་ཨ་ནི་གསོལ་འདེབས་པ་ཕེབས་བྱས་ནས་འདིའི་དཀར་སྤྲོ་བསྒྲིགས་བཞག་པའི་ཁབ་འདི་ག་བཤུ་གི་རེད། འདི་ག་དེ་བཤུས་ཚར་སོང་ན་ཨ་ནི་མགྲོན་གཉེར་ཆེན་མོ་ཡང་གཞན་ཕྱེད་ཀ་མར་ཕབ་བྱས་ཨ་ནི་དཀར་སྤྲོ་སྐད་ཅོར་ཞུས་ཆོག་པ་ཅིག་ཡང་སང་ཞུས་གནང་བ་འཕྲོད་པ་དང་ཨ་ནི། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་སྒེར་ཨ་ནི་གསོལ་དཔོན་མཁན་པོ་ཕེབས་བྱས་ནས་ཨ་ནི་མར་ཕེབས་བྱས་དེ་ནས་མར་ཨ་ནི་ཤེལ་དཀར་ལྷུང་བཟེད་ཟུང་གཉིས་ཀྱིས་གཙོས་པའི་ཨ་ནི་གང་འོས་ཅིག་ཡར་བཞེས་ཆ་དང་ཨ་ནི་ཡོངས་འཛིན་རྣམ་པ་གཉིས་ལ་སྐུ་སྒེར་དེ་ཨ་ནི། གསོལ་དཔོན་མཁན་པོས་ཕུལ། དེ་རྗེས་ལ་ཨ་ནི་རྟེན་འབྲེལ་དེ་སྐད་ཅོར་བྱས་བྱས་ནི་མར་གང་འགབ་ཅིག་མར་ཕུལ་གནང་གི་རེད། དེའི་མཚམས་ལ་ད་ལྟ་ཞབས་ཟས་ཡར་ཕལ་ཆེར་མཐོ་ས་མན་ཙམ་ཅིག་ཡར་བརྩིགས་བཞག་པ་དེ་དེ་བདེ་སྐྱོང་བྱས་མི་མང་གསོལ་རས་གནང་གི་རེད། དེ་ནས་བགྲོ་གླེང་པ་འགོ་བཏོན་ནས་བགྲོ་གླེང་པས་ཨ་ནི་ཚིག་སྒྲ་བཅད་ནས་བཀྲ་ཤིས་པའི་ཚིག་སྒྲ་བཅད། དེ་ནས་ཚིག་སྒྲ་བཅད་བྱས་ནས་ཨ་ནི་སྐུ་ཕྱག་གསུམ་ཕུལ་བྱས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་ལ་མཇལ་ཁ་ཞུ་གི་རེད། དེ་མཇལ་དར་ཡར་ཕུལ་བ་དེ་མར་རང་ལོག་ཐོག་ཨ་ནི་གསུང་སྒྱུར་གནང་། ཨ་ནི་རྩེ་ཕྱག་ལས་ཁུངས་ནས་ཁོ་གཉིས་གཉིས་ལ་ཨ་ནི་ག་སོ་རེད། ཁོང་ཚོ་ཁ་བཏགས་ཨ་ཤི་རེ་རེ་གནང་གནང་གི་རེད། དེའི་མཚམས་ལ་ཨ་ནི་མགྲོན་གཉེར་ཆེན་མོ་གིས་ད་སྐུ་ངོ་རྣམ་པའི་གདན་ཐོག་དང་ཧུར་ཐག་ཐོག་དང་གདན་སའི་མཁན་པོ་ཡན་གྱི་གསུང་བསྡུས་དེ་ག་དེ་ཡར་རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས་འཕྲལ་དུ་མར་ཞུས་བྱས་ཨ་ནི་ཕུལ་བྱས་དེ་འདྲས་བྱས་བྱས་ཨ་ནི་འདི་ག་དེ་གྲུབ་པ་དང་ཨ་ནི་མགྲོན་གཉེར་ཆེན་མོ་གིས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་བཞུགས་ཁྲི་ལ་བཀའ་དྲིན་ཕུལ། ཨ་ནི་རྟེན་འབྲེལ་གཉིས་ཀྱི་བཀའ་དྲིན་ནི་ཡ་ཨ་ནི་བཀའ་རྟགས་རེ་རེ་སྒྲོག་པ་དང་ཨ་ནི་གཟིམ་ཁང་ནས་བཞེངས་བརྡ་བཏང་བ་དང་ཨ་ནི་མགྲོན་གཉེར་ཆེན་མོ་བསྟན་པ་རྒྱབ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་ཡ་ཨ་ནི་གཟིམ་ཆུང་གདན་འདྲེན་ཞུས་བྱས་ཨ་ནི་འདིའི་ཉིན་གང་གི་ད་ཚེས་པ་2ཀྱི་ཉིན་གང་དེ་ཚེས་པ་1གི་ཉིན་གང་དེ་དེ་འདྲས་བྱས་བྱས། གོང་ལ་རྣམ་པ་ཚོས་ཚེས་པ་1ཉིན་མོ་དེ་ལ་གཞུང་འབྲེལ་གྱི་བྱེད་སྒོ་གང་ཡོད་སྐུ་ངོ་བྱམས་ལྡན་ལགས་ཀྱིས་ངོ་སྤྲོད་གནང་བ་དེ་གཟིགས་ཡོད་རེད། ད་ད་ལྟ་ཚེས་པ་1ཉིན་མོ་དེ་ལ་ཡང་དམངས་ཁྲོད་ནང་ལ་ཨ་ནི་སྲུང་བརྩི་ཞུ་སྟངས་དང་བྱེད་སྒོ་ག་རེ་ཡོད་མེད་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ལོ་རྒྱུས་ཉམས་ཞིབ་པ་སྐུ་ངོ་དབང་འདུས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ལོ་གསར་ཚེས་པ་1གི་ཞོགས་ཀའི་སྔ་པོ་ད་ཐོ་རངས་ནང་གི་ཨ་མ་དང་བུ་མོ་དང་མནའ་མ་གང་རུང་དེ་འདྲས་ཀྱིས་ད་ཆུ་ཟོམ། ཆུ་ལེན་སའི་ཟོམ་ཡོད་རེད་པ་ལ་ཤིང་ལས་བཟོས་པའི་ཆུ་ཟོམ་དེ་ལ་ཨ་ནི་མར་གྱི་ཡལ་སི་སྒྲོན། ཁ་བཏགས་གཡོགས་དེ་འདྲ་བྱས་ནས་ཨ་ནི་ཨ་མའི་སྒལ་པ་འཁྱེར་ནས་རག་གི་རག་སྐྱོགས་ཆེན་པོ་དེ་འདྲ་འཁྱེར་བྱས་ད་ཆུ་འཇུ་ག་འགྲོ། ཆུ་ཡོད་ས་ལ། ཕ་གིར་ཆུ་ལེན་ག་འགྲོ་ས་ལ་ཡང་གྲོང་པ་ཁྱིམ་མཚེས་ཀྱི་ཨ་མ་དང་བུ་མོ་མནའ་མ་དེ་ཚོ་འབྱོར་བ་རེད་པ། ཕ་གིར་འབྱོར་ནས་མཉམ་དུ་ལ་ཨ་ནི་སྔ་ཕྱི་རིམ་པ་ཕ་གིར་མཉམ་དུ་འཛོམས་པ་ཡིན་ཙང་ལམ་སང་ཐོག་མར་ཆུ་ལྷ་གསོལ་དགོས་རེད། ཆུ་ལྷ་གསོལ། ལྷ་རྒྱལ་འཐེན། ཕར་ཚུར་ཕྱེ་མ་མཆོད་ལབ་ནས་ཨ་ནི་ཕུད་གཏོར་དེ་གྱད་ཚར་ཡིན་ན་དེ་གཞི་ནས་ཨ་ནི་ནང་ལ་ཆུ་ཕུད་དེ་འཁྱེར་ནས་ཡོང་། ཆུ་ཕུད་དེ་གྱད་དེ་ཁང་པའི་ནང་ལ་ཆུ་རོམ་ཆེ་ཐག་ཆོད་རེ་རེ་ཡོད་རེད་པ། ནང་མི་ཚོ་ཆུ་རོམ་དེའི་ནང་ལོགས་ལ་ཡ་ཨ་ནི་ཆུ་དེ་གྱད་དེ་ཕར་བླུགས། ཆུ་རོམ་དེ་ལ་དཀར་དར་སྒྲོན་ནས་ཁྲ་ཐིང་ཐིང་བྱས་ནས་བཞག་བཞག་རེད། དེའི་སྒང་ལ་ཡ་མཇལ་དར་སྒྲོན་ཡིན། དེ་ནས་ཡོན་ཆབ་ཕུལ། ཆུ་རོམ་གྱི་ཉེ་འགྲམ་ལ་ལྕི་བ་བསིལ་སྐམ་དེ་འདྲའི་གང་འཚམ་ཅིག་བཞག་གི་འདུག་ད་རྒྱ་གར་ནང་འདི་པ་ཡིན་ན་ཤིང་རེད་པ། ང་ཚོ་བོད་ལ་ཡིན་ན་ཤིང་མ་རེད། ལྕི་བ་དེ་བཞག་གི་རེད། གང་ཡིན་ཟེར་ན་ཆུ་མེ་ཤིང་ནོར་གྱི་བླ་ཡིན་ཟེར། ཆུ་དེ་དང་ཤིང་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་ཆུ་རོམ་དེ་ལས་ཁང་པའི་ཆུ་རོམ་ལ་བཙོག་པ་མ་ཤོར་བྱས་པས་ནམ་རྒྱུན་ནས་རེད་ཞེ་དྲག་གལ་ཆེན་པོ་བྱས་ཉར་གི་རེད་པ་ལ། ཨ་ནི་དེ་དང་ཆབས་ཅིག་ལ་ནང་མི་རྒན་དར་གཞོན་གསུམ་ཚང་མ་ལ་ད་ཞིམ་མངར་ལྡན་པའི་གི་ད་དེ་ཆང་སྐོལ་དེ་རྒྱག་གི་རེད། ཨུ་ཚུགས་ཆེན་པོ་བྱས་བྱས་པས། སྤུ་གུ་ཆུང་ཆུང་འདི་འདྲ་ལ་ཡིན་ནའི་ཆང་སྐོལ་དེ་པས་ཨུ་ཚུགས་བྱས་བྱས་བསྡད་ཡོང་བ་ན། སྨད་ཆའི་ནང་ལ་སྤུ་གུ་དེ་ཚོ་ཨ་ས་བྱས་ཨང་ས་བྱས་བྱས་སྒུག་བསྡད་ཡོད་རེད། ཆང་སྐོལ་གྱི་ནང་ལོགས་ལ་ཆ་བཞག་ན་སྲན་མ་བཏབ་ཡོད་རེད། ཕྱུར་ར་དང་ཤིང་འབྲས་སྐམ་རློན་དང་ཁ་ཟས་དང་འདྲ་མ་འདྲ་བླུགས་བྱས་དཔེ་མི་སྲིད་བཅུད་དང་ལྡན་པ་རང་ཡོད་རེད། ཞིམ་པོ་ཞེ་པོ་ཅིག་དེ་རྗེས་དེ་གྲུབ་སོང་ན་ཡབ་ཆེན་པཱ་ལགས་ཡར་སྔ་ས་ས་ནས་བཞེངས་ནས་ད་ཞལ་ཁྲུས་གནང་ན་བཟའ་བརྗེས་བྱས་བཞུགས་ཡོད་རེད། དེ་ཡིན་དུས་ཨ་ནི་གུས་ཕྱག་ལན་གསུམ་སྔོན་དུ་འགྲོ་བའི་ཐོག་ནས་ཁྱིམ་ཚང་གི་ནང་མི་ཚང་མའི་ཚབ་བྱས་ནས་རྟེན་སྐུ་གསུང་ཐུགས་རྟེན་ལ་ཡར་སྙན་དར་དེ་ཕུལ། ཨ་ནི་གཞི་ནས་བཞུགས་གྲལ་ལ་འཁོད་འདུག་པཱ་ལགས་ཀྱི་གཞུག་གུ་ལ་ཡར་དེ་ནས་ཨ་ཁུ་ཨ་ཞང་ད་ག་ནང་བཞིན་ཨ་ནི་བུ་རྒན་གཞོན་རེད། ད་ག་ནང་བཞིན་དེ་ནང་མི་དེ་གས་དེ་རྒན་གཞོན་བྱས་བྱས་ནས་མར་བསྡད། དེ་དུས་ལོ་གསར་གྱི་རིང་ལ་ཕལ་ཆེར་ནང་གི་ཨ་མ་དང་བུ་མོ་མནའ་མ་ཙམ་གྱིས་དེ་གས་ཀྱི་ལས་ཀ་དཔེ་དེ་ཧུར་ཐག་བར་ཐག་བྱས་བྱས། སྤྱིར་བཏང་གི་ཁྱིམ་ཚང་གི་གཡོག་རིགས་དེ་གས་དེ་མར་བང་རིམ་བྱས་བྱས་གྲལ་ལ་འཁོད་བྱས་བཞུགས་བཅུག་གི་འདུག་ད། བོད་ལ་འདྲ་མཉམ་དེ་འདྲས་འདུག་ཨ་ནི་ཆང་སྐོལ་གྱི་རྗེས་དེ་ལ་ཡར་གྲོ་ཐུག་ཡོང་གི་རེད་པ་ལ། གྲོ་ཆག་ཐུག་པ། གྲོ་ཆག་དེ་ཡང་ད་རྒྱ་གར་ནང་གི་གྲོ་ཆག་ཆུང་ཆུང་ཞིབ་ཞིབ་དེ་མ་རེད་པས། བོད་དེ་ཡང་ཁོ་རང་གྲོ་རྡོག་རྡོག་བཙོས་བྱས་མར་རྡོའི་ནང་བརྡུངས་བྱས་ནས་དཔེ་ཞིམ་པོ་ཁོ་ཧྲོག་ཧྲོག་ལ་ཤོར། གྲོ་ཆག་དེ་དཔེ་མི་སྲིད་སྤྲོ་པོ་དང་བཅུད་དང་ལྡན་པ་ཞིག་ཡོད་རེད། དེ་རྗེས་དེ་གྲོ་ཆག་གྲོ་ཐུག་རྒྱག་གི་རེད། གྲོ་ཐུག་མཆོད་ཚར་རེད་གཞུག་ལ་ཨ་ནི་གསོལ་ཇ་བཞེས་འབྲས་དེ་ཚོ་རིམ་བཞིན་དུ་ཕུལ་གི་རེད་པ་ལ། གསོལ་ཇ་བཞེས་འབྲས་ཕུལ་ཚར་རེད་གཞུག་ལ་ཡར་ལྷོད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 ་བྱས་ནས་ཨ་ནི་ཞོགས་ཀའི་ཁ་ལག་དེ་སླེབས་རེད། ཞོགས་ཀའི་ཁ་ལག་དེ་ན་ད་བོད་རང་གི་ཐུན་མོང་མ་ཡིན་པ་བྱས་ནས་ལོ་མགོའི་གི་ལུག་གི་མགོ་གི་ལོ་མགོ་ཨབ་ཤ་མི་གཅིག་གིས་གང་ཚང་ཟ་ཐུབ་མ་རེད་པ། ད་ཕྱེད་ཀ་ཙམ་སུམ་ཅུ་ཙམ་རུབ་དེ་འདྲའི་གཤག་བྱས། ཨ་མ་ལགས་དང་ནང་གི་ལས་ཀ་བྱེད་མཁན་དེ་ཚོ་གིས་སྙོམས་པོ་ཞེ་པོ་ཅིག་གཤག་ཡོང་ང་ནི། མགོ་དེ་ཚོ་གཤག་བྱས། ཨ་ནི་ཤིང་ཏོག་སྐམ་རློན། སོ་བ་པགས་སྒྲོམ་པགས་དེ་ཚོ་ཡང་དེ་སུས་ཤེས་ང་ཚོས་དཀར་པོ་སྐྱ་ཡོ་ཡོ་ཡོ་མ་དགོས་པ་ལ་པགས་སྒྲོམ་ནང་ལ་པགས་ཕོད་ཕོད་བཟོས་ནས་ཚུར་སྣོན་ཆོག་ཡོད་རེད། ཨ་ནི་སྲོ་ཀྲུམ་སྐམ་རློན་ཡོད་རེད། ཞེ་སའི་ལ་ཕུག་སྒོག་ཙོང་ལ་སོགས་པ་དེ་གྱད་དེ་ཨ་ནི་ཞོགས་ཀས་ཀྱི་ཁ་ལག་ཨ་ནི་དེ་ནས་དེའི་གཞུག་ལ་མཆོད་ཆང་བྱུང་བ་ཡིན་ན་མཆོད་ཆང་རྒྱག་གི་རེད་པ། གསོལ་རྒྱབ། མཆོད་ཆང་རྒྱག་གི་རེད། ཨ་དེའི་གཞུག་ལ་འདི་ཡང་གང་ཚང་ནས་དུས་ཚོད་ཕྱིན་ནས་ཉིན་གུང་ཞལ་ལག་དགོང་དག་ཞལ་ལག་བྱས་བྱས་དེ་གྱད་དེ་པས་ཉི་མ་དང་པོའི་གི་ཟས་སྣ་ཁ་རྒྱས་གཤོམ་ཆེན་པོ། ངོ་གཡོག་ཚང་མ་ལ་ཉེ་རིང་མེད་པ་པས་འདྲ་འདྲ་ཅིག་མ་ནང་གི་ཨ་མ་དེ་བགོ་བཤའ་རྒྱབ་ཅིང་སྐྱེས་བྱས་ཚེས་པ་1་གི་ཉིན་མོ་དེ་ཨ་ནི་ནང་ལ། གསོལ་སྟོན་བཞེས་སྟངས་ཀྱི་རྣམ་གྲངས་རབ་ཏུ་བྱས་ན་ད་བོད་ལུགས་ཀྱི་ད་གྲོང་གསེབ་ཡིན་ཙང་དེ་འདྲ་ཅིག་ཡོད་རེད། རྦད་དེ་བཅུད་དང་ལྡན་པ་དང་སྤུས་དག་རྐྱང་རྐྱང་རེད། དེ་རྗེས་དུ་གྲུབ་ཚར་རེད་གཞུག་གུ་དེ་ལ་ནང་གི་པཱ་ལགས་ཀྱིས་གཙོ་བྱས་པའི་གི་ཕོ་སྐྱེས་དེ་རྗེས་དེ་གང་ག་གྲོང་པ་ཁྱིམ་མཚེས་ཡོང་གི་རེད་པ། ཡིན་གཅིག་མིན་གཅིག་རྡོ་སྒོ་རྒྱག་གི་འདུག་རྡོ་སྒོར་སྒོར་དེ། རྡོ་སྒོར་སྒོར་དེ་རྒྱག་དགོས་པའི་རྒྱུ་མཚན་དེ་གང་ཡིན་ཟེར་ན་དེའི་གི་དཔེ་འདི་སུ་ཡ་ལག་པ་བཤད་བྱས་ནས་ཡར་གནམ་ལ་ཡར་གཞུ་ཡས་ཡིན་དུས་བྱ་འཕུར་ན་ཅིག་འཕུར་འགྲོ་གི་རེད་པ་ལ་སྐོར་ཁྱེར་ཁྱེར། དེའི་གི་རླུང་རྟ་ཞེ་པོ་ཅིག་དར་གི་ཡོད། ཨ་ནི་བསོད་ནམས་འཕེལ་གི་ཡོད། དེ་འདྲའི་བཤད་ཚུལ་རེད་འདུག་བྱས་ཙང་ཨ་གང་གས་གི་རྡོ་སྒོ་དེ་སྐྱོན་གི་རེད། རྡོ་སྒོ་སྐྱོན་དུས། རྒྱན་དེ་འདྲ་བཙུགས་ནས་པེ་ཤག་ཐོབ་ཤོག་དང་དངུལ་ཐོབ་ཤོག་ཤོག་དེ་འདྲ་སྐྱོན་ནས་བརྩི་གི་མ་རེད། སུ་ཐོབ་པ་ཡིན་ནའི་ཡིན། མཆོད་ཆང་ཆང་ཚོད་ལྔ་ཨ་ཡིན་གསུམ་ཨ་ཡིན་བཞི་ཨ་ཡིན་བདུན་ཨ་ཡིན་དེ་འདྲ་མཆོད་ཆང་བཙུགས། མཆོད་ཆང་དེ་མི་གི་མཉམ་དུ་མཆོད་ནས་སྒོ་ར་ཁས་ཡང་ས་ཅིག་ལ་གྲ་སྒྲིག་བྱས་ནས་དེའི་ནང་ལ་ནང་གི་ཨ་མ་དེ་དང་མནའ་མ་བུ་མོ་དེ་ཚོ་ཡོང་བྱས་མཆོད་ཆང་ཨུ་ཚུགས་བྱས་ནས་བཀྱག་ཞལ་ཏོག་བཀྱག་ཨ་ནི། བུད་མེད་དེ་ཚོ་ལ་མཆོད་ཆང་མཆོད་ཀྱི་མ་རེད་དེ། གསོལ་ཇ་དང་ཞལ་ཏོག་དེ་གྱད་རྣམ་པ་མཆོད། ཨ་ནི་སྒོར་གཞས་རྒྱག་ཡོང་བྱས་བྱས་ཚང་མ་སྤྲོ་པོ་བྱས་ནས་བཞུགས་མ་གཏོགས་དེའི་ཉིན་མོ་དམིགས་བསལ་ཕར་ཚུར་མི་གཞན་དག་གི་ཁང་པ་ལ་ཕལ་ཆེར་མ་ཕྱིན་པ་རེད་བྱས་བྱས་སོ་སོའི་ནང་ལ་སྤྲོ་པོ་བྱས་ནས་འདུག་སེ་བསྡད་འདུག་རྣམ་པ་ཚོས་ལོ་གསར་ཚེས་པ་1་ཉིན་མོ་འདི་ལ་དམངས་ཁྲོད་ཀྱི་གནང་སྟངས་དང་བྱེད་སྒོ་ག་རེ་ཡོད་མེད་སྐོར་ལ་ངོ་སྤྲོད་ཞུས་པ་འདི་ད་ལྟ་གཟིགས་ཡོད་རེད། དེ་ནས་ཨ་ནི་སྐུ་ངོ་བྱམས་ལྡན་ལགས་ཀྱིས་ཨ་ནི་ལོ་གསར་ཚེས་པ་2་ཉིན་མོ་གཞུང་འབྲེལ་གྱི་གནང་སྟངས་ག་རེ་ཡོད་མེད་འདི་ངོ་སྤྲོད་གནང་གི་རེད། ད་ཚེས་པ་2་འདི་ད་དེ་ཉིན་ཚེས་པ་2་འདི་ད་བོད་གཞུང་གི་ད་ལོ་གཅིག་གི་མཛད་སྒོ་ཡོད་ན་མ་འདྲ་རེད། དེ་རྒྱལ་པོ་ལོ་གསར་ཞུ་བ་རེད། དེ་འདྲ་ཡིན་ཙང་ཨ་ནི་དེ་ཞོགས་ཀས་ཕལ་ཆེར་ཆུ་ཚོད་9་པ་ཙམ་ལ་ཡ་ཨ་ནི་རྩེ་ལ་སྒྲུང་བཤད་སྒྲུང་བྱ་ཚུགས་ཀྱི་རེད། སྒྲུང་བྱ་ལ་ཡ་ཆ་ཆེན་གསོལ་ཇ་དང་ཨ་ནི་ཕེབས་སྒོ་དེ་ག་དེ་ཕེབས་ཚར་བའི་རྗེས་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་ག་སོ་རེད། ཨ་ནི་ཚོམས་ཆེན་སྲིད་ཞི་ཕུན་ཚོགས་ལ་ཡ་ཨ་ནི་གདན་འདྲེན་ཞུ་ཡ་རེད། དེའི་ཉིན་ཀ་མི་འདྲ་བ་དེ་ག་རེ་ཟེར་ན། ཨ་ནི་རིན་ཆེན་རྒྱན་ཆ་བ། རིན་ཆེན་རྒྱན་ཆ་བ་ཨ་ནི་རིན་ཆེན་རྒྱན་གྱི་ཁྲི་པ་གཅིག་གསོལ་དཔོན་མཁན་པོ་གཅིག་ཨ་ནི་མཛོད་གཉེར་ཆེན་མོ་གཅིག་རིན་ཆེན་སྤུས་འཛིན་པ་གཉིས། ཨ་ནི་བྱིངས་13་བཅས་ད་རིན་ཆེན་རྒྱན་ཆ་འདི་ག་དེ་ད་ཁྲི་པ་དེ་རིམ་བཞིན་ཡང་ཅིག་དེ་མཛོད་གཉེར་དང་དེ་ཚོ་ལས་དོན་པ་ཅིག་གཞན་དག་འདི་ག་དེ་དྲུང་པ་དཀྱུས་མས་བྱས་ཏེ་ཨ་ནི་ད་རིན་ཆེན་རྒྱན་ཆ་ཟེར་སྔ་རབས་ཀྱི་རྒྱན་ཆ། རྒྱན་ཆ་མཆོད་བསྡད་པ་ཞིག་ད་དེ་བས་སྤྱིར་བཏང་མི་མང་ཤོད་སྲོལ་ལ་འཛམ་གླིང་གཡས་ཤག་གཡོན་ཤག་ཟེར་དེ་འདྲས་ཟེར་བ་རེད། དེ་གས་དེ་དེའི་ཉིན་ཀ་༸གོང་ས་༸སྐྱབས་མགོན་ཆེན་པོ་ཨ་ནི་མར་གདན་འདྲེན་ཞུ་དུས་ཀ་ནས་ཨ་ནི་ཕྱོགས་ཕེབས་རེས་ག་སོ་རེད། ཕྱག་འདྲེན་ཞུ་མཁན་ཨ་ནི་རིན་ཆེན་ཁྲི་པ་དང་ཨ་ནི་སྤྱི་ཁྱབ་མཁན་པོས་གདན་འདྲེན་ཞུ་གི་རེད། ཨ་ནི་མགྲོན་གཉེར་ཆེན་མོ་གཉིས་པོ་ཡང་ནི་རིན་ཆེན་དོན་གཅོད་ཡོད་རེད། དེ་ཡི་མཉམ་དུ་བརྟན་མ་བརྒྱབ། མར་གདན་འདྲེན་ཞུས་བྱས་ཨོ་ད་ ཚོམས་ཆེན་སྲིད་ཞི་ཕུན་ཚོགས་ལ་ཡ་གདན་འདྲེན་ཞུས། ཡི་གེ་ཨ་ནི་བཞུགས་ཞབས་སྲིད་ཞི་ཕུན་ཚོགས་ལ་ཡ་ཨ་ནི་བཞུགས་ཁྲི་ཞབས་སོར་འཁོད་པ་དང་། ཨ་ནི་ཡོངས་འཛིན་རྣམ་པ་གཉིས་ཀྱིས་གཙོས་པའི་ཨ་ནི་སྲིད་ཁང་པ་ཚང་མ་བཞུགས་གདན་འཁོད་ནས་དེའི་ཐོག་ལ་ཡ་ཨ་ནི་རྣམ་འགྲེལ་ཨ་ནི་སློབ་དཔོན་དང་དབུ་མཛད་བཅས་ཨ་ནི་རིན་ཆེན་རྒྱན་ཆ་བ་དེ་གས་དེའི་རྒྱབ་ལ་བྱས་བྱས་ཨ་ནི་ད་ཆོས་སྲིད་གཉིས་ཀྱི་བདག་པོ་ལ་ཡ་ཨ་ནི་དེའི་ཐུགས་སྐུ་དབང་བསྒྱུར་ཡག་རྟེན་འབྲེལ་གྱི་རྫས་ལ་ཨ་ནི་རྒྱལ་སྲིད་སྣ་བདུན་བཀྲ་ཤིས་རྟགས་བརྒྱད་རྫས་བརྒྱད་འདི་གས་དེ་ཨ་ནི་རྣམ་འགྲེལ་ཨ་ནི་ཞལ་འདོན་གྱི་ཚིག་མཚམས་དང་བསྟུན་ཕུལ་ཡག་དེ་ཨ་ནི་ཡར་གོང་ས་སྐྱབས་མགོན་ཆེན་པོའི་ཕྱག་ལ་ཕུལ་ཡག་དེ་ཨ་ནི་རིན་ཆེན་གྱི་ཨ་ནི་ཁྲི་པས་ཡར་ཕུལ་བྱས། འདི་ཞལ་རིམ་པ་བཞིན་དུ་ཕུལ། དེ་ཕུལ་ཚར་སོང་ན་ཨ་ནི་ཚང་མ་ལ་ཨ་ནི་ཕུལ་ཚར་བ་དང་སྐུ་ཕྱག་ཕུལ་དགོས། རིན་ཆེན་པ་འདི་ཚོ་ཨ་ནི་བརྡལ་ཕྱག་བྱས་བྱས་ནས་ད་རྒྱན་ཆ་ཞེ་དྲག་ཡོད་ཙང་ཕྱག་འཚལ་ཐུབ་ཡ་མ་རེད། ཨ་ནི་གུས་འདུད་ཞུས་བྱས་བརྡལ་ཕྱག་ཕུལ་ན་དེ་འགྲུབ་པ་རེད། དེའི་ཉིན་ཀ་ཨ་ནི་བཀའ་བློན་ཚོ་ཡང་ན་བཟའ་ཁ་ཁ་སུ་མ་རེད། ཁང་པ་གང་ག་ལོ་ཨ་ནི་རྒྱ་ལུ་ཆས་ཆུད་དགོས་པ་རེད། རྒྱ་ལུ་ཆས་དེ་ལ་མཚོན་དོན་དེ་རྒྱལ་སྲིད་སྣ་བདུན་ཚང་གི་ཡོད་ཟེར་བྱས་དེ་འདྲ་ཟེར་གྱི་ཡོད་རེད། འདི་གྲུབ་པ་དང་ཨ་ནི་བཀའ་བློན་བགྲེས་པའི་སྐུ་ཕྱག་ཕུལ་བྱས་གོང་ས་སྐྱབས་མགོན་ཆེན་པོ་ལ་ཡང་བཞུགས་གནས་ཀྱི་ཨ་ནི་མཎྜལ་སྐུ་གསུང་ཐུགས་རྟེན་དང་ཨ་ནི་མཇལ་དར་ཕུལ་གྱི་རེད། འདི་ཕུལ་བའི་མཚམས་ལ་ཨ་ནི་ལོ་དེའི་ནི་ག་ཚོད་རེད་ད་སྨོན་ལམ་གྱི་དགེ་བཤེས་ལྷ་རམས་པའི་དམ་བཅའ་བཞག་མཁན་ཕྱག་དཔེ་ཡག་ཤོས་གཉིས་ཀྱི་ཨ་ནི་བགྲོ་གླེང་ཚུགས་ཀྱི་རེད། ཨ་ནི་འདི་ཕུལ་གྲུབ་པ་དང་། མཎྜལ་རྟེན་གསུམ་ཕུལ་གྲུབ་པ་དང་ཨ་ནི་གཞུང་ཞབས་ཨ་ནི་ག་ཚོད་རེད་སྔོན་ལ་ཡ་སྐུའི་ཡོངས་འཛིན་རྣམ་པ་གཉིས། ཨ་ནི་བཀའ་བློན། ད་ག་ནང་བཞིན་ཡབ་གཞིས་སྐུ་འཁོར། ཨ་ནི་ད་པ་ད་དེ་ནས་མ་བྱས་ཨ་ནི་གཞུང་ཞབས་ལས་དོན་ཡོངས་རྫོགས་འདིའི་རྗེས་ལ་ཡ་ཨ་ནི་མཇལ་ཁ་གནང་གི་རེད། ད་དེ་ནི་མཇལ་ཁ་དེ་ལ་ཡ་ད་གཞུང་ཞབས་ནས་དེ་ཚང་མ་ཐ་ན་དམག་སྒར་ཁག་གི་རུ་ཇ་དང་ཨ་ནི་ལས་ཁུངས་ཁག་གི་ནང་ཚན་ཡན་ཆད་དང་ཨ་ནི་སྒར་པ་དང་ཨ་ནི་དེ་ཚོ་གང་ག་ལོག་ཡོད་རེད། ད་དེ་དུས་ག་ནས་ཡང་དེའི་ཉིན་ཀ་དེ་ད་གིན་ནི་མགྲོན་གཉེར་ཆེན་མོ་ཞུས་པ་ནང་བཞིན་ཡི་གེ་གོང་ས་སྐྱབས་མགོན་ཆེན་པོའི་སྐུ་མདུན་བཅར་བ་དང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་ག་རེ་གསུངས་རེད། རྒྱལ་པོ་ལོ་གསར་སོང་བ་ཡིན་ཙང་ཨ་ནི་དགུང་བཀའ་བློན་མི་རབས་རྣམ་པ་དང་ལྷག་ཏུ་ཕྱི་རྒྱལ་གྱི་ཨ་ནི་སྐུ་ཚབ་ཁག་དང་བཅས་པ་ཁམས་བཟང་པོ་བྱུང་ངམ་ཟེར་བཀའ་འཚམས་འདྲི་འདི་གནང་གི་རེད། འདི་མགྲོན་གཉེར་ཆེན་མོ་ཁོང་སོ་སོའི་མདུན་ལ་བཞེངས་བྱས་ཨ་ནི་ཡང་ད་གིན་ནང་བཞིན་བྱས་ནས་མར་བཀའ་བརྒྱུད་ལ་ཚུལ་གནང་དུས་ཚང་མ་གུས་སྟབས་ཞུས། དེ་ཡར་ད་ལན་ནི་ཡར་ཕུལ་གྲུབ་པ་དང་ཨ་ནི་གར་འཁྲབ་ཀྱི་རེད། གར་འཁྲབ་པ་དང་དེའི་ནང་དང་གར་འཁྲབ་པ་དང་དེའི་ནང་དང་ཨ་ནི་ཞལ་འདེབས་ཕུལ་གྱི་རེད། ད་མཇལ་ཁ་གཉིས་པ་དེ་ལ་སུ་ཡོད་རེད་ཟེར་ན། ཨ་ནི་བཀྲ་ལྷུན་བླ་བྲང་དང་ས་སྐྱ་རྡོ་རྗེ་བྲག་སྨིན་གྲོལ་གླིང་འབྲི་གུང་འབྲུག་གསང་སྔགས་ཆོས་གླིང་མཚུར་ཕུ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ད་ག་ཚོད་རེད། ཕྱི་རྒྱལ་གྱི་ག་ཚོད་སྐུ་ཚབ་འདི་ག་དེ་ཨ་ནི་འདི་ག་དེ་དང་ཨ་ནི་དབུས་གཙང་ཚོ་བཞི་དང་། ནི་འབྲས་བུ་གླིང་པ་དང་དེ་ག་དེ་གང་ག་ལོག་ལ་ཨ་ནི་མཇལ་ཁ་ཞུ་རེད། མཇལ་ཁ་གཉིས་པ་དེ་ལ། ཨ་ནི་འདི་ཞུ་བ་ད་སྟོན་ཆེན་འདི་ད་ཅི་སྔོན་དུ་ཞུས་པ་ནང་ལྟར་བྱས་འགྲིག་སྟངས་ད་ག་རང་རེད། འགྲིག་སྟངས་ད་ག་རང་རེད། དེ་འགྲིག་སྟངས་ད་ག་རང་བྱས་སྐད་ཆ་ཞུ་ཡ་ད་དམིགས་བསལ་གང་ཡོད་མ་རེད། ཨ་ནི་འདི་གཉིས་ནི་ད་ག་ཚོད་རེད། ཕྱི་རྒྱལ་སྐུ་ཚབ་དེ་ཚོ་གང་ག་ཡོད་རེད། འདི་ག་དེ་ལས་དེ། ཁོང་ཚོས་མཇལ་དར་ཕུལ། སོ་སོའི་རང་ལུགས་གུས་འདུད་ཞུས་བྱས་དེ་བྱེད་དགོས་རེད། ཨ་ནི་དེ་གཞན་དག་དེ་ག་དེ་ད་ག་རང་རེད། གཞན་དག་ཨ་ནི་དེའི་ཉིན་ཀ་ད་རྒྱས་པ་ཅིག་ལ་ག་ཚོད་རེད། ནི་འབྲས་བུ་གླིང་ང་གི་ནི་ཅིག་འཁྲབ་རྒྱུ་ཡོད་རེད། དེ་ག་རེ་ཟེར་ན། རིན་སྤུངས་ངག་དབང་འཇིགས་གྲགས་ཀྱི་ནི་འཇིགས་གྲགས་ལ་ཡ་ཨ་ནི་རྒྱལ་བ་མི་ཕམ་མགོན་པོ་གཟིགས་སྣང་བྱུང་བའི་གོང་ལ་ཡ་ཨ་ནི་ལྷ་ཀླུ་དྲི་ཟ་གྲུལ་བུམ་ལ་སོགས་པ་ཨ་ནི་ནམ་མཁའ་ལྡིང་ལ་སོགས་པ་དེ་འདྲའི་ལྷ་བརྒྱད་ཅིག་གིས་ཨ་ནི་གར་འཁྲབ་པ་ཅིག་ཡོད། འདི་འབྲས་བུ་གླིང་ང་ཟེར་དེ་ཁོ་ཚོས་འཁྲབ་བྱས་ཨ་ནི་ཁོ་ཚོ་དེ་གཞས་ཡར་ཅིག་བཏང་ཨ་ནི་རྔ་དུང་ཅིག་འདི་འཁྲབ་ཀྱི་ཡོད། དེའི་སྒང་ལ་ཨ་ནི་གར་པས་དེ་བྱེད་དགོས་རེད། ཨ་ནི་དེའི་ཉིན་ཀ་ད་གར་པ་དེ་གར་གཉིས་པ་དེ་འབྲི་གར་འཁྲབ་ཀྱི་རེད། དེ་གར་གར་གསུམ་པ་བྱས་དུས་སུ་ཐེངས་གསུམ་འཁྲབ་དགོས་རེད། ཨ་ནི་བྱས་ཐེངས་དུས་སུ་གྲུབ་པ་དང་དེ་ཉིན་གང་གི་ཨ་ནི་དེ་འདྲས་ཅིག་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་ཡར་གཟིམ་ཆུང་གདན་འདྲེན་ཞུས། ཨ་ནི་རྩེ་རྡོ་རིང་ནང་མའི་སྒང་ལ་ཡ་ཨ་ནི་གདོང་སྣ་བ་ཟེར་བ་ཅིག་གཙང་གདོང་སྣ་བ་ཟེར་བ་ཅིག་གིས་ཁྲིད་ནས་ཨ་ནི། གནམ་གྲུ་ཤིང་འདི་ཟེར་ཤིང་རིང་པོ་ཞེ་པོ་ཅིག་བརྩིགས་སྒང་འདིའི་སྒང་སྟེང་མི་ཡར་སྤྲུལ་ནང་བཞིན་བྱས་ཡར་འཛེགས་བྱས་ཡི་གེ་སྒང་ལ་ཡར་ཨ་ནི་སྐོར་ར་རྒྱག་ལ་སོགས་པ་ལུས་རྟེན་གྱི་རྣམ་གྲངས་འདི་འདྲ་བརྩིགས་བྱས་ཨ་ནི་ལྷ་རྒྱལ་འཐེན་བྱེད་ཡག་ཆོག་གནམ་གྲུ་ཐག་བརྩིགས་བྱས་དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོས་ཨ་ནི་གཟིམ་ཆུང་ནས་ཐུགས་ཞིབ་གནང་། ཨ་ནི་ད་ག་ནང་བཞིན་མི་མང་མང་པོ་ཅིག་ཨ་ནི་ལྟད་མོ་ལྟ་ག་ཡོང་བྱས་ད་འདི་གཉིས་ཀ་རྒྱལ་པོ་ལོ་གསར་ཟེར་བྱས་ད། གཅིག་ན་དེ་ད་ག་ཚོད་རིན་ཆེན་རྒྱན་ཆ་བ་དང་ཨ་ནི་ག་དེའི་ཐོག་ལ་ཡ་ཨ་ནི་འབྲས་སྤུངས་གླིང་པའི་དེ་དམིགས་བསལ་བརྗོད་པ་དེ་འདྲ་ཅིག་རེད། གོང་ལ་རྣམ་པ་ཚོས་ལོ་གསར་ཚེས་པ་2་ཉིན་མོ་ཨ་ནི་གཞུང་འབྲེལ་གྱི་གནང་སྟངས་སྐོར་ལ་ཨ་ནི་གཟིགས་ཡོད་རེད། ད་ལྟ་སྐུ་ངོ་དབང་འདུས་ཚེ་རིང་ལགས་ཀྱིས་ཚེས་པ་2་ཉིན་མོ་དམངས་ཁྲོད་ཀྱི་བྱེད་སྒོ་གང་ཡོད་ངོ་སྤྲོད་གནང་གི་རེད། ཚེས་2་ལ་བླ་མ་ལོ་གསར་ཟེར་དེ་འདྲ་ཟེར་གྱི་ཡོད་ཙང་ལུང་པའི་ནང་ལ་ང་ཚོ་བོད་ལ་དགོན་པ་ཆེ་ཆུང་ལ་མ་ལྟོས་པའི་དགོན་པ་མེད་པ་ཡོད་མ་རེད། དགོན་པ་སོ་སོའི་ནང་ལ་བླ་མ་ཡོད་རེད། ད་ག་ནང་བཞིན་གྲྭ་ཚང་དགོན་པ་སྐུ་ཞབས་མང་ཉུང་ལ་དཔག་པའི་གི་ཡང་དེའི་ལས་སྣེ་ཁག་ཡོད་རེད། དབུ་མཛད་དང་དགེ་བསྐོས་དང་འདི་ཡོད་རེད་ན་དེ་འདྲ་ཡོད་དུས་ཨ་ནི་དེ་ཚོ་ལ་ཕར་མཇལ་དར་ཕུལ། དགོན་པ་ལ་མཆོད་མཇལ་ཞུས། ཨ་ནི་དགོན་པ་འདི་ཙམ་མ་ཟད་པའི་རི་ཁྲོད་དེ་ཚོའི་ནང་ལ་ད་པའི་སྐུ་ཚེ་ཁོ་རང་ཕར་ཚེ་མཚམས་ལ་བཞུགས་མཁན་གྱི་བླ་མ་རྣལ་འབྱོར་པ་གྲུབ་ཐོབ་དེ་འདྲའི་མང་པོ་བཞུགས་ཡོད་རེད། འོ་དེ་ཚོ་ལ་ཡི་ཕར་བཅར་ནས་འོ་དེ་འདྲས་སུ་བྱས་བྱས་ཕར་མཇལ་དར་ཕུལ། ཚུར་བླ་བྲང་དང་ཨ་ནི་ཅིག་གཟིམ་ཤག་དེ་ཚོ་ནས་ཚུར་མཇལ་ལོག་བྱས་བྱས་གསོལ་ཇ་དང་དེ་འདྲས་གནང་བྱས་ཞལ་ཏོག་གནང་བྱས་མ་གཏོགས་ཁ་ཏོན་ལག་ཏོན་བཏང་གི་མ་རེད། ནང་མི་ཚང་མས་ཀྱིས་ཨ་ནི་དགོན་པ་དེ་ཚོ་རྩ་ཆེར་བརྩིས་ཏེ་ལ་ཕར་གནས་མཇལ་དང་སྙན་ཤལ་ཕུལ། དགེ་འདུན་ལ་བསྙེན་བཀུར་མང་ཇ་ལ་སོགས་པ་དེ་འདྲ་ཡིན་ན་ད་དེ་ཚད་བཀག་བྱས་འདི་ག་ཚོད་བྱེད་དགོས་རེད་ཟེར་ཡ་ཡོད་མ་རེད། སོ་སོ་སོ་གི་དངུལ་དཔལ་འབྱོར་ལ་བལྟས་ཡ་དང་ད་ག་ནང་བཞིན་སོ་སོ་གི་ལྷག་བསམ་དད་སྟོབས་ལ་གཞིགས་པའི་གི་འགྲོ་སོང་ག་རེ་བཏང་ནས་སོ་སོའི་འདོད་པ་རེད། དེ་གས་དེ་བསྙེན་བཀུར་གྲུབ་པའི་མཚམས་ལ་སོ་སོའི་ཤག་ལ་མར་ལོག་གྲོང་པ་ཁྱིམ་མཚེས་དེ་ཚོས་ཨ་ནི་གཞི་ནས་ཕྱེ་མར་ཟ་ག་ཡོང་གི་རེད། ཕར་འགྲོ་གི་རེད། དེ་འདྲས་སུ་བྱས་བྱས། ད་ལོ་གསར་ཐེངས་གཉིས་པ་དེ་ཕར་སྤྲོ་སྐྱིད་བཏང་འདུག་ས་རེད། གོང་ལ་རྣམ་པ་ཚོས་ནི་ཚེས་པ་2་ཉིན་མོ་དམངས་ཁྲོད་ཀྱི་བྱེད་སྒོ་ག་རེ་ཡོད་མེད་ངོ་སྤྲོད་གནང་བ་དེ་གཟིགས་ཡོད་རེད། དེ་ནས་ཚེས་པ་3་ཉིན་མོ་ནི་གཞུང་འབྲེལ་གྱི་བྱེད་སྒོ་གང་ཡོད་ངོ་སྤྲོད་གནང་བ་དེ་གཟིགས་རོགས་གནང་། ད་ལོ་གསར་ཚེས་པ་3་གྱི་ཉིན་ཀ་དེ་ཕྱག་ཆེན་ནི་དྲུང་ཇ་ཆུ་ཚོད་9་པར་གྲོལ་གྱི་རེད། དེ་དུས་གཟིམ་ཆུང་ལ་ཡ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་དབུ་བཞུགས་ཀྱི་ཐོག་ནས་རྣམ་གྲྭ་སློབ་དཔོན་ཡོངས་འཛིན་རྣམ་པ་གཉིས། ཨ་ནི་མཚན་ཞབས་པ་གཙོ་བྱས། ཨ་ནི་རྣམ་གྲྭའི་གསུང་བཟང་པ་གཙོ་བྱས་བྱས་ནས་ཨ་ནི་དཔལ་ལྡན་ལྷ་མོ་གཙོ་བོར་གྱུར་པའི་ཨ་ནི་གསུང་སྤྱིའི་ཨ་ནི་བསྐང་གསོ་ཚུགས་གནང་བྱས་བསྐང་གསོ་གནང་། ཨ་ནི་དེའི་སྒང་ལ་ད་ཨ་ནི་དེ་ཡིག་ཚང་ལས་ཁུངས་ནས་སྔོན་ནས་ཨ་ནི་ཕྱག་འབུལ་ཞུས་པ་ཚེ་གཟུངས་གཟེངས་རྟགས་ཀྱི་ཨ་ནི་དོན་ཚན་ཕྱག་འབུལ་ཞུས་པ་གཞིར་བཟུང་། ཨ་ནི་དེའི་ཉིན་ཀ་ཨ་ནི་ཚེ་གཟུངས་གཟེངས་རྟགས་ཞུ་གནང་གི། ཚེ་གཟུངས་གཟེངས་རྟགས་དེ་ཨ་ནི་གཙོ་བོ་ག་རེ་ཟེར་ན། བོད་ཀྱི་རྒྱལ་བསྟན་ཆབ་སྲིད། ཨ་ནི་རྒྱལ་བ་ཡབ་སྲས་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ། ཨ་ནི་ད་ག་ནང་བཞིན་ཨ་ནི་སྐྱེ་འགྲོ་སྤྱིའི་བདེ་ཐབས། དེ་འདྲ་ལ་ཡ་ཨ་ནི་བདེ་ཐོག་ག་འདྲ་ཡོད་མེད་ཨ་ནི་དཔལ་ལྡན་ལྷ་མོའི་སྐུ་མདུན་ལ་ཨ་ནི་འདི་ཞལ་འདོན་ཚིག་མཚམས་དང་བསྟུན་ཨ་ནི་ཞལ་དཀར་ཡོད་རིགས་ནང་ལ་ཨ་ནི་རྩ་བའི་དྲུང་ཡིག་ཆེན་མོ་གི་ཨ་ནི་འདི་ཟན་རིལ་འདི་ག་འདི་ནང་ལ་ཕུལ་བྱས་ཨ་ནི་ཡི་གེ་སྐུ་མདུན་ལ་ཨ་ནི་ཟན་རིལ་འདི་འདི་རེ་གནང་བྱས་ཨ་ནི་ཐུན་རིམ་བཞི་ནས་ཐོན་པ་དེ་ཨ་ནི་ནེམ་རྟགས་བརྒྱབ་ཟེར་ཀྱང་མ་པགས་ཐོན་པ་དེ་ཨ་ནི་རྟགས་དེ་མར་འདུག་སེ་རྟགས་བརྒྱབ་བྱས་བཞག་བྱས་ཨ་ནི་འདི་ག་དེ་ཚང་མ་གྲུབ་པ་དང་ཨ་ནི། དྲུང་ཡིག་ཆེན་མོ་ཨ་ནི་མཛད་པ་དེ་དེ་ཞལ་དཀར་བཅད་བྱས་ཨ་ནི་དེ་འདྲ་དེ་འདྲ་དེ་འདྲ་ཐོན་སོང་ཟེར་ཨ་ནི་ཚང་མ་ཡོད་སར་སྙན་སེང་ཞུས། དེ་སྙན་སེང་ཞུས་པ་ཙམ་མ་ཟད་པའི་ཨ་ནི་དེའི་ནང་གི་གང་ཕེབས་པ་དེ་གའི་ཐོ་ཡིག་ཟུར་དུ་བཏོན་ནས་བཀའ་ཤག་ལ་མར་གནང་གི་ཡོད་རེད། ཨ་ནི་དེ་རྗེས་སུ་བཀའ་ཤག་ནས་ག་རེ་ཟེར་ན། གཟེངས་རྟགས་ལ་ཕེབས་པ་དེ་ག་དེ་ད་ངན་པ་ཡོད་ན་དེའི་ཟློག་རིམ་དང་བཅས་ག་རེ་ཞུ་དགོས་མ་༸གོང་ས་༸སྐྱབས་མགོན་ཆེན་པོ་བྱས། ཨ་ནི་ད་ག་ནང་བཞིན་དགའ་ལྡན་ཁྲི་གདན་ཟུར། འདི་གས་འདི་ལ་ཡ་ཨ་ནི་ཐུགས་དམ་ས་བོན་ཕུལ། ཨ་ནི་སྲུང་མ་ཡ་ཨ་ནི་གནས་ཆུང་དང་དགའ་གདོང་། ཨ་ནི་བསམ་ཡས་ཏིལ་མར་འདི་གས་འདི་ལ་ཡ་འདི་གས་འདི་ནི་ལུང་ཞུ་ཕུལ་བྱས་ཞུ་མ་ཞབས་རིམ་སྒྲུབ་ཆོག་ག་འདི་གནང་གི་རེད། ཨ་ནི་འདི་གཉིས་ཀ་བ་ད་ཡི་གེ་གསོལ་ཚོགས་བྱས། ཨ་ནི་གསོལ་ཚིགས་ཡང་ག་ལ་རྒྱས་པ་ཅིག་ཡོད་རེད། ཨ་ནི་གསོལ་ཚོགས་བྱས། ཨ་ནི། ཁྱོན་ཡོངས་ལ་ཡང་ཨ་ནི་ཞབས་སེ་སྨུག་ཐུང་ཟེར་བྱས་དེ་ག་ཚོད་ཡོད་དེ་ཚོ་ཡིན་ན་གནང་བྱས་ཨ་ནི་གསོལ་ཚོགས་དེ་ཚོ་གནང་བྱས་དེ་ཚོ་གནང་གི་རེད། དེ་ཡང་ད་ག་ཚོད་རེད། རྩིས་ལུང་དུ་མ་གཏོགས་ཤོད་སྐོར་ཡོད་མ་རེད། ཤོད་སྐོར་ག་རེ་ཟེར་ན། བཀའ་ཤག་གིས་དབུས་པའི་ཤོད་སྐོར་ཡོངས་རྫོགས་དེའི་ཉིན་ཀ་གནས་ཆུང་ལ་ཡ། ཚེས་གསུམ་སྤྱན་འདྲེན་ཆིབས་བསྒྱུར་གནང་བ་རེད། ཚེས་གསུམ་སྤྱན་འདྲེན་ཆིབས་བསྒྱུར་གནང་། བཀའ་ཤག་མི་འགའི་གནས་ཆུང་ཆིབས་བསྒྱུར་གནང་རྗེས་རྩེ་སྐོར་ག་ས་ཤོད་སྐོར་དེ་གའི་རྒྱ་ལུགས་བྱས་རྗེས་བཀའ་ཤག་ན་བཟའ་ཁལ་ཁ་ཅུ་གཟབ་བཞེས་བྱས་རྗེས་གནས་ཆུང་ཆིབས་བསྒྱུར་གནང་། གནས་ཆུང་བཀའ་ཤག་དེ་ནས་ཡར་གུས་འདུད་ཞུས་གནང་། དེ་ནས་བཞུགས་གྲལ་ལ་འཁོད་གསོལ་ཞལ་རས་ཕེབས། དེ་ནས་ཕེབས་མཚམས་ལ་ཡང་གནས་ཆུང་སྐུ་རྟེན་གྱི་ཨ་ནི་དེ་བཀའ་ཤག་ཚོ་ལ་ཡང་འཚམས་ཞུ་མཇལ་དར་ཅིག་ཕུལ་ག་བྱེད་གི་ས་དེ་ཕུལ། དེ་ཕུལ་ཚར་སོང་ན་ཨ་ནི་དེ་ནས་གནས་ཆུང་གི་ད་ག་ཚོད་རུ་འདྲེན་སྡེ་བཞི་ཟེར་ཡ་ཅིག་ཨ་ནི་ད་ཨ་ད་ར་ད་ཐོ་བ་ཀ་རེ་ད་དེ་འདྲའི་མང་པོ་བྱས་པ་རེད། འདི་ག་དེ་འཆམ་སྣ་གཟིགས་འབུལ་ཞུས། དེ་འཆམ་སྣ་གཟིགས་འབུལ་ཞུས་ཚར་བའི་རྗེས་ལ་གནས་ཆུང་ཆོས་སྐྱོང་ཆེན་པོ་ཨ་ནི་སྤྱན་འདྲེན་ཞུས། གནས་ཆུང་ཆོས་སྐྱོང་ཆེན་པོ་སྤྱན་འདྲེན་ཞུས་ནས་སྤྱན་འདྲེན་སྐུ་ཕུད་གནང་བའི་མདུན་ལ་ཨ་ནི་ཡང་བཀའ་བགྲོ་སྐད་ཆ་ཞུས་ནས་བཀའ་བགྲོ་དེ་ཚོ་མང་པོ་ཅིག་ཡར་བསྒྲིགས་བྱས་དེ་སྐད་ཆ་གནང་དེ་གནང་གི་ཡོད་རེད་ས། དེའི་སྐབས་ལ་ཡང་ཨ་ནི་རྩེ་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཚབ་མཁན་ཆེན་ཅིག་ཨ་ནི་གནས་ཆུང་ལ་ཡར་མགྲོན་དར་ཕུལ་ག་ཕེབས་ཀྱི་གནང་གི་ཕེབས་ཀྱི་ཡོད་རེད། ཨ་ནི་དེའི་སྐོར་ལུང་ཞུ་དེ་བཀའ་དྲུང་བགྲེས་པའི་སྙན་སེང་ཞུས། དེ་ནས་མི་ནས་གནས་ཆུང་གི་ག་སོ་རེད། དེ་ག་དུ་གྲུབ་པ་དང་ཨ་ནི་གནང་ཆ་དེ་ཨ་ནི་རྩེ་ཕྱག་ལས་ཁུངས་ནས་གནང་ཡ་དེ་ཨ་ནི་གནས་ཆུང་སྐུ་རྟེན་དང་ཨ་ནི་གསོལ་ཁ་བ་དེ་གའི་གནང་ཆ་ཞུ་ག་ཕུལ། མཇལ་དར་དུས་སུ་ཕུལ། ཨ་ནི་ཇ་ཁོལ་ཕྲུག་དང་དེ་གའི་གནང་ཨ་ནི་དེ་གྲུབ་པ་རེད་ས། དེ་གྲུབ་པ་དང་བཀའ་ཤག་ཤར་ཕྱག་ཡ་རྫོང་རྒྱབ་སྤྲོ་ཁང་ལ་ཕེབས་ཀྱི་རེད། རྩེ་ཕོ་བྲང་རྒྱབ་དེ་ཀླུ་ཁང་རྒྱབ་དེ་ཡ་ཨ་ནི་ལྷ་ཀླུ་ཁང་ཟེར་དེ་ཡ་རྫོང་རྒྱབ་སྤྲོ་ཁང་ཟེར་ཏེ་སྤྲོ་སྐྱིད་བཏང་གནང་ས་དེ་ཡ་དེ་ཡ་ཨ་ནི་ཚེས་གསུམ་སྤྲོ་སྐྱིད་ཟེར་ཏེ་ཡི་གེ་བཀའ་ཤག་ཏུ་ཕེབས་དུས་ག་ནས་ད་དེ་གཟིམ་ཆུང་ཟེར་སྔ་མའི་ཡང་དམག་དེ་ག་དེ་ཁོ་ཚོ་ད་ཁག་ཅིག་ཡོད་རེད། འདི་ག་དེ་འདི་གའི་འཛོམས་བྱས། གཟིམ་ཆུང་འདི་ག་འདི་གའི་འཛོམས་བྱས། ཕེབས་དགོས་བཀའ་ཤག་ཕེབས་དགོས་ཞུས་བསྡད་རེད། བཀའ་ཤག་མི་ནས་ཡང་ཕེབས་པ་དང་ཨ་ནི་སྤྲོ་ཁང་ཐོག་ནས་བསང་བཏང་ཨ་ནི་གཟིམ་ཆུང་བ་དེ་ཚོ་ཡང་ཁོ་རང་ཚོ་ག་སོ་རེད། སོར་མོའི་གླུ་ཟེར་དེ་གླུ་ལེན་བྱས་དེ་འདྲས་བྱས་ལྷ་རྒྱལ་དེ་ཨ་ནི་བཀའ་ཤག་ཆིབས་བསྒྱུར་གནང་བཞུགས་གྲལ་འཁོད་ཚར་བ་དེ་ག་ཨ་ནི་གཟིམ་ཆུང་བ་དེ་ག་དེ་ཨ་ནི་བཀའ་ཤག་མདུན་ལ་ཡ་ཁོ་རང་ཚོའི་རུ་སྒྲིག་རེ་ཞིག་བཏང་སྔ་མའི་དམག་རྩལ་བསྩལ་ཡོད་རེད། དེ་གས་དེ་བཏང་དེ་གས་བཏང་བ་དང་ད་ཁོང་ཚོ་ཨ་ནི་མ་དེ་བཀའ་ཤག་ཡོད་ས་མདུན་དེ་གྲལ་ཁུལ་ཨ་ནི་ཁོང་ཚོ་ལ་ཡ་ཇ་དང་ཐུག་པ་ཞིག་བཏང་དགོས་རེད་ས། དེ་ནས་འདི་གྲུབ་པ་དང་ཨ་ནི་བཀའ་ཤག་ལ་ཡ་བླ་ཕྱག་ལས་ཁུངས་ནས་བཀའ་ཤག་དབུ་གུར་གདན་འདྲེན་ཞུས་བྱས་ཨ་ནི་གསོལ་ཚིགས་རྒྱས་པ་ཕུལ་དགོས་རེད། གསོལ་ཚིགས་རྒྱས་པ་བྱས་ཤོད་སྐོར་བྱིངས་ལ་ཡ་ཨ་ནི་བཤམས་འདྲེན་བྱས་བྱས་ཞལ་ལག་ཕུལ། གསོལ་ཚིགས་དེ་གྲུབ་པ་དང་བཀའ་ཤག་ཚུར་ཆིབས་བསྒྱུར་གནང་བྱས་ཡར་ཕུལ་ཚར་སོང་ན་ཡང་མཛད་སྒོ་བྱས་བྱས་དེ་བཀའ་བགྲོ་དེ་ག་གནང་གི་ས། དེ་དུས་ཀྱི་བཀའ་བགྲོ་དེ་ག་དེ་ཨ་ནི་བླ་ཕྱག་གི་ཨ་ནི་ད་ཇོ་ལགས་ལ་སོགས་ཞབས་ཞུ་མཁན་དེ་ག་དེ་གསོལ་རས་གནང་གི་ས། ཨ་ནི་ཞལ་པར་ཚོ་ལ་ཡ་འཁྲུངས་སྐུ་བྱས་མཆོད་ཆང་ད་དེ་འདྲས་བྱས་ཨ་ནི་གང་འཚམ་ལ་ཡ་ཨ་ནི། མཇུག་མཐའི་ཟེར་བྱས་ཏེ་མདའ་སྣ་ཁ་གསུམ་ཙམ་ཅིག་རྒྱང་མོ་མདའ་འདི་བཀའ་བློན་རྣམ་པ་དང་སྡེ་དཔོན་རྣམ་པ་ཨ་ནི་སྡེ་དཔོན་ཆེ་ཁག་དེ་འདྲས་ཁྲིད་བསྡད་ཡོད་རེད། འདི་རྒྱང་མདའ་རྒྱག་ཡ་འདི་ལ་ཨ་ནི་མདའ་འདི་ལ་ཡ་ཨ་ནི་ཞོལ་དགོངས་རྫོགས་ཉེ་བའི་མདའ་དེ་འཁྱེར་བྱས་ནས་ཨ་ནི་མདའ་སོ་སོ་སུའི་ཡིན་མིན་འདི་ཨ་ནི་འདི་མདའ་ཡིག་འདི་ལ་ཨ་ནི་བཀའ་དྲུང་རྒན་པའི་ལག་རྟགས་ཀྱི་ཨ་ནི་འདི་འདི་འདི་རེད་ཟེར་བྱས་དེ་ཕྱག་རྟགས་ཅིག་ཞུས། ཨ་ནི་དེ་ནས་མདའ་རྒྱབ་མདའ་འདྲེན་མདའ་འཐེན་ཚོད་དེ་ཨ་ནི་གཞུག་གུ་མདའ་དེ་སྨད་ནས་ཨ་ནི་མདའི་ཨང་རིམ་གཞིར་བཟུང་མར་སླེབས་ནས་ཨ་ནི་ཚ་ཐག་ནང་དེ་འདྲས་བྱས་ཨ་ནི་བཀའ་བློན་ཚོས་དེ་གཉིས་ཀ་ཡང་ཕྱག་མདའ་ནང་དེ་འདྲས་བྱས་བཀའ་བློན་ཚོ་ལ་མཇལ་དར་ཕུལ་དེ་འདྲས་བྱུང་བ་ས། དེ་ནས་ད་སྒར་པ་ཚོས་དགོང་དག་གང་འཚམ་རྗེས་ལ་ཨ་ནི། བཀའ་བློན་ཚོ་ལ་མཆོད་ཆང་བཀྱག་དེ་འདྲས་བྱས་ཨ་ནི་སྒར་པས་སྒར་གླུ་ཕུལ་བྱས་དེ་འདྲས་བྱས་བྱས་ཨ་ནི་གང་འཚམ་ལ་བཀྲ་ཤིས་བཅས་བྱས་ཨ་ནི་བླ་ཕྱག་ནས་ཨ་ནི་ཚང་མ་ལོག་ལ་བཀའ་བློན་ཚོ་ལ་མཇལ་དར་ག་སོ་རེད། ནང་དོན་རེ་དང་གཞན་དག་ལ་ཨ་ཤི་བྱས་བྱས་ཨ་ནི་ཕུལ་ནས་གྲོས་དོན་བྱས་བྱས་ཨ་ནི་བཀའ་ཤག་ཚོ་ཆིག་པ་ཆིག་ཕུལ་དུས་ཨ་ནི་གཟིམ་ཆུང་བ་སྔོན་ལ་ཕྱིན་ཨ་ནི་བཟོ་མོའི་གླུ་དབྱངས་ལེན་གིན་ལེན་གིན་བྱས་བྱས་ཨ་ནི། རྩེ་ཕོ་བྲང་མདུན་དེ་འབྲས་བུ་གཡུལ་ཁ་ཟེར་འདི་བར་དུ་གདན་འདྲེན་ཞུས། དེ་ནས་ཡར་རྩེ་ཕོ་བྲང་ལ་ཞལ་ཕྱོགས་གུས་འདུད་ཞུས། ཨ་ནི་བཀའ་ཤག་གཟིམ་ཤག་སོ་སོར་ལོག་ཕེབས། ཨ་ནི་ད་ཚེས་གསུམ་གྱི་དེ་འདྲ་ཅིག་རེད། ད་དེ་ནས་ལོ་གསར་ལ་ཡ་སྤྱིར་བཏང་ཕྱེ་མར་བརྒྱུད་པའི་སྒང་ལ་གང་ག་ལོ། ཨ་ནི་ཕྱེ་མར་བརྒྱུད་དུས་སྒང་ནས་ཨ་ནི་ཕྱེ་མར་མཆོད་དུས་སྒང་ནས། ཨ་ནི་ཨ་མ་པ་ག་ཚོད་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་པ་རུ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཟེར་ནས་དེ་འདྲ་གསུང་གི་འདུག་ཨ། ཡིན་ནའི་དེའི་སྐོར་ལ་གསུང་ཚུལ་གཅིག་འདུག་སྔན་མ་སྨན་རྩིས་ཁང་གི་མཁས་པ་གཅིག་གིས་གསུངས་ན་ཨ་མ་པ་རུ་མ་རེད། ག་རེ་ཟེར་ན་ཨེ་མ་བབས་འགྲོ་རེད། འདི་ག་རེ་ཨེ་མ་ཟེར་ཡ་འདི་ནི་ངོ་ཚ་བ་རེད། བྱས་ཙང་འདི་ནི་ཁྱབ་ཆེ་བ་དང་དོན་དང་མཐུན་པ་རེད། ཕལ་ཆེར་འདི་ཨེ་མ་འདི་ཨ་ནི་ཨ་མ་དང་ག་སོ་རེད་ཟུར་ཆག་པ་མ་གཏོགས་ཕར་སྒྲ་འདྲ་པོ་འདྲ་པོ་ཡོད་ཙང་དེ་འདྲས་མེད་འགྲོ་གསུངས། བྱས་ཙང་ཨེ་མ་བབས་འགྲོ་ཟེར་ཏེ་ཟེར་ག་ནས་ངོ་ཚ་བ་དང་བབས་འགྲོ་བ། ཨ་ནི་སྐུ་ཁམས་བཟང་ཟེར་དུས་ག་ནས་ཨ་ནི་རང་ཉིད་ཀྱི་ཆེད་དུ་སྨོན་པ་མ་ཡིན་པ། ཨ་ནི་བླ་མ་དགེ་བའི་བཤེས་གཉེན་ཕ་མར་དྲིན་ལ་གསོ་བ་ཨ་ནི་བཀུར་འོས་རྣམས་ལ་ཨ་ནི་སྐུ་ཁམས་བདེ་པོ་ཡོང་བའི་སྨོན་ལམ་རྒྱས་པ་བྱས་དེ་འདྲས་ཅིག་གི་ཡང་དེ་ཏན་ཏན་གྱི་གནད་ཅིག་ཡོད་རེད། དེ་འདྲས་ཟེར་གྱི་འདུག་ད་དེ་འདྲས་རེད། ཨ་ནི་དཔེར་ན་ཡང་ཁ་ཤས་ལ་མི་འདྲ་ཡོད་རེད། གདན་ས་ཆེན་པོ་སེ་ར་ལ་ཆ་བཞག་གི་ཡིན་ན་བཀྲ་ཤིས་བདེ་ལེགས་གསུང་གི་མ་རེད། ཨ་ནི་ལམ་སང་ཕར་ཚུར་མི་ཐུག་པ་དང་ཁམས་བཟང་ཟེར་ཏེ་དེ་གསུང་གི་རེད། འདི་ལམ་སང་ལན་དེ་ལ་བསྟན་པ་བཟང་ལན་བརྗོད་བྱས་དེ་འདྲའི་ལོ་ཟེར་གྱི་ཡོད་རེད། ད་དེ་ལྟས་འདི་གནད་འགག་རེད་མཐོང་ཡོད་དེ་འདྲ་ཡིན། ད་ལྟ་གོང་ལ་རྣམ་པ་ཚོས་ཚེས་པ་3་ཉིན་མོ་གཞུང་འབྲེལ་གྱི་བྱེད་སྒོ་གང་ཡོད་དེ་གཟིགས་ཡོད་རེད། དེ་ནས་ཚེས་པ་3་ཉིན་མོ་ད་ག་རང་ལ་དམངས་ཁྲོད་ནང་ལ་བྱེད་སྒོ་ག་རེ་ཡོད་མེད་དེ་སླར་ཡང་སྐུ་ངོ་དབང་འདུས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་ལོ་གསར་ཚེས་3་ལ་ཆོས་སྐྱོང་ལོ་གསར་ཟེར་ཞུ་བ་རེད། དེ་ཡིན་དུས་ད་ཆོས་སྐྱོང་ལོ་གསར་ཡིན་དུས་ཆོས་བཞིན་སྐྱོང་བའི་གི་ད་བསྟན་སྲུང་དམ་ཅན་དེ་གྱད་ལ་ཡ་གསོལ་ཁ་བཏང་དགོས། དཀར་ཕྱོགས་སྐྱོང་བ་དེ་གྱད་ལ། དཀར་ཕྱོགས་སྐྱོང་བའི་ལྷ་དེ་གྱད་ལ་ཡ་ངོ་སོ་བསྟོད་ནས་གསོལ་ཁ་བཏང་ཡས་ཀྱི་ད་བསང་གསོལ་བྱེད་པའི་ཉིན་མོ་དེ་ཨ་ལས། དང་པོ་དང་པོ་དེ་ག་རེ་བྱེད་དགོས་རེད་ཟེར་ན། ཁྱིམ་ཚང་ཆེ་ཆུང་ག་རེ་ཡིན་ནའི་སོ་སོའི་ཁང་པ་དེ་གི་ཐོག་ཁའི་གི་ཡ་གི་ཐོག་ཐག་དེ་གི་དེ་གསར་པ་བྱེད། ཡ་གི་ནང་མི་ཚང་མ་ཕྱིན་བྱས་དར་ལྕོག་གསར་པ་བཙུགས། འཕྲིན་བཅོལ་ཕུལ། འཕྲིན་བཅོལ་དེ་གསེར་སྐྱེམས་རྒྱས་པ་ཕུལ། ལྷ་བསང་བཏང་ནས་ལྷ་རྒྱལ་འཐེན་ནས་ཕྱེ་མར་ཆང་ཕུད་དེ་གི་དེ་ནང་མི་གང་ག་ལ་ཡ་ཕྱེ་མར་མཆོད་ཞུས། དེ་ཞུས་ཚར་སོང་ན་ཨ་ནི་ཐོག་ཁ་ནས་མར་བབས་བྱས་ལུང་པ་སྤྱིའི་གི་ལྷ་གསོལ་བྱེད་ས་ད་རྟེན་མཁར་ཡོད་ས་རུ་ཅིག་ད་ལྷ་ར་རུ་ག་པར་ཡོད་ནའི་དེའི་ནང་ལ་ཡུལ་མི་ཁྱིམ་མཚེས་དེ་གྱད་དེ་གང་ག་འཛོམས་ནས་དར་ལྕོག་གསར་པ་བཙུགས་དགོས་ཡ། དགོན་པའི་འཁྲིས་དེ་ལ་ཡོད་པའི་དར་ཆེན་ཆེན་པོ་དེ་ཚོ་ཡི་ན་བཟའ་གསར་པ་བརྗེས་ནས་གསར་པ་ཡར་སྐུ་བཞེངས་ཞུ་དགོས། དེ་གྱད་ལ་ཕོ་རྒྱས་དེ་ཚོ་གང་ག་རུབ་ན་མ་གཏོགས་མི་ཉུང་ཉུང་གིས་ཡར་བླངས་མི་ཐུབ་པའི་དར་ལྕོག་ཆེན་པོ་དེ་འདྲ་ཡོད་རེད། དེ་གྱད་བྱེད། བསང་གསོལ་དེ་གྱད་དེ་གྲུབ་པ་ད་ག་ལ་ནི་ལམ་སང་བཞུགས་གྲལ་ལ་འཁོད་ནས་ཚང་མ་ཡང་གྲལ་འཁོད་མཉམ་པོ་རུག་རུག་བྱས་བཞུགས་ནས་དེ་གནང་གི་རེད་པ་ལ། མི་ཚང་སོ་སོའི་གི་བསང་ཁུག་ནང་ལ་ཡོད་པའི་ཕྱེ་མར་དེ་ཚོ་ཕར་ཚུར་མཆོད་སུ་བྱས་བྱས་ཨུ་ཚུགས་བྱས་བྱས་ཕར་ཚུར་ཕུལ། ཨ་ནི་ནང་མི་བྱིངས་དེ་གྱད་ཀྱིས་ཞལ་སྒོ་ཚུགས་ཞལ་ར་ཚུགས་ནས་སྒོ་ར་བརྒྱབ་ནས་ཕོ་རྒྱས་མི་དྲག་དེ་ཚོས་ཀྱི་ཨ་ནི་གཞི་ནས་མཆོད་ཆང་མཆོད། བསང་གསོལ་གྲུབ་པའི་རྗེས་ལ་རྟ་རྒྱུག་ཡ། མདའ་འཕེན་ཡ། ཐག་པ་འཐེན་ཡ། སྦེ་ག་རྡོ་གཡོ་སུ་བྱས་ནས་ད་མི་ཕན་ཚུན་ཤེད་ཤུགས་འགྲན་བསྡུར་བྱས་འདུག་ན། དེ་འདྲའི་ལ་སོགས་པའི་གི་རྩེད་མོའི་རྣམ་གྲངས་རབ་ག་རེ་ཡོད་ནས་ད། ལོ་གསར་ཉིན་གསུམ་པའི་བང་རིམ་དེ་ལ་འོ་དེ་དེ་གྱད་དེ་བྱེད་ཀྱི་འདུག་རྩེད་མོ་རྩེ་ཡི་ད་དེ་ཐག་པ་འཐེན་ཡ་དང་སྦེ་ག་རྡོ་གཡོ་ལ་སོགས་པ་དེ་གྱད་དེ་བྱས་ཚར་སོང་ན་ཨ་ནི་ད་ཅིག་གི་དམངས་ཁྲོད་ལོ་གསར་གྱི་ཉིན་གསུམ་པའི་བྱ་རིམ་སྟོད་ཆ་དེ་ཐུགས་སུ་གྲུབ་པ་རེད། གྲུབ་པ་དེ་ཆབས་ཅིག་ལ་ལོ་གསར་གྱི་རིང་ལ་ད་ཚེས་པ་དང་པོ་གཉིས་པ་གསུམ་པ་ཙམ་མ་ཟད་པར་ཉི་མ་15་ནས་20་བར་དུ་ལོ་གསར་བཏང་བསྡད་དུས་ལུང་པ་ཡས་མས་ག་ས་ག་ནས་ཨ་ནི་དེ་སྐུ་འདྲ་ལ་ཡ་ད་སློང་མོ་དེ་འདྲ་མང་པོ་ཡོང་གི་རེད་ད་ནི། སློང་མོ་དེ་གྱད་དེ་ཡོང་དུས་ཙམ་པ་ལ་བས་ཁ་ཚད་ཚད་བྱས་བྱས་ཁྱིམ་ཚང་སོ་སོའི་སྒོར་སློང་མོ་ཡོང་དུས། རྩམ་པ་སློང་མཁན་དེ་འདྲ་ཡོང་གི་རེད། སློང་མོ་ཙམ་མ་ཡིན་པ་ཡང་རྣལ་འབྱོར་པ་དང་བྱ་བྲལ་དེ་འདྲ་ཡོང་གི་རེད། ཕོ་མོ་སྣ་མིན་སྣ་ཚོགས་ཆང་འགྲམ་རྣམས་འདྲ་གཅོད་བཏང་བྱས་འོ་དེ་ཚོ་སུ་ཕེབས་པ་ཡིན་ནའི་དྲག་ཞན་སྐྱ་སེར་སུ་ཕེབས་པ་ཡིན་ནའི་བློ་འགྱོད་རིང་པོའི་སྒོ་ནས་གསོལ་ཇ་མཆོད་ཆང་དེ་ཚོ་བཀྱག་དམིགས་བསལ་ལོ་གསར་གྱི་སྐུ་སྐལ་ཡིན་ཟེར་བྱས་སོ་དེ་ལོངས་སྐུའི་ཨ་བཞག་ཤ་དང་རྩམ་པ་མར་ཐུད་ཁ་ཟས་ལ་སོགས་པ་གང་ས་ནས་ཨ་ནི་སོ་སོའི་འདོད་པ་ཚིམ་ངེས་རེ་ཅིག་གསོལ་རས་གནང་ནས། ཁོང་ཚོ་དགའ་པོའི་ངང་ནས་ཕར་ཕྱིར་ལོག་གཏོང་བ་མ་གཏོགས་ཁོང་ཚོ་ལ་མཐོང་ཆུང་ཁྱད་གསོད་རབས་བྱས་གཤེ་གཤེ་བཏང་སྡུག་བཏང་དང་བརྙས་བཅོས་དེ་འདྲ་སུ་གཅིག་གིས་ཤོད་སྲོལ་མེད་པ། ང་རང་ཚོ་བོད་ཁ་བ་གངས་ཅན་གྱི་སྤྱི་ཚོགས་དམངས་ཁྲོད་ཀྱི་ལོ་གསར་རྟེན་འབྱུང་དགའ་སྟོན་འབྲེལ་བའི་སྐལ་བཟང་ལུགས་བཟང་གི་བྱ་རིམ་གནས་སྟངས་དེ་འདྲ་ཞིག་ད་མི་རབས་རྒན་པ་ཚོའི་ཞལ་ནས་ངས་ཨམ་ཅོག་ལ་ཐོས་པ་སེམས་ལ་བཞག་པ་ཉར་ཐུབ་པ་རེད་པ། ད་དེ་འདྲ་ཞིག་མ་གཏོགས་དེ་གཞན་དག་ཞུ་ཡ་མི་འདུག་ ཚེས་པ་3་ནས་བྱས་བྱས་ཨ་ནི་བོད་ཀྱི་ལོ་གསར་གྱི་ཨ་ནི་དངོས་གཞི་གི་ཉིན་མཚན་དེ་འདུག་སེ་ཡོང་གི་ཡོད་རེད། ཡིན་ནའི་གཅིག་མང་ཚོགས་ཀྱི་ཁྲོད་ལ་ཚེས་པ་15་བར་དུ་ལོ་གསར་གྱི་རྣམ་པ་དེ་མ་ཡལ་བ་བྱས་མུ་མཐུད་ནས་སྲུང་བརྩི་ཞུ་གི་ཡོད་རེད། ཚེས་པ་15་གི་རྗེས་ནས་ལོ་གསར་མཇུག་སྒྲིལ་བའི་མཚོན་དོན་ཆེད་དུ་ཕྱེ་མར་དང་སྡེར་ཁ་དེ་ཚོ་མར་བཤམས་གནང་གི་ཡོད་རེད། དེ་ནས་མཇུག་ཏུ་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོ་དེ་བཞིན་ཨ་ནི་གཅིག་རྩིས་ནང་ལ་ག་འདྲ་འཁོད་ཡོད་མེད་སྐོར་ལ་བོད་ཀྱི་སྨན་རྩིས་ཁང་གི་རྩིས་རམས་པ་བསྟན་འཛིན་སྙན་གྲགས་ལགས་ཀྱིས་ངོ་སྤྲོད་གནང་བ་དེ་གཟིགས་རོགས་གནང་། ད་ད་ལོའི་ལོ་དེ་སྤྱིར་བཏང་ད་ལོ་མེ་སྤྲེལ་ལོ་དེ་ལོ་ནག་ཞིག་ཡོད་རེད། ལོ་ནག་ག་རེ་བྱས་ནས་བཤད་ཡོད་རེད་ཟེར་ན། སྤྱིར་བཏང་ལོ་དེ་ལ་སྡུག་ཅག་ཡོང་གི་རེད་ཟེར་ནས་དམིགས་བསལ་བཤད་ཡོད་མ་རེད། ལོ་ནག་ལབ་ན་ག་རེ་བྱས་ནས་བཤད་ཡོད་རེད་ཟེར་ན། སྤྱིར་བཏང་ལོ་ནག་རྩིས་སྟངས་དེ་ཁ་སང་ངས་ལོ་གསར་སྐབས་ལ་བཤད་པ་ནང་བཞིན་རེད། བོད་ཟླ་11་པའི་ཚེས་1་ནས་ཨ་ནི་ལོ་ནག་ཤར་གྱི་ཡོད་རེད། དེའི་འབྱུང་རྩིས་ལུགས་རེད། རྒྱ་ནག་ནས་ཐོན་པའི་རྩིས་ཤིག་ལོ་ནག་ཤར་བ་དང་ལོ་ནག་དེ་ག་རེ་བྱས་ནས་བརྩི་གི་རེད་ཟེར་ན། ལོ་ནག་དེ་ལོ་དགུ་དགུ་ལ་ཚར་རེ་རེ་ཡོང་གི་རེད། ང་ཚོ་སྨེ་བ་དགུ་ལབ་ཡ་ཅིག་རེད། སྨེ་བ་དགུ་དེ་ནི་སྨེ་བ་གཉིས་ནག་དེ་ཤར་བའི་ལོ་དེ་ལོ་ནག་རེད། སྨེ་བ་གཉིས་ནག་ལ་ལོ་ནག་ག་རེ་བྱས་ནས་བརྩི་གི་ཡོད་རེད་གསུངས་ན། སྨེ་བ་གཉིས་ནག་སྒང་ལ་གདན་ལ་བཏིང་བའི་དབུས་སུ་གྱུར་པའི་ཨ་ནི་ས་བདག་ཧ་ཁྱི་ནག་པོ་ལབ་ཡ་ཅིག་རེད། སྤྱིར་བཏང་ང་ཚོ་འབྱུང་རྩིས་ལུགས་འདི་ལ་ས་བདག་གི་རིགས་འདི་མང་པོ་ཅིག་བརྩི་དགོས་ཀྱི་རེད། ས་བདག་ཧ་ཁྱི་ནག་པོ་དང་གནམ་ཁྱི་དཀར་པོ། ཝང་ཁྱི་ནག་པོ། འདི་ཚོ་འཛོམས་ནས་ད་ས་བདག་འདི་ཚོ་དཔེ་རྩུབ་པོ་ཡོད་རེད། དེ་ཚོ་རྩུབ་པོ་ཡོད་ཙང་དེ་ཚོ་ལ་གནང་བ་མ་ཞུས། ད་ང་ཚོར་མ་སོང་ན་གནང་བ་ཞུ་དགོས་ར། ཆོག་མཆན་མ་ཞུས་པ་ལ་ལས་ཀ་ག་རེ་བྱས་ནས་ཁོང་ཚོ་གིས་ཨ་ནི་རྒྱུན་དུ་གནོད་ཡོང་ཡས་ཀྱི། དཔེར་ན། ད་ལོའི་ལོ་འདི་ལ་ཁང་པ་གསར་པ་རྒྱག་ཡས་འགོ་བརྩམ་ཡས་འདྲ་བོ་དང་། ཨ་ནི་ཁང་པ་རྙིང་པ་གཏོར་བཤིག་གཏོར་ཡས་འདྲ་བོ་དང་། དེ་མ་ཡིན་པའི་ཨ་ནི་ཆང་ས་རྒྱག་ཡས་འདྲ་བོ་དང་། དེ་མ་ཡིན་པའི་སོ་སོ་ལས་ཀ་ག་རེ་ཡིན་ནའི་གལ་ཆེན་པོའི་རིགས་འགོ་བཙུགས་ན། ཨ་ནི་དེ་མ་འོངས་པ་ལ་འདི་ལ་དེ་ཡོང་གི་ཡོད། བར་ཆད་འདྲ་བོ་དང་དེ་འདྲ་མང་ང་ཡོང་གི་ཡོད། ས་བདག་དེ་ཚོ་གི་གནོད་ནས། ད་དེ་ཡིན་ནའི་ད་ལོ་ཆང་ས་བརྒྱབ་ན་སྡུག་ག་ཡོང་གི་རེད་ཟེར་ན། དེ་ཚོ་ལ་བཅོས་ཡོད་རེད། ཁོང་ཚོ་ལ་གནང་བ་ཞུ་དགོས་རེད། གནང་བ་ག་རེ་ཞུ་ན་གཏོར་བཅོས་དེ་བྱེད་ཡས་རེད། གཏོར་བཅོས་ཟེར་ན་ད་ཞབས་རིམ་དང་གཏོར་བཅོས་ཡོད་རེད། འོ་འདི་ཚོ་ཞུས་པས་ན་སྐྱོན་མེད་གསུང་གི་ཡོད་རེད། སྤྱིར་བཏང་ང་ཚོ་བོད་པའི་ལུགས་སྲོལ་ལ་མི་ཤི་ན་རེད། ཆང་ས་བརྒྱབ་ན་རེད། སྲིད་པ་ཧོ་ལབ་ཡས་ཅིག་འཁྱེར་གྱི་ཡོད་རེད། སྲིད་པ་ཧོ་ལ་དེ་ག་རེ་རེད་ཟེར་ན། སྤྱིར་བཏང་ས་བདག་དེ་ཚོ་ལ་ཁོང་ཚོ་གིས་འཇམ་པའི་དབྱངས་ཀྱི་སྐུ་མདུན་ལ་ནི་ཁས་ལེན་ཞུས་ནས། འཇམ་པའི་དབྱངས་ཀྱིས་ཨ་ནི་བཀའ་བཏང་བའི་ཨ་ནི་བཀའ་གསུང་གི་ཅིག་སྔགས་དང་ག་རེ་ཡིན་ན་དེ་ཚོ་གསུངས་པ་ཡིན་ན་ཁོང་ཚོ་གིས་དེ་ལ་གནོད་པ་སྐྱེལ་གྱི་མེད་ཟེར། ཨ་ནི་དེ་ང་ཚོ་གཙིགས་སུ་བྱས་ནས་ནི་དེ་སྲིད་པ་ཧོ་ལབ་ཡས་གལ་ཆེན་པོ་བྱས་ནས་བརྩི་གི་འདུག་འོ་འདི་འདྲ་རེད། འོ་འདི་ད་ལོའི་ལོ་འདི་ད་འབྱུང་རྩིས་ལུགས་ནས་ཨ་ནི་ལོ་ནག་དེ་འདྲས་འཁེལ་གྱི་ཡོད་རེད། ཡིན་ནའི་ད་ལོ་འདི་ལ་ལས་ཀ་བྱེད་པ་དང་ཚང་མ་སྡུག་ག་ཤ་སྟག་ཡོང་གི་རེད་ཟེར་ན། སྡུག་ག་ཤ་སྟག་ལོ་འདི་རང་ལ་ཡོང་གི་རེད་ལབ་ནས་ཁྱབ་པ་ཡོད་མ་རེད། དཔེར་ན་ཆང་ས་རྒྱག་ཡིན་ན། རྒྱུ་མཚན་ག་རེ་ལབ་ཀྱི་འདུག་ཟེར་ན། ཆང་ས་རྒྱག་ཡིན་ན་ཨ་ནི་ཁྱོ་ག་དེ་མགྱོགས་པོ་གྲོངས་ཡས་འདྲ་བོ་དང་། འོ་དེ་འདྲ་གི་བར་ཆད་ཡོང་ཡས་ཉེན་ཁ་ཡོད་རེད་ཟེར། མ་འོངས་པ་ལ། འོ་རྒྱུན་རིང་པོ་ཤི་ཡོད་མ་ཡོད། འོ་དེ་ཚོ་བྱས་ནས་ཨ་ནི་ལོ་ནག་ཟེར་གཙིགས་ཆེན་པོ་བརྩི་གི་འདུག་ཨ། འདི་མ་ཡིན་པའི་གཞན་ཨ་ནི་ལས་ཀ་ག་རེ་ཡིན་ནའི་ད་ད་ལོ་འཛེམ་ཐུབ་ན་ཡག་པ་རེད། འཛེམ་གལ་སྲིད་མ་འཛེམ་པ་ཡིན་ན་གཏོར་བཅོས་དང་ཞབས་རིམ་དེ་ཚོ་གནང་ཡོད་ན་སྐྱོན་མེད་གསུངས་ཡོད་རེད། འདི་ཚོ་གནང་བ་ཡིན་ན་ཕལ་ཆེར་སྐྱོན་ཡོད་མ་རེད། ད་ང་ཚོ་ལོ་འདི་ལ་ད་དཀར་ནག་ཟུང་འབྲེལ་གྱི་ལོ་ཐོ་ཡིན་དུས་ཙང་ལ་ལོ་འདི་སྐར་རྩིས་ལུགས་ནི་ག་འདྲ་འདུག་གསུངས་ན། ངས་ལོ་ཐོ་འདི་ནི་མ་དེ་འགྲེལ་བཤད་ཞུས་ན། སྐར་རྩིས་ལུགས་ནི་ག་རེ་གསུངས་འདུག་ཟེར་ན། ད་འདི་གསུངས་ཤག་ད་ལོའི་ལོ་འདི་ལ། སྤྱིར་བཏང་རྒྱ་གར་རྡ་རམ་ས་ལ་གི་ང་ཚོ་དབྱངས་འཆར། ད་དབྱངས་འཆར་དེ་ནས་ཞུས་བཞག་ན་འགྲིག་ས་རེད། གཞན་ཡང་དུས་ཚོད་མེད་ཙང་། སྤྱིར་བཏང་སྐར་རྩིས་ལུགས་ལ་ད་ལོའི་ལོ་འདི་ལ་ག་འདྲ་ཡོང་གི་རེད་ཟེར་ན། སྤྱིར་བཏང་ང་ཚོའི་ལོ་ཆེན་ནང་ལ་དུས་མཐའི་མེ་ལོང་། བསེ་རུ། གཟའ་ལྔ། དབྱངས་འཆར། ཨ་ནི་རྒྱ་ནག་གླང་རྩིས། ཨ་ནི་རྒྱ་ནག་དེ་མང་པོ་ཞིག་གསུངས་ཡོད་རེད། ཡིན་ནའི་ད་ཚང་མ་འགྲེལ་བཤད་བརྒྱབ་ན་ཡང་དུས་ཚོད་མང་པོ་ཞིག་དུས་ཚོད་འདང་གི་མི་འདུག་ཨ་ནི་དེའི་རྐྱེན་ངས་དབྱངས་འཆར་གྱི་ལོ་ཆེན་དེ་ཨ་ནི་མ་དེ་འགྲེལ་བཤད་ཞུ་ན་བསམ་སོང་། གང་ཟེར་ན་དབྱངས་འཆར་ལོ་ཆེན་དེའི་ནང་ལ་ཨ་ནི་ང་ཚོ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དབུས་སུ་བྱས་པའི་ས་ཚིགས། ཡུལ་དབུས་དེ་རྡོ་རྗེ་གདན་བྱས། ས་ཚིགས་དེ་ཐེག་ཆེན་ཆོས་གླིང་དབུས་སུ་བཟུང་ནས། ཕྱོགས་བཞི་མཚམས་བརྒྱད་ལ་རྒྱལ་ཁམས་ཀྱི་བདེ་སྡུག་བསྟན་པའི་བྱེ་བྲག་དང་པོ་དཔྱིད་ཞེས་པ། དཔྱིད་ཞེས་པ་དེ་ཡུལ་དབུས་དང་ཤར། དེ་བཞིན་ནུབ་བྱང་དུ་བདེ་སྡུག་བཏང་སྙོམས་ཡོང་གི་འདུག་ལྷོ་ཕྱོགས་ལ་སྤྱིར་བཏང་བདེ་བ་ཡོང་གི་འདུག་ནུབ་བྱང་དུ་དམག་འཁྲུག་དང་མུ་གེའི་འཐབ་རྩོད་དེ་འདྲ་ཡོང་ཡས་ཉེན་ཁ་འདུག་བྱང་ཤར་ཕྱོགས་སུ་ད་བདེ་སྡུག་འདྲེས་མ་ཡོང་གི་འདུག་ད་བྱེ་བྲག་ཏུ་བཤད་དུས་དབུས་དང་ཤར་ཕྱོགས་སུ། བོད་ཟླ་4་པའི་ཚེས་ཤར་ནས་བཟུང་སྟེ་ལྔ་པའི་གནམ་གང་བར་དུ། ཨ་ནི་ཐན་ངོ་དེ་འདྲ་ཡོང་ཡ་དང་། ཨ་ནི་དེའི་གཞུག་ལ་ཨ་ནི་ ཨ་ནི་ལོ་ལེགས་ཡིན་ན་ལོ་ལེགས་ཡག་པོ་ཡོང་གི་འདུག་ཨ་ནི་ཤར་ལྷོ་ཧྲིལ་པོ་ཨ་ནི་འཐབ་རྩོད་དང་ལྷག་པར་དུ་ཟླ་བ་4འི་ཡུན་ལ་མུ་གེ་དང་ཨ་ནི་ནད་ན་ཚ་དེ་འདྲ་ལ་དེ་ཉེན་ཁ་འདུག་ལྷོ་ཕྱོགས་སུ་གསུམ་པའི་ཚེས་ཤར་ནས་ཨ་ནི་བོད་ཟླ་4པ་ཕྱི་མའི་བར་དུ་ཨ་ནི་ག་རེ་ཟེར། ནད་ན་ཚ་དང་མུ་གེ་ངོ་བྱུང་འདུག་ལོ་དེའི་གཞུག་ལ་ལོ་ཧྲིལ་པོ་བདེ་སྐྱིད་ལྡན་པ་ཡོང་གི་འདུག་ལྷོ་ནུབ་ཏུ་གསུམ་པའི་ཟླ་དཀྱིལ་ནས་དགུ་པའི་ཟླ་མཇུག་བར་དུ་ཨ་ནི་མུ་གེ་དང་ལྷག་པར་དུ་བཞི་པའི་22ནས་བོད་ཟླ་5པའི་གནམ་གང་བར་དུ་ཨ་ནི་ཕྱིར་ལྡོག་མིག་དམར་ཕྱིར་ལྡོག་པའི་ཨ་ནི་ནད་ཡམས་དང་འཁྲུག་རྩོད་གང་མང་པོ་ཡོང་གི་འདུག 12པའི་ཚེས་ཤར་ནས་བཟུང་སྟེ་ཨ་ནི་དེའི་བདེ་སྐྱིད་ཡོང་གི་འདུག་ནུབ་ཕྱོགས་སུ་བོད་ཟླ་གསུམ་པའི་ཚེས་ཤར་ནས་བཞི་པའི་ཚེས་15བར་དུ་དྲུག་པའི་8ནས་28བར་དུ་དམག་དཔོན་འཐབ་རྩོད་དང་དགུ་པའི་ནང་དུ་ཨ་ནི་སྤྱིར་བཏང་བདེ་སྡུག་ཡག་པོ་ཡོང་གི་འདུག་བོད་ཟླ་11པའི་ནང་ནས་འཆར་ལོའི་གཉིས་པའི་30བར་དུ་ཨ་ནི་མུ་གེ་དེ་འདྲ་ཡོང་ཡ་ཉེན་ཁ་འདུག་ནུབ་བྱང་དུ་ལོ་སྟོད་ཀྱི་སྐྱིད་པོ་ཡོང་གི་འདུག་འོན་ཏེ། བོད་ཟླ་བརྒྱད་པའི་8པ་ནས་10པའི་གནམ་སྟོང་ག་བར་དུ་འཐབ་རྩོད་དང་དེ་འདྲ་གི་ཉེན་ཁ་དེ་ཚོ་འདུག་དེ་བཞིན་དུ་ཨ་ནི་བྱང་ཕྱོགས་དུ་ལོ་ཧྲིལ་པོ་འཐབ་རྩོད་དང་མུ་གེ་ངོ་མང་པོ་འདུག་ཨ་ནི་བོད་ཟླ་11པའི་ཚེས་27ནས་ཨ་ནི་དེའི་བདེ་སྐྱིད་དང་འཐབ་རྩོད་དེ་ཚོ་ཉུང་དུ་འགྲོ་གི་ཡོད་པ་བྱས། ཨ་ནི་སྤྱིར་བཏང་ཕྱོགས་བཞི་མཚམས་བརྒྱད་ཀྱི་རྒྱལ་ཁམས་ལའང་དེ་འདྲའི་བདེ་སྡུག་འདྲ་བོ་ཅིག་ཡོང་གི་འདུག་ད་ལན་བདེ་སྡུག་ད་དབྱངས་འཆར་གྱི་དེའི་ཐོག་ནས་ཞུས་པའི་འདི་ཙམ་ཅིག་ཞུས་ན་བསམ་སོང་། གཞན་ཡང་དེ་ནི་ལོ་ཤས་མང་པོ་ཅིག་ཡོད་རེད། དེ་ཚང་མ་འགྲེལ་བཤད་རྒྱག་གི་ན་དུས་ཚོད་མང་དྲགས། ད་ལན་འདི་ཙམ་ཡིན། འདིའི་མཚམས་ནས་ང་ཚོས་ལོ་འདིའི་ནང་གི་ལས་རིམ་ཡོངས་སུ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ལྷན་རྒྱས་སླར་ཡང་ལོ་གསར་ལ་བཀྲ་ཤིས་བདེ་ལེགས།